ནོར་བུ་བསམ་འཕེལ་ལགས་ཐུགས་རྗེ་ཆེ། ད་ལྟ་བོད་དོན་འཐབ་རྩོད་ཀྱི་ལས་འགུལ་རྒྱུན་འཁྱོངས་དང་བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་སྲ་བརྟན། བོད་རྒྱའི་འབྲེལ་མོལ་དང་རྒྱལ་སྤྱིའི་ཐོག་ཏུ་བོད་དོན་རྒྱབ་སྐྱོར་གྱི་སྟོབས་ཤུགས་ཆེ་རུ་གཏོང་ཐབས་བཅས་ལ་བགྲོ་གླེང་བྱེད་རྒྱུ་དང་། ད་ཅི་གོང་དུ་ཞུས་པ་ལྟར་དེ་རིང་གི་བགྲོ་གླེང་ལས་རིམ་ལ་ཧར་ཝར་ཌི་སློབ་གྲྭ་ཆེན་མོའི་འབུམ་རམས་པ་དང་སྐབས་གསུམ་པའི་བཀའ་བློན་ཁྲི་པའི་འོས་མི་བློ་བཟང་སེང་གེ་ལགས་མཉམ་ཞུགས་བྱེད་ཀྱི་ཡོད། ད་བློ་བཟང་སེང་གེ་ལགས། ད་ཁྱེད་རང་སྐབས་གསུམ་པའི་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པའི་འོས་མི་དེ་ལངས་ཀྱི་ཡིན་ཟེར་ཁྱབ་བསྒྲགས་བྱས་ནས་སོང་བས་ད་ལྟ་བར་དུ་ད་ཟླ་བ་མང་པོ་ཅིག་གི་རིང་ལ་ད་ཁྱེད་རང་ཅིག་རྒྱ་གར་གཙོ་བོ་བྱས་དེ་ནས་བལ་ཡུལ་ད་བོད་པ་བཙན་བྱོལ་བོད་པ་གི་ཁ་ཐོར་སྤྱི་ཚོགས་བོད་པ་ག་བ་ཡོད་ན་ཁྱེད་རང་ས་ཆ་དེ་ཚོ་ཕྱིན། དངོས་སུ་ཕེབས་པས་ནས་ཁྱེད་རང་གི་ཅིག་ལངས་ཕྱོགས་དང་མ་འོངས་པའི་སྲིད་བྱུས་ད་ཁྱེད་རང་གི་དེ་ཚོ་གསལ་བཤད་དང་གཏམ་བཤད་མང་པོ་ཅིག་བྱས་སོང་། ཡིན་ན་ད་ད་ཐེངས་དེ་ད་རྣམ་པ་ཚོ་གཅིག་ག་རྦད་དེ་གཏམ་བཤད་ཅིག་ཕེབས་མ་ཐུབ་ས་དེ་བོད་ནང་ལོགས་རེད་ལ། བོད་པ་99%ལྷག་བོད་ནང་ལོགས་ཡོད་རེད། ད་དེ་རིང་བརྙན་འཕྲིན་གྱི་བཅར་འདྲི་འདི་བརྒྱུད་ནས་ཁྱེད་རང་གི་བོད་ནང་ལོགས་ཀྱི་མི་དེ་ཚོ་ཁྱེད་རང་ག་རེ་ག་རེ་གསུང་ཡ་ཡོད། ལགས་རེད། ད་ང་གཙོས་པའི་བཀའ་བློན་ཁྲི་པ་ད་ལྟ་དངོས་གཞི་ལ་ཡོད་པའི་ཁོང་རྣམ་པ་གཉིས་ཀ་ཐོག་ནས་ཚབ་བྱས་ནས་ཞུ་ཐུབ་ཀྱི་རེད་བསམ་འདུག་གཙོ་བོ་འདི་བོད་ནང་ལ་གཞིས་ལུས་མི་མང་གཙོ་བོ་གཞི་བཞག་པའི་ཐོག་ནས་ཨ་ནི་བཀའ་བློན་ཁྲི་པ་སུ་འཁོད་པ་ཡིན་ན་ཡང་དཀའ་ལས་རྒྱག་གི་རེད། ད་ག་ནང་བཞིན་ཁོ་རང་ཚོ་གི་རེ་བ་བྱས་པ་ནང་བཞིན་བསམ་དོན་འགྲུབ་ཡག་གི་འབད་བརྩོན་དང་ཨ་ནི་སྐུ་ལས་སྐྱོན་ཡག་འདི་བཀའ་བློན་ཁྲི་པ་ལ་འགན་ཡོད་རེད། ད་ག་ནང་བཞིན་གོང་ས་མཆོག་གི་དགོངས་པ་གཞིར་བཟུང་ཨ་ནི་ཕྱག་ལས་གནང་ཡག་འདི་བཀའ་བློན་ཁྲི་པ་འགན་ཡོད་རེད་ཞེས་བྱས། ཨ་ནི་ང་ཡིན་པ་ཡིན་ན་ཡང་བོད་ནང་གི་གཞིས་ལུས་མི་མང་ཚོ་གཙོ་བོ་གཞི་བཞག་པའི་ཐོག་ནས་དཀའ་ལས་རྒྱག་གི་ཡིན་ཞེས་བྱས་ཞུ་ཡ་ཡིན། ལགས་འོང་ལགས། ལགས་སོ། དེ་ནས་ད་ཅིག་ད་བོད་དོན་འཐབ་རྩོད་འདི་ད་དུང་ཡིན་ན་ར་ལོ་52སུ་ཕྱིན་ཚར་ལ་གཅིག་དང་ལ་ད་ལྟ་ཡིན་ན་ཅིག་ལོ་མང་པོ་ཅིག་འགོར་གི་རེད་བསམ་གི་འདུག་ཅིག་ད་རྒྱལ་བ་རིན་པོ་ཆེ་ཁོ་སྐུ་འཚོ་བཞུགས་སྐབས་དེ་ཅིག་ཕུགས་རྒྱང་རིང་པོ་གི་དཔེ་དེ་ད་ཅིག་བོད་དོན་འཐབ་རྩོད་ཀྱི་ལས་འགུལ་འདི་ཅིག་ད་རྒྱུན་འཁྱོངས་ཐུབ་རྒྱུ་འདི་ལ་ཅིག་བཀའ་བློན་ཁྲི་པའི་ངོས་ནས་ཅིག་གྲ་སྒྲིག་ར་བྱེད་རྒྱུ་ད་ག་རེ་ག་རེ་འདུག་བསམ་གི་འདུག་ཁྱེད་རང་གི་གྲ་སྒྲིག་བྱེད་ཡ་འདུག་བསམ་གི་འདུག་མི་འདུག་བསམ་གི་འདུག་གལ་སྲིད་འདུག་བསམ་པ་དང་ཡང་ཅིག་ཁྱེད་རང་མ་འོངས་པ་ཅིག་བཀའ་བློན་ཁྲི་པ་འདེམས་ཐོན་བྱུང་བ་ཡིན་ན་ཁྱེད་རང་བཀའ་བློན་ཁྲི་པ་འདེམས་ཐོན་བྱུང་མ་ཐག་ཏུ་ཅིག་མ་འོངས་པ་བོད་དོན་འཐབ་རྩོད་འདི་རྒྱུན་འཁྱོངས་ཐུབ་ཡ་ལ་འཆར་གཞི་ར་མ་སོང་ན་ག་རེ་ག་རེ་ར་ཅིག་ལག་ལེན་བསྟར་དགོས་བསམ་བསམ་ཡོད། ལགས་རེད། ད་འདི་གཙོ་བོ་འདི་ཨ་ནི་ངས་དུས་རྟག་ཏུ་ཞུས་བསྡད་ཡོད། གཞི་རིམ་གྱི་ལྟ་གྲུབ་གསུམ་ཐོག་ནས་ངས་ལས་ཀ་བྱེད་ཀྱི་ཡིན། གཅིག་སྒྲིལ། གསར་གཏོད། རང་མགོ་རང་ཐོན། འདི་ཟེར་དུས་སྒང་ལ་གཅིག་སྒྲིལ་ཟེར་དུས་སྒང་ལ་ཆོལ་ཁ་དབྱེར་མེད། ཆོས་ལུགས་རིས་མེད། ཕོ་མོ་འདྲ་མཉམ། གསར་གཏོད་ཟེར་ཡོང་དུས་སྐབས་ལ་ད་དེང་དུས་ཀྱི་ཤེས་ཡོན་དང་ཨ་ནི་ཁྱད་ལས་པ་གི་ལག་ཤེས་ཐོག་ནས་ཅིག་ནུས་པ་ཐོན་པའི་གི་ལས་འགུལ་སྤེལ་ཡ་དང་ཨ་ནི་མཐའ་མ་དེ་ལ་ཨ་ནི་ཅིག་རང་རྐང་པར་ལངས་ཐུབ་ཡ་ཅིག་ཡོད་རེད། གཞུང་ཡིན་པ་ཡིན་ནའི་སྒེར་ཡིན་པ་ཡིན་ནའི་ཚོགས་པ་འདི་གས་གྲུབ་པ་ཡིན་པ་ཡིན་ན་ཨ་ནི་ཅིག་ཨ་ནི་ཕུགས་ཀྱི་དམིགས་ཡུལ་ག་ཚོད་རེད། བོད་ནང་རང་དབང་བསྐྱར་གསོ་བྱེད་ཡ་ལ་ཏན་ཏན་ཕན་གྱི་རེད་བསམ་གྱི་འདུག་འདི་གསུམ་གཞི་བཞག་པའི་ཐོག་ནས་ད་བཙན་བྱོལ་གཞུང་གཞི་རྟེན་ཡོང་ཡ། རྩ་དོན་རྩོད་ཡ་གི་སྒྲིག་འཛུགས་ཕུགས་བརྟན་པོ་ཡོང་ཡ། བོད་མི་མང་སྤྱི་ཡོངས་གཅིག་སྒྲིལ་ཡོང་ཡ། འདི་གས་བྱས་བྱས་ཨ་ནི་ཕྱག་ལས་གནང་བ་ཡིན་པ་ཡིན་ན་ཏན་ཏན་རང་ཨ་ནི་ཕུགས་བརྟན་པོ་ཡོང་ཡ། བོད་ནང་ལ་རང་དབང་བསྐྱར་གསོ་མ་བྱས་བར་དུ་སྐུ་ལས་སྐྱོན་ཡ་གི་ལམ་དང་མ་ཟུར་ནས་ཨ་ནི་གཞི་རྟེན་བརྟན་པོ་ཅིག་ཡོང་གི་རེད་བསམ་གྱི་འདུག་ལགས་འོང་། ད་ད་ལྟ་བར་དུ་ཅིག་ད་རྒྱལ་བ་རིན་པོ་ཆེ་བཙན་བྱོལ་ལ་ཕེབས་པའི་ད་ལྟ་བར་དུ་ཅིག་མཛད་པ་འཕྲིན་ལས་མང་པོ་ཅིག་བསྐྱངས་ཡོད་པ་དེ་ཡོད་རེད་དེ། དེའི་ནང་གི་ཧ་ཅང་གི་རླབས་ཆེན་གྱི་དཔེ་དེ་མཛད་པ་འཕྲིན་ལས་དེ་ག་རེ་བསྐྱངས་ཡོད་རེད་ཟེར་ན། ཅིག་ད་སྲིད་དོན་ཉམས་ཞིབ་པ་ཡིན་ན་རེད། ལོ་རྒྱུས་མཁས་པ་ཡིན་ན་ཁོང་རང་ཚོ་ད་ཁ་གཅིག་གྲགས་ཀྱིས་ག་རེ་གསུང་གི་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གིས་ད་བོད་ཕྱི་ལོགས་ལ་ཕེབས་ནས་སོང་བའི་མདོ་དབུས་ཁམས་གསུམ་གྱི་བོད་མི་རིགས་ཀྱི་བསམ་བློ་དེ་རྦད་དེ་གཅིག་གྱུར་བཏང་སོང་། ད་ལྟ་བོད་པ་ཚོ་ཅིག་སོ་སོའི་མི་རིགས་ཀྱི་འདུ་ཤེས་ཡོད་པ་དང་ཅིག་སྐྱིད་ན་མཉམ་སྐྱིད་དང་སྡུག་ན་མཉམ་སྐྱིད་ཀྱི་འདི་འདྲ་འདུ་ཤེས་ཡོད་པ་འདི་བོད་བཙན་པོའི་རྒྱལ་ཁབ་འཐོར་ནས་སོང་སྟེ་ད་ལྟ་བར་དུ་བྱུང་མྱོང་ཡོད་མ་རེད་ཟེར། ད་ལོ་རྒྱུས་ཉམས་ཞིབ་པ་དང་སྲིད་དོན་ཉམས་ཞིབ་པ་གི་མང་པོ་ཅིག་དེ་འདྲ་ཟེར་གྱི་འདུག་ད་གལ་སྲིད་མ་འོངས་པ་ཁྱེད་རང་བཀའ་བློན་ཁྲི་པ་ཅིག་འདེམས་ཐོན་བྱུང་བ་སོགས་ར་ཅིག་ཡོང་པ་ཡིན་ན། ཅིག་བཙན་བྱོལ་བོད་གཞུང་དང་བཀའ་བློན་ཁྲི་པའི་ངོས་ནས་ཅིག་ད་བོད་པ་ཚོ་བསམ་བློ་གཅིག་གྱུར་འདི་ད་ལྟ་ཡོད་པའི་ཐོག་རྦད་དེ་ད་ལ་འདི་ལས་ལྷག་གི་རྦད་དེ་ཡར་རྒྱས་བཏང་ཡ་དེ་ལེགས་སྐྱེས་ར་མ་སོང་ན་ག་རེ་ག་རེ་ཅིག་འབུལ་རྒྱུ་ཡོད་ཀྱི་རེད་བསམ་གྱི་འདུག་ལགས་རེད། ཅེས་གསུངས་པ་ནང་བཞིན་རེད། གོང་ས་མཆོག་གིས་ལོ་ངོ་50རིང་ག་ལ་ཨ་ནི་སྐུ་ལས་བསྐྱོན་ལམ་སྟོན་གནང་བ་གཞིར་བཟུང་ཨ་ནི་ང་ཚོ་ཅིག་བོད་མི་ཚང་མ་གཅིག་སྒྲིལ་ཡོང་ཡ། ཡོང་ཡ་འདི་གསལ་པོ་ཞེ་དྲག་རེད། བོད་མི་རིགས་ཀྱི་ངོ་བོ་གཙོ་བོ་ཞིག་བཞག་པའི་ཐོག་ནས་ཚོར་བ་དེ་ཤུགས་ཆེན་པོ་ཞེ་དྲག་སླེབས་བསྡད་ཡོད་རེད། འདི་སོང་ཙང་འདི་ཕུགས་བརྟན་པོ་གནས་ཡ་གལ་ཆེན་པོ་ཞེ་དྲག་རེད། གང་ཟེར་ན། ཞི་བའི་ལམ་ཐོག་ནས་རྩ་དོན་རྩོད་མཁན་སྒང་ལ་ཞིབ་འཇུག་བྱེད་མཁན་སྤྱི་ཡོངས་ཀྱིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། གཅིག་སྒྲིལ་མེད་ན་ཚར་བ་རེད། གཅིག་སྒྲིལ་མེད་ན་རྩ་དོན་རྩོད་ཡ་གི་སྒྲིག་འཛུགས་འདི་གནས་ཐུབ་ཀྱི་མ་རེད། མ་གནས་པ་ཡིན་པ་ཡིན་ན་ཨ་ནི་རྩ་དོན་རྩོད་ག་འགྲོ་ཡོང་དུས་སྒང་ལ་འབུ་ལུས་ཡ་དང་ནུས་མེད་ཆགས་འགྲོ་གི་རེད་ཅེས་བཤད་བསྡད་ཀྱི་ཡོད་རེད། དེ་སོང་ཙང་ང་ཡིན་པ་ཡིན་ནའི་ཡང་ད་ད་ལྟ་ཆོལ་ཁ་གསུམ་དང་ཆོས་བརྒྱུད་ཁག་གི་ད་ལྟ་གཞི་རྩའི་སྔོན་མ་རྩོད་གཞི་ན་ཡར་རྒྱས་ཆེན་པོ་ཞེ་དྲག་འགྲོ་ཡོད་རེད་དེ། ད་འདི་གི་ཡང་སྔོན་མ་གི་ཞུས་དང་མ་སུ་ནས་དེ་ད་ལྟ་ཡོད་དང་ཡོད་བཞིན་པ་རེད། འདི་གའི་ཅིག་ག་ཟེར་དགོས་རེད། ཡར་རྒྱས་བཏང་བྱས་མུ་མཐུད་ནས་རྡོག་རྩ་གཅིག་སྒྲིལ་ངོས་ནས་ཨ་ནི་བོད་མི་ཆོལ་ཁ་གསུམ་ཆོས་བརྒྱུད་ཁག་ཕོ་མོ་སྤྱི་ཡོངས་ཐོག་ནས་ཨ་ནི་ག་ཟེར་དགོས་རེད། རྩ་དོན་རྩོད་ཡ་གི་ལས་འགུལ་སྤེལ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ལགས་འོང་། ད་བོད་དོན་དེ་ད་རྩ་དོན་དེ་བརྩད་ནས་ར་ལོ་མང་པོ་ཅིག་འགྲོ་གི་ཡོད་རེད། ད་བོད་པའི་འཐབ་རྩོད་དེ་ལ་ཅིག་འགྱུར་བ་མ་སོང་ན་ཅིག་ཡར་རྒྱས་འགྲོ་ཡ་དང་ཡང་ཅིག་འགག་འགྲོ་ཡ་དེ་འདྲ་གི་དཔེ་དེ་འཕེལ་རིམ་འདྲ་མ་སོང་ན་མང་པོ་ཅིག་བྱུང་ཡོད་རེད་བསམ་གི་འདུག་ད་གལ་སྲིད་ཅིག་མ་འོངས་པ་ལ་ད་ལྟ་ཅིག་རྒྱུན་འཁྱོངས་བྱེད་བཞིན་པའི་བོད་རྒྱའི་འབྲེལ་མོལ་འདི་འགག་པ་སོགས་ར་ཅིག་ཡིན་ན་ར་རེད། ཡང་ན་ཅིག་ད་ལྟ་བོད་རྒྱའི་འབྲེལ་མོལ་འདི་ད་ལྟའི་ལམ་ཐོག་འདི་མུ་མཐུད་ནས་ཅིག་རྒྱ་ནག་ག་གྲོས་མོལ་བྱས་ནས་བོད་དོན་བདེན་མཐའ་སེལ་ཐབས་ཀྱི་ལམ་ཁ་འདི་རྒྱུན་འཁྱོངས་བྱས་ན་ཅིག་ཕན་ཐོགས་མི་འདུག་བསམ་བསམ་འདི་འདྲ་གི་མཚམས་དེ་ལ་སླེབས་མི་སྲིད་པ་ཅིག་མ་རེད་བསམ་གི་འདུག་གལ་སྲིད་དེ་འདྲ་འདྲ་ཅིག་སླེབས་རྒྱུ་འདི་སྔོན་ནས་བསམ་བློ་བཏང་ནས་ཅིག་བཀའ་བློན་ཁྲི་པའི་ངོས་ནས་ཡིན་ན་ར་རེད། ཅིག་བཙན་བྱོལ་བོད་གཞུང་གི་ངོས་ནས་ཡིན་ན་ར་ཅིག་ཉེན་ཁ་ད་ལྟ་ངས་གོང་དུ་བཤད་པ་འདི་ཉི་མ་གཅིག་འདི་འཕྲད་མདོག་ཁ་པོ་རེད། འདི་འཕྲད་པའི་ཉིན་མོ་དེ་ང་ཚོ་ལམ་ཁ་འདི་འདྲ་འདྲ་ཅིག་འགྲོ་དགོས་ཀྱི་འདུག་བསམ་གྱི་ཅིག་ལམ་ཁ་གསར་བ་ཅིག་སྔ་པོ་ནས་གྲ་སྒྲིག་དེ་ཁྱེད་རང་གི་ཐད་ན་དགོས་ཀྱི་འདུག་དགོས་ཀྱི་མི་འདུག་ད་ལྟ་གི་དུས་རྟག་ཏུ་ཞུས་བསྡད་ཀྱི་ཡོད། ད་ལྟ་ཞི་མོལ་ཐོག་ནས་བཀའ་མོལ་གནང་ཡ་འདི་ད་ལྟ་རྩོད་གཞི་ལ་ཡིན་པ་ཡིན་ནའི་ཡང་ག་ཟེར་དགོས་རེད། དངོས་སུ་བོད་དོན་འདི་གི་གནད་དོན་འདི་ག་ཟེར་དགོས་རེད། སྒྲུབ་ཐུབ་ཡ་ཟེར་ནའི་རེད། གནད་དོན་འདི་ད་ག་ཟེར་དགོས་རེད། ད་ལྟ་ང་ཚོ་དངོས་སུ་མཐོང་ཡ་ཡོད་པ་འདི་བྱུང་ཡོད་མ་རེད། འདི་ཡོང་དུས་ངས་དུས་རྟག་ཏུ་ག་རེ་ཞུ་དགོས་ཟེར་ན། ཞི་བའི་ལམ་ཐོག་ནས་རྩ་དོན་རྩོད་མཁན་སྒྲིག་འཛུགས་ག་འདྲ་ཞིག་ཡིན་པ་ཡིན་ནའི་ཡང་རྒྱལ་སྤྱིའི་ཁོར་ཡུག་སྲུང་བྱས་བྱས་ཨ་ནི་སྐབས་དང་དུས་ལ་གོ་སྐབས་འཇུ་ཐུབ་ཡ་གལ་ཆེན་པོ་ཞེ་དྲག་རེད། དེ་སོང་ཙང་རྒྱ་བོད་ཞི་མོལ་གཉིས་གལ་ཏེ་འགག་པའི་ཉིན་མོ་དེ་ལ་དེ་དུས་སྐབས་ལ་ཨ་ནི་སྐབས་དང་དུས་ག་རེ་ཤར་འདུག་རྒྱལ་སྤྱིའི་ཁོར་ཡུག་གནས་སྟངས་ག་རེ་རེད་འདུག་རྒྱ་ནག་གི་གནས་སྟངས་ག་རེ་རེད་འདུག་རྒྱ་གར་གྱི་གནས་སྟངས་ག་རེ་རེད་འདུག་ང་ཚོའི་གནས་སྟངས་ག་རེ་རེད་འདུག་སྤྱི་ཡོངས་རྟོགས་བྱས་འདི་སྒང་ལ་ཐག་གཅོད་བྱས་བྱས་ཨ་ནི་ག་ཟེར་དགོས་རེད། ཁ་ཡོད་ལག་ཡོད་གཞི་བཞག་པའི་ཐོག་ནས་ལས་འགུལ་སྤེལ་ནས་འགྲོ་ཡ་རེད་བསམ་གྱི་འདུག་འདི་དུས་སྐབས་ལ་གཅིག་སྤྱི་དམངས་ནང་ནས་བགྲོ་གླེང་ཡོང་གི་རེད། གྲོས་ཚོགས་ནང་ལ་བགྲོ་གླེང་ཡོང་གི་རེད། འདི་དུས་སྐབས་ལ་བཀའ་བློན་ཁྲི་པ་ཡིན་པ་ཡིན་ནའི་ཡང་ཁོ་རང་འདི་ན་བགྲོ་གླེང་ནང་འཛུལ་ཞུགས་བྱས་བྱས་ད་ལམ་གསར་པ་དེ་འདྲས་ཅིག་སྒང་ལ་འགྲོ་ན་ཡག་པོ་འདུག་བྱས་བྱས་ཏན་ཏན་རང་ཐག་གཅོད་དགོས་ཉིན་མོ་འདི་ཤར་བའི་སྐབས་ལ་འདི་ག་ཟེར་དགོས་རེད། བཀའ་བློན་ཁྲི་པ་ཡིན་པ་ཡིན་ནའི་ཐག་གཅོད་དགོས་རེད་བསམ་གྱི་འདུག་ལགས་འོང་། ད་ལྟ་ཁྱེད་རང་གོང་དུ་གསུངས་པ་ནང་བཞིན་གྱི་ཅིག་ད་བོད་དོན་འཐབ་རྩོད་ཀྱི་འདི་རྒྱ་ནག་ར་འབྲེལ་བ་ཤུགས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་ལ། ཅིག་རྒྱ་ནག་གི་འགྱུར་བ་ར་ཅིག་ཤུགས་ཆེན་པོ་ཅིག་དཔེ་དེ་རག་ལས་ཀྱི་རེད་ཟེར་ཁྱེད་རང་ད་ལྟ་གསུངས་སོང་། ཏན་ཏན་ཡིན་གྱི་རེད། ཡིན་ན་ཅིག་ད་རྒྱ་ནག་གི་འགྱུར་བ་འགྲོ་གི་ཡོད་པ་འདི་ད་ཅིག་བོད་པ་ཚོ་གི་ངོས་ལ་མཚོན་པ་ཡིན་ན་ཅིག་བཟང་ཕྱོགས་ཀྱི་འགྱུར་བ་ཅིག་ཡིན་ན་མིན་ན། རྒྱ་ནག་གི་ཇི་ཙམ་ཅིག་ཡར་རྒྱས་ཕྱིན་པ་དང་རྒྱ་ནག་ཇི་ཙམ་འགྱུར་བ་ཕྱིན་པ་དེ་ག་ནང་བཞིན་གྱི་ཅིག་བོད་པ་ཚོ་ངོ་བོ་གནས་ཐུབ་པ་ཅིག་ཏན་ཏན་ཅིག་ཉེན་ཁ་ཇེ་ཆེ་འགྲོ་ཏན་ཏན་ཡོད་རྒྱུ་རེད་བསམ་གི། གལ་སྲིད་ནི་ཉེན་ཁ་འདི་འདྲ་ཅིག་ཡོད་བཞིན་དུ་བོད་པ་ཚོ་ངོས་ནས་ཅིག་ཉེན་ཁ་དེ་ངོས་ཟིན་པའི་སྒོ་ནས་ཅིག་གོ་སྐབས་དམ་འཛིན་འདྲ་མ་སོང་ན་ཁྱེད་རང་གི་ངོས་ནས་ག་རེ་ག་རེ་བྱེད་ཡ་འདུག་བསམ་གི་འདུག་ད། ད་རྒྱ་ནག་ལ་འགྱུར་ལྡོག་ཆེན་པོ་ཞིག་འགྲོ་གི་ཡོད་རེད། དཔེར་ན་རྒྱ་ནག་ནང་རྒྱལ་ཞེན་ཆེན་པོ་ཞེ་དྲག་ལངས་ཡོང་གི་ཡོད་རེད། ཧན་མི་རིགས་ཀྱི་ཞེན་ཁོག་ཤུགས་ཆེན་པོ་ཡོད་པའི་ཐོག་ནས་ཨ་ནི་བོད་པ་ལ་ད་ལྟ་བར་དུ་མི་སེར་སྤེལ་ཡུལ་ལམ་ལུགས་འོག་ལ་ཅིག་བརྙས་བཅོས་དང་དབྱེ་འབྱེད་བྱས་པ་དེ་གསལ་པོ་ཞེ་དྲག་རེད། འདི་སོང་ཙང་ད་རྒྱ་ནག་འདི་ཁ་ཕྱོགས་ཕྱོགས་ལ་འགྲོ་གི་ཡོད་མེད། འཛམ་གླིང་འདི་ནང་ལ་ད་དུས་རབས་21པའི་ཁོང་ཚོའི་ཡིན་བྱས་བྱས་ཅིག་པར་སྐད་དང་མ་སུ་ནས་ལངས་ཡོང་གི་ཡོད་རེད། ཨ་ནི་ཨེ་ཤ་ཡ་ནང་ལ་ཡིན་པ་ཡིན་ནའི་ཡང་ཁོ་རང་ཚོ་མ་གཏོགས་སྟོབས་ཤུགས་ཆེ་བའི་རྒྱལ་ཁབ་མེད་མདོག་མདོག་བྱས་བྱས་རྒྱ་གར་གཙོས་པའི་ལུང་པ་གཞན་དག་ཁག་ལ་ཅིག་འབོར་ཤོད་དང་བཤད་དེ་འདྲས་བྱས་ཡོང་གི་ཡོད་རེད། དེ་འདྲས་བྱས་ཡོང་དུས་ཁ་ལུང་པ་མང་པོ་ཅིག་གིས་ད་སྲུང་བསྡད་བསྡད་ཡོད་རེད། སྲུང་བསྡད་ཡོང་དུས་སྐབས་ལ་ཨ་ནི་ཁོ་རང་ཚོ་གིས་ཡང་ག་ཟེར་དགོས་རེད། གདོང་ལེན་བྱེད་ཡ། ད་ག་ནང་བཞིན་ཅིག་ཆབ་སྲིད་ཐོག་ནས་འགྲན་བསྡུར་འདི་འདྲས་བྱས་པའི་སྐབས་ལ་ཡང་བོད་པ་ལ་ཏན་ཏན་རང་གོ་སྐབས་ཅིག་ཡོང་སྲིད་ཀྱི་རེད་བསམ་གྱི་འདུག་འདི་གོ་སྐབས་འཇུས་བྱས་འདི་དུས་སྐབས་ལ་ནི་ང་ཚོ་ལ་ག་རེ་ཟེར་དགོས་རེད། གོ་སྐབས་ག་རེ་ཤར་བ་ཡིན་ནའི་འདི་གོ་སྐབས་འཇུས་ཐུབ་ཡ་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་ལགས་འོང་། ལགས་སོ། ཁྱེད་རང་ད་ཅིག་ད་བཙན་བྱོལ་སྤྱི་ཚོགས་ནས་འཚར་ལོངས་བྱུང་བའི་མི་གཅིག་ག་མཚོན་པ་ཡིན་ན། ཁྱེད་རང་ཅིག་རྒྱ་ནག་གི་ཤེས་ཡོན་ཅན་དང་དེ་འདྲ་མང་པོ་ཅིག་ག་འབྲེལ་བ་ཡོད་རེད་བསམ་གི་འདུག་གོ་གི་མི་འདུག་ད་གསལ་བོ་གོ་གི་འདུག་གས། ཧ་ལོ། ད་གསལ་བོ་གོ་གི་འདུག་གས། ད་གསལ་བོ་གོ་གི་འདུག་གས། གོ་གི་མི་འདུག་ལ། བློ་བཟང་སེང་གེ་ལགས། ད་ཁྱེད་རང་ལ་མཚོན་པ་ཡིན་ན། བཙན་བྱོལ་སྤྱི་ཚོགས་ནང་ནས་འཚར་ལོངས་བྱུང་བའི་མི་གཅིག་ལ་མཚོན་པ་ཡིན་པ་ཡིན་ན། ཅིག་ད་རྒྱ་ནག་གི་ཤེས་ཡོན་ཅན་ཡིན་ན་ར་རེད། ཅིག་བོད་ནང་ལོགས་ནས་ཕེབས་མཁན་མི་ཡིན་ན་ར་རེད། ཁྱེད་རང་གང་ལ་གང་འཚམ་གྱི་ཅིག་ད་མི་མང་པོ་ཅིག་ལ་འབྲེལ་བ་ཡོད་རེད་བསམ་གྱི་འདུག་ཁྱེད་རང་གིས་བལྟས་པ་ཡིན་ན། ད་ལྟ་གོང་དུ་ཁྱེད་རང་གིས་ཅིག་ད་རྒྱལ་སྤྱི་གི་གནོན་ཤུགས་ཀྱི་འོག་ནས་རྒྱ་ནག་ཅིག་འགྱུར་བ་ཅིག་ཏན་ཏན་འགྲོ་གི་རེད་ལ། ང་ཚོ་བོད་པ་ཡིན་ན་ར་ཅིག་ད་གོ་སྐབས་ལེན་རྒྱུ་མང་པོ་ཅིག་ཡོད་རེད། ཁྱེད་རང་ད་ལྟ་དེ་གསུངས་སོང་། འོ་ན་ད་རྒྱ་ནག་ནང་ཁོངས་ནས་ཕྱི་ལོགས་ཀྱི་རྦད་དེ་གནོན་ཤུགས་ར་ཡ། ཕྱི་ལོགས་ཀྱི་རྒྱ་རྐྱེན་དེ་ལ་མ་བརྟེན་པའི་དེ་ནང་ལོགས་ཀྱི་ཨ་ནི་ཤུགས་རྐྱེན་ག་འདྲ་འདྲ་ཅིག་ཡོང་གི་རེད་བསམ་གྱི་འདུག་རྡོ་ཚེ་འདི་ལ་དྲི་བ་ཆ་ཚང་དེ་གོ་མ་སོང་། ད་ནང་ལོགས་ནས་གཞི་རྩའི་རྒྱ་ནག་དཔལ་འབྱོར་ཡར་རྒྱས་ཆེན་པོ་ཞེ་དྲག་འགྲོ་གི་ཡོད་རེད། དཔལ་འབྱོར་ཡར་རྒྱས་ཆེན་པོ་ཞེ་དྲག་འགྲོ་གི་ཡོད་རེད། ཡིན་ནའི་ད་ཕྱུག་པོ་དང་སྐྱོ་བོ་བར་དུ་གི་ཁྱད་པར། ཁོར་ཡུག་ཐོག་ནས་གནོད་སྐྱོན་ཆེན་པོ། དཔེར་ན་འཛམ་གླིང་ནང་ལ་ཅིག་གྲོང་ཁྱེར་རླུང་དང་མ་སོང་ནས་བཙོག་ཤོས་10་ཡོད་པ་ཡིན་པ་ཡིན་ན། ད་དེ་ནས་ལྔ་དྲུག་རྒྱ་ནག་ལ་རེད་ཟེར་གྱི་ཡོད་རེད། འཕྲོད་བསྟེན་ཐོག་ནས་ཡིན་པ་ཡིན་ན་ཡང་ཅིག་རྒྱ་ནག་ལ་དཔལ་འབྱོར་ཡར་རྒྱས་འགྲོ་བའི་གཞི་བཟུང་ཐོག་འཕྲོད་བསྟེན་ཐོག་ནས་ཡིན་ནའི་འགྱུར་ལྡོག་ཆེན་པོ་ཕྱིན་བྱས། ག་ཚོད་རེད། གནོད་པའི་གི་ག་ཚོད་གནད་དོན་ཅིག་མང་པོ་ཅིག་བཤད་ཡོད་རེད། ད་ག་ནང་བཞིན་རྒྱ་ནག་ནང་ལོགས་ལ་ངོ་རྒོལ་བྱེད་མཁན་ལོ་རེ་རེ་ལ་ཁྲི་ལྔ་དྲུག་བདུན་ཅིག་དང་ཚོ་ངོ་རྒོལ་བྱེད་མཁན་འབུམ་ཁ་ཡོད་རེད་ཟེར་གྱི་ཡོད་རེད། དེ་སོང་ཙང་རྒྱ་ནག་ནང་ལོགས་ལ་གཞི་རྩའི་དཔལ་འབྱོར་ཡར་རྒྱས་འགྲོ་གི་ཡོད་རེད་དེ། ནང་ཁུལ་ནས་ཡིན་ན་ཡང་རྙོག་དྲ་མང་པོ་ཞེ་པོ་ཅིག་ཆགས་ཡོང་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད། དེ་སོང་ཙང་རྒྱལ་སྤྱིའི་གི་སྡིངས་ཆ་ལ་བལྟས་པ་ཡིན་ན་ཉེ་ཆར་ཨི་ཇིབ་ནང་ལ་འགྱུར་བ་འགྲོ་སྟངས། ད་ག་ནང་བཞིན་ཏུ་ནི་ཤི་ཡ་ལ། ཇོར་དན། ཁ་ཆེ་ལུང་པ་མང་པོ་ཅིག་ལ་ཅིག་བདུན་ཕྲག་གཅིག་གཉིས་ལ་གཞུང་བརྗེ་པོ་རྒྱག་ཡ་གི་དུས་ཡུན་འདི་འདྲའི་ཤར་ཡོང་གི་ཡོད་རེད། ཨ་ནི་ཡང་མ་འོངས་པ་ལ་རྒྱ་ནག་ལ་ཡིན་པ་ཡིན་ན་ཡང་ག་འདྲས་ཅིག་ཤར་གི་ཡོད་མེད་གསལ་པོ་ཤེས་ཐུབ་ཀྱི་མ་རེད། ཡང་ད་ལྟ་ཁ་ཆེ་ལུང་པ་ནང་བཞིན་བྱས་བྱས་རྒྱ་ནག་ལ་ཡིན་པ་ཡིན་ནའི་མི་མང་གི་དམངས་གཙོ་རྩོད་བྱས། རང་དབང་རྩོད་བྱས། འགྲོ་བ་མིའི་ཐོབ་ཐང་རྩོད་བྱས། འདི་འདྲས་ཀྱི་སྒེར་ལངས་ཤུགས་ཆེན་པོ་ལངས་པ་ཡིན་པ་ཡིན་ན། ཏན་ཏན་རང་ཡང་བོད་པ་ལ་ཡིན་པ་ཡིན་ནའི་གོ་སྐབས་ཏན་ཏན་ལངས་སྲིད་པ་ཞིག་རེད་བསམ་གྱི་འདུག་ལགས་འོང་། ད་ལྟ་ད་ཅིག་ཁྱེད་རང་ལ་ད་རྒྱ་ནག་ནང་ཁོངས་ནས་ཕེབས་མཁན་གྱི་ད་ཤེས་ཡོན་ཅན་མང་པོ་ཅིག་དང་འབྲེལ་བ་ར་བཀའ་མོལ་གནང་ཡར་དེ་འདྲ་གོ་སྐབས་ཁྱེད་རང་མང་པོ་ཅིག་ཡོང་གི་ཡོད་རེད་བསམ་གྱི་འདུག་ཡིན་ན་ང་ཚོ་ད་1989་ལོ་གནམ་བདེ་སྒོ་མོ་ཆེ་གི་ཐང་གི་རྦད་དེ་ད་རྒྱ་ནག་གི་མང་གཙོའི་ལས་འགུལ་དེ་དྲག་གནོན་བྱས་ཚར་བའི་རྗེས་ནས། རྒྱ་ནག་མི་མང་གི་བསམ་བློ་ནང་ཅིག་མང་གཙོ་དང་རང་དབང་གི་ར་ཅིག་ད་དེ་གི་རྦད་དེ་བསམ་བློ་དེ་ཕར་ཡལ་ནས་རྦད་དེ་རྩ་བ་ནས་རྦད་དེ་དངུལ་སྒོར་མ་གཏོགས་བསམ་རྒྱུ་མེད་པའི་འདི་འདྲ་གི་མི་རིགས་རེད། མི་རིགས་དང་མི་རིགས་ཅིག་ཡང་འགྱུར་འདུག་འདི་ལ་བལྟས་ཡོང་ན་ཅིག་ཁྱེད་རང་འབྲེལ་བ་ཡོད་མཁན་མི་དེ་ཚོ་རྒྱ་ནག་ནང་ཁོངས་ནས་ཅིག་འགྱུར་བ་ཕྱིན། རྒྱ་ནག་ནང་ཁོངས་འགྱུར་བ་དེ་ལ་བརྟེན་ནས་ཅིག་བོད་དང་གྲངས་ཉུང་མི་རིགས་ཀྱི་གནས་སྟངས་དེ་ཚོ་ཡག་ག་འགྲོ་གི་རེད། དེ་འདྲ་བཀའ་མོལ་ག་རེ་ག་རེ་གནང་གི་འདུག་དེའི་སྐོར་ཁྱེད་རང་གི་རྒྱ་ནག་གི་ཤེས་ཡོན་ཅན་ཚོ་འབྲེལ་བ་བྱེད་ཡོང་དུས། ལགས་རེད། ད་རྡོ་ཚེ་བརྟན་ལགས། ངེད་ཀྱིས་རྒྱ་ནག་སྒང་ལ་ཨ་ནི་ཧར་ཝར་མཐོ་སློབ་ནང་ཚོགས་འདུ་ཁག་བདུན་བསྐོངས་ཡོད་རེད། ད་ག་ནང་བཞིན་གོང་ས་མཆོག་2003་དང་2009་ལ་ཆིབས་བསྒྱུར་གནང་བའི་སྐབས་ལ་ཨ་ནི་རྒྱ་ནག་མཁས་དབང་མཉམ་དུ་མཇལ་འཕྲད་བྱས་བྱས་བསམ་ཚུལ་བརྗེ་ལེན་གནང་བྱུང་བ། འདི་ཁྱེད་གསུངས་པ་ནང་བཞིན་བདེན་པ་རེད། ད་རྒྱ་ནག་མཁས་དབང་ནང་ལོགས་ལ་ཁོ་རང་ཚོ་ཁག་འགའ་ཤས་ཅིག་གིས་ད་དཔལ་འབྱོར་ཡར་རྒྱས་ཕྱིན་བྱས་ད་གཞི་རྟེན་བརྟན་པོ་ཡོད་རེད་ཟེར་བཤད་ཀྱི་ཡོད་རེད། ཡིན་ནའི་ད་ད་ལྟ་འགའ་ཤས་ཅིག་གིས་ད་དམངས་གཙོ་དང་རང་དབང་རྩོད་མཁན། འགྲོ་བ་མིའི་ཐོབ་ཐང་རྩོད་མཁན་མི་འབོར་ཕོན་ཆེན་པོ་ཞེ་དྲག་འགྲོ་གི་ཡོད་རེད་བྱས་བྱས་བཤད་མཁན་ཅིག་འདུག་འདི་ཡོང་དུས་སྐབས་ད་ག་ཕྱོགས་ཕྱོགས་ལ་འགྲོ་གི་ཡོད་མེད་དེ་གསལ་པོ་ཞེ་དྲག་བཤད་ཐུབ་ཡ་མི་འདུག་ད་ལྟ་འདུག་ཁ་ཆེ་རྒྱལ་ཁབ་མང་ཆེ་ལ་བལྟས་པ་ཡིན་པ་ཡིན་ན། གཙོ་བོ་དེ་ད་ལྟ་ངོ་རྒོལ་ཤུགས་ཆེན་པོ་བྱེད་ས་མང་ཆེ་དཔལ་འབྱོར་ཐོག་ནས་ཏོག་ཙམ་ཉམས་ཕྱིན་པ་དང་། མི་མང་ལ་ཅིག་དཔལ་འབྱོར་ཐོག་ནས་ཐོབ་ཐང་ཆ་ཚང་མ་རག་མཁན་འདི་གས་ལ་ངོ་རྒོལ་ཤུགས་ཆེན་པོ་བྱས་བྱས་གཞུང་བརྗེ་པོ་རྒྱག་ཡ་དང་། ད་དཔལ་འབྱོར་ཐོག་ནས་ཕྱུག་པོ་ཡོད་པའི་དཔེར་ན་སའུ་ཏི་ཨ་རེ་བི་ཡ་དང་ཀུ་ཝེ་ཏ་ལྟ་བུ་ལ་ད་རྡོ་སྣུམ་འབེལ་པོ་ཡོད་ཙང་། དཔལ་འབྱོར་དེ་ཤུགས་ཆེན་པོ་ཡོད་ཙང་། ཨ་ནི་མི་མང་འདོད་པ་ཁེངས་པ་ལ་ཨ་ནི་ངོ་རྒོལ་བྱེད་མཁན་མི་འདུག་ཨ། རྒྱ་ནག་འདི་ད་ཕྱོགས་གཅིག་ནས་དཔལ་འབྱོར་ཡར་རྒྱས་འགྲོ་གི་ཡོད་རེད་དེ། ཡིན་ནའི་སའུ་ཏི་ཨ་རེ་བི་ཡ་དང་ཀུ་ཝེ་ཏ་ནང་བཞིན་རྡོ་སྣུམ་འབེལ་པོ་ཐོག་ནས་དཔལ་འབྱོར་འདི་འདྲ་འབེལ་པོ་མེད་པའི་གི་ལུང་པ་གསལ་པོ་ཞེ་དྲག་རེད། དེ་སོང་ད་ལྟ་ཨ་ནི་གཅིག་གི་ཕྱིའི་ཚོང་རྒྱབ་བྱས་དཔལ་འབྱོར་ཡར་རྒྱས་བཏང་བྱས་མི་མང་ལ་ཟ་ཡ་བཏུང་ཡ་གོན་ཡ་ཐོག་བཀབ་ཡ་ཅིག་ག་ལ་གང་འཚམ་གནང་ཡ་གི་འབད་བརྩོན་གནང་གི་ཡོད་རེད། ཡིན་ནའི་དཔལ་འབྱོར་ཉམས་པའི་སྐབས་ལ་ད་ཨི་ཇིབ་དང་ཏུ་ནི་ཤི་ཡ་ནང་བཞིན་ཆགས་ཀྱི་མ་རེད་ཟེར་ནས་བཤད་ཐུབ་ཡ་ཡོད་མ་རེད། རྒྱ་ནག་མཁས་དབང་མང་པོ་ཅིག་གིས་ག་རེ་ཆགས་ཀྱི་ཡོད་མེད་བཤད་ཐུབ་ཡ་ཡོད་མ་རེད་ཟེར་བཤད་ཀྱི་འདུག་དེ་སོང་ཙང་ཁོང་ཚོ་དཔེ་ཅིག་འགའ་ཤས་བཞག་དགོས་རེད་ཟེར་ན། རྒྱ་ནག་གི་དཔོན་པོ་དཔོན་ཁག་ཆེ་ཡ་གིས་ ཁོ་རང་ཚོ་གི་སྤུ་གུ་ཕྱི་རྒྱལ་གྱི་སློབ་གྲྭ་བཏང་ཡ་དང་མང་པོ་ཅིག་ཁོ་རང་ཚོ་བཟའ་ཟླ་ཨ་ནི་ཁ་སོ་ཕྱི་རྒྱལ་ལུང་པ་གི་མི་སེར་ཞུ་ཡ་དང་ཨ་ནི་དངུལ་ཡིན་པ་ཡིན་ནའི་ཕྱི་རྒྱལ་གྱི་དངུལ་ཁང་ལ་བཅོལ་ཡ་ལྟ་བུ་གི་འདི་གས་ཀྱི་རྟགས་ག་རེ་སྟོན་གྱི་ཡོད་རེད་ཟེར་ན། འགོ་ཁྲིད་ཁོ་རང་ཚོ་ནང་ལོགས་ལ་ཡིན་པ་ཡིན་ནའི་ཡང་རྒྱ་ནག་རྒྱལ་ཁབ་ནང་ལོགས་ལ་དངོས་གནས་རང་ཡིད་ཆེས་བློས་འགེལ་ཞེ་དྲག་ཨ་ཡོད་ན་བསམ་བསམ་འདི་འདྲས་ཡོད་རེད་ཟེར་མཁན་གྱི་རྒྱ་ནག་མཁས་པ་ནང་ལོགས་ལ་ཡང་བཤད་མཁན་འདུག་འདི་སོང་ཙང་ད་གཉིས་ཀ་ཡོད་བཞག་པ་ཞིག་རེད་ཤག་འདི་སོང་ཙང་ཨ་ནི་གཅིག་བྱས་ན་རྒྱ་ནག་ནང་ལོགས་ལ་ཡང་མི་མང་ནང་ལོགས་ནས་ཏན་ཏན་རང་རང་དབང་མ་འདོད་མཁན་སུ་གང་ཡོད་མ་རེད། རྒྱ་ནག་ནང་ལོགས་སྡོད་མཁན་མང་པོ་ཞིག་ཡོད་ཡོང་དུས་སྐབས་ལ་རང་དབང་དགོས། ང་རང་ཚོ་རང་གི་འདེམས་བསྐོ་བྱས་བཞག་པའི་གཞུང་དགོས་ཀྱི་ཡོད་བྱས་བྱས་དུས་ཏན་ཏན་ཤར་སྲིད་ཀྱི་རེད་བསམ་གྱི་འདུག་ལགས་འོང་། ལགས་སོ། ད་དེ་ནས་ད་1959ནས་ཅིག་བོད་པ་བཙན་བྱོལ་བ་བརྒྱ་ཆ་99ལྷག་རྒྱ་གར་ར་གཞིས་ཆགས། རྒྱ་གར་ར་གནས་ཚང་ཡིན་ན་ད་ལྟ་ཡིན་ན་བསྡད་བསྡད་ཡོད་རེད་ལ། ཅིག་ཇི་སྲིད་བོད་དོན་བདེན་མཐའ་དེ་མ་གསལ་བར་དུ་ད་དུང་ཡིན་ན་གཅིག་བཏང་ན་ལོ་ཉུང་ཉུང་ཅིག་ནང་ནས་ད་ཐག་ཆོད་མདོག་ཁ་བོ་རེད། གཅིག་བཏང་ན་ལོ་མང་པོ་ཅིག་འགོར་མདོག་ཁ་བོ་རེད། ད་ག་རེ་ཡིན་ན་མིན་ན་བོད་པ་ཚོ་ཅིག་ད་དུང་ཡིན་ན་ཅིག་ལོ་མང་པོ་ཅིག་བོད་དོན་བདེན་མཐའ་དེ་སེལ་མ་ཐུབ་པར་རྒྱ་གར་ར་འགྲིག་གནས་ཚང་གཡར་གྱི་བསྡད་དགོས་ཁེལ་བ་ཡིན་ན། ཅིག་རྒྱ་གར་ཡིན་ན་ར་རྒྱ་གར་གྱི་ཆབ་སྲིད་ལམ་ལུགས་ཡིན་ན་རེད། རྒྱ་གར་གྱི་སྟོབས་འབྱོར་ཡིན་ན་རྒྱས་ཀྱི་ཡོད་རེད། རྒྱ་གར་གྱི་དཔེ་དེ་ད་གཞུང་གི་འགོ་ཁྲིད་ཀྱི་མི་རབས་དེ་ཡིན་ན་བརྗེ་འགྲོ་གི་ཡོད་རེད། ད་སྔ་མ་དཔེ་དེ་བོད་པ་ཚོ་ལྟ་སྐྱོང་བྱེད་མཁན་ནེ་རུ་ད་དེ་མིན་པའི་མི་རབས་དེ་དཔེ་དེ་རྫོགས་ཚར་རེད། ད་རྒྱ་གར་གྱི་ཅིག་སོ་སོ་གི་དཔེ་དེ་རྒྱལ་སྲུང་དང་སོ་སོ་གི་བདེ་འཇགས་ར་དེ་ལ་བརྟེན་ནས་དེའི་ཁེ་ཕན་དེ་གཙོ་བོ་བཟུང་བ་ནས་ཅིག་བོད་པ་བཙན་བྱོལ་བ་འཛིན་པའི་ཅིག་སྲིད་ཇུས་དེ་ཡིན་ན་ར་ཡག་རེ་འགྲོ་སྲིད་གི་རེད་ལ་སྡུག་རེ་འགྲོ་སྲིད་གི་རེད། གལ་སྲིད་ཁྱེད་རང་བཀའ་བློན་ཁྲི་པ་འདེམས་ཐོན་བྱུང་པ་ཡིན་ན་ཅིག་རྒྱ་གར་གཞུང་གི་ད་བོད་པ་བཙན་བྱོལ་བ་ཚོ་འཛིན་ནས་ཁོང་ཚོ་གི་རྒྱལ་སྲུང་སྲིད་ཇུས་དང་ཁོང་ཚོ་བདེ་འཇགས་ཟེར་ང་ཚོ་བོད་པ་བཙན་བྱོལ་བ་ཚོ་སྲིད་ཇུས་འདི་འདྲ་འདྲ་ཅིག་འཛིན་དགོས་ཀྱི་འདུག་ཟེར། སྲིད་ཇུས་ག་འདྲ་འདྲ་ཅིག་དང་ཁེ་ཕན་གྱི་ཕྱོགས་ནས་ཡོང་སྲིད་ཀྱི་ར་གནོད་པ་བྱུང་བའི་དེ་འདྲ་ཕྱོགས་ནས་ཡོང་སྲིད་ཀྱི་རེད། གལ་སྲིད་ཁྱེད་རང་བཀའ་བློན་ཁྲི་པ་འདེམས་ཐོན་བྱུང་བ་ཡིན་ན་ཅིག་རྒྱ་གར་གཞུང་བ་འབྲེལ་བ་བྱེད་སྟངས་ར་ཅིག་རྒྱ་གར་གཞུང་གི་རྒྱ་གར་ས་ཐོག་ན་ཡོད་པའི་བོད་པ་བཙན་བྱོལ་བའི་སྒྲིག་འཛུགས་སྲ་བརྟན་གཏོང་ཐབས་འདི་ལ་ཁྱེད་རང་གི་ག་རེ་ག་རེ་ཅིག་གནང་དགོས་ཀྱི་རེད་བསམ་གྱི་འདུག་ད་གཙོ་བོ་བོད་མི་གི་སོ་སོ་གཞུང་བདག་པོ་རྒྱག་ཡ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་འདི་བདག་པོ་བརྒྱབ་པ་ཡིན་པ་ཡིན་ན་ཨ་ནི་རྒྱ་གར་ནས་ཐོག་ནས་ཡིན་པ་ཡིན་ནའི་ཡང་རྒྱབ་སྐྱོར་མུ་མཐུད་ནས་གནས་ཡ་ལ་ཨ་ནི་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད་བསམ་གྱི་འདུག་ད་རྒྱ་གར་གྱི་ཨ་ནི་བོད་གཞུང་བོད་མི་ལ་རྒྱབ་སྐྱོར་བྱེད་ཡ་དེ་གཙོ་བོ་ད་ནང་ཆོས་གཞི་བཞག་པའི་ཐོག་ནས་ལོ་རྒྱུས་གཞི་བཞག་པའི་ཐོག་ནས་འབྲེལ་བ་ཤུགས་ཆེན་པོ་ཡོད་ཙང་ཨ་ནི་གཙོ་བོ་གོང་ས་མཆོག་གི་ད་སྐུ་ལས་བསྐྱོན་བཞེས་ཐུགས་རྗེ་བཀའ་དྲིན་བརྟེན་ནས་ཆགས་ཡོང་གི་ཡོད་རེད་བསམ་གྱི་འདུག་འདི་མཉམ་དུ་ད་ག་རེ་བྱས་ཡོད་རེད་ཟེར་ན་ཡང་ཅེས་གསུངས་པ་ནང་བཞིན་རེད། ཆབ་སྲིད་ཀྱི་འགྱུར་ལྡོག་འགྲོ་སྲིད་ཀྱི་རེད། ཡང་དེ་དུས་སྐབས་ལ་ཨ་ནི་ཡང་ད་ལྟ་རང་ནས་གྲ་སྒྲིག་བྱས་ཆེད་དུ་ཁྲིམས་མཐུན་ཐོག་ནས་ཨ་ནི་ཅིག་གོ་དེབ་སྐྱེལ་བྱེད་ཡ་འདི་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ཨ་ནི་ཅིག་བོད་གཞུང་ནང་སྡེ་ཚན་ལྷན་ཁང་ཁག་ད་ག་ནང་བཞིན་ཅིག་མཉམ་འབྲེལ་གཙོས་པའི་ཨ་ནི་ཚོགས་པ་ཁག་ཚོང་པ་གི་ཚོགས་པ་གཙོས་པའི་སུད་ཚོང་གི་ཚོགས་པ་གཙོས་པའི་འདི་ལྟ་བུ་འདི་གའི་མང་པོ་ཅིག་དེབ་སྐྱེལ་བྱས་བཞག་ཡོད་ན། ད་ག་ནང་བཞིན་ཕྱག་ལས་གནང་སྟངས་ཐོག་ཡིན་པ་ནི་ཁྲིམས་མཐུན་ཐོག་ནས་གནང་བ་ཡིན་པ་ཡིན་ན། རྒྱ་གར་དེ་དམངས་གཙོ་ཡིན་དུས་སྐབས་ལ་ཆབ་སྲིད་ནས་ཁྲ་ལ་ཕྲན་བུའི་འགྱུར་ལྡོག་ཕྱིན་པ་ཡིན་ན་ཡང་ཁྲིམས་ཁང་ལ་ཁ་མཆུ་གཏུགས་པ་ཡིན་པ་ཡིན་ན་ཨ་ནི་ཅིག་རྒྱ་གར་ནང་ལ་ཅིག་རྒྱ་གར་གྱི་གཞུང་ལ་ཁ་མཆུ་གཏུགས་བྱས་སྒེར་ཚོགས་པ་ཨ་ནི་ཁེ་ཐོབ་མཁན་མང་པོ་ཞེ་དྲག་ཡོད་རེད། འདི་སོང་ཙང་འདི་ཁ་སོ་འུ་རེད། བོད་གཞུང་གཏན་འཇགས་གནས་ཡ་ལ་ཕན་གྱི་རེད་བསམ། ད་ག་ནང་བཞིན་ད་ཅིག་རྒྱ་གར་གྱི་སྲིད་དོན་པ། རྒྱ་གར་གྱི་གསར་འགོད་པ། རྒྱ་གར་གྱི་མཁས་དབང་། རྒྱ་གར་གྱི་ཚོང་པ། རྒྱ་གར་གྱི་ཡུལ་མི་ཁག་ལ་འབྲེལ་བ་བྱེད་ཡ་གལ་ཆེན་པོ་ཞེ་དྲག་རེད་བསམ། ཨ་ནི་གཙོ་ཆེ་ཤོས་གཅིག་ད་ཉེན་ཁ་གཅིག་ག་པར་ཡོད་རེད་ཟེར་ན། གཞིས་ཆགས་ཁག་བོད་པ་ཡོད་ས་གི་སོ་སོ་རང་གི་ཡུལ་མི་འདི་གའི་མཉམ་དུ་འབྲེལ་ལམ་འདི་གང་བཟང་བཟང་གང་ཡག་པོ་བྱེད་ཐུབ་པ་ཡིན་པ་ཡིན་ན་ཅིག་ཁ་སོ་འུ་རེད། རྙོག་དྲ་གང་ཉུང་ཉུང་བྱས་པ་ཡིན་པ་ཡིན་ན་རིམ་པས་རིམ་པས་རིམ་པས་ཨ་ནི་ང་ཚོ་ཕུགས་བརྟན་པོ་ཆགས་ཡ་གི་ཨ་ནི་ད་ལྟ་ཡོད་བཞག་པ་འདི་ཕུགས་བརྟན་པོ་རུ་འགྲོ་ཡ་གི་ཨ་ནི་རེ་བ་ཡོད་རེད་ཟེར་ནས་ཞུ་ཡ་ཡིན་ལགས་འོང་། རེད། ད་ཅིག་གཙོ་བོ་ད་ཅིག་བོད་པ་ཚོ་ཅིག་སོ་སོ་གནས་ས་གི་ས་གནས་གི་ཅིག་རྒྱ་གར་ད་དེ་འདྲའི་མཐུན་ལམ་བྱེད་རྒྱུ་དེ་ད་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཟེར། ད་སྔ་མ་ནས་མང་པོ་ཅིག་གི་གསུང་ད་གསུང་གི་ཡོད་རེད་ལ། ད་དེ་དངོས་གནས་དངོས་ཡོད་གནས་ཚུལ་ཆགས་ཀྱི་ཡོད་རེད། ཡིན་ན་ད་ཅིག་བོད་པ་གཞིས་ཆགས་ཡོད་ས་རེད། དེ་འདྲ་མང་པོ་ཅིག་གི་ཅིག་ས་གནས་གི་ཡུལ་མི་རྒྱ་གར་ད་དེ་འདྲ་མ་མཐུན་པའི་དེ་འདྲ་སྐབས་འགར་ཅིག་ད་རླངས་འཁོར་ད་དེ་འདྲ་ནང་མི་འགྲོ་བའི་ཅིག་དེ་ཚོང་ལས་གི་ཐོག་ནས་ཅིག་ཡང་ངོ་རྒོལ་བྱེད་ཡ་སོ་ར་དེ་འདྲ་ཁྲ་ལ་ཕྲན་བུ་ཡོང་གི་ཡོད་རེད། གཅིག་བཏང་ན་ད་འགྲོ་བ་མི་གི་སྤྱི་ཚོགས་ནང་ནས་དེ་མི་ཚང་མ་ལྷ་འགྲིག་པ་ནང་བཞིན་མི་འདུག་དེ་འདྲ་ཡོང་མདོག་ཁ་བོ་རེད། ད་ཡིན་ན་འདི་འདྲ་ས་ཆ་གཅིག་ནས་བྱུང་གཉིས་ནས་བྱུང་པ་ཡིན་ན་ད་དུང་བོད་པ་ཚོ་ཅིག་ལོ་མང་པོ་ཅིག་རྒྱ་གར་གནས་ཚང་གཡར་ཅིག་བསྡད་དགོས་ན་དེ་ཡང་དཀའ་ངལ་ཆེན་པོ་ཅིག་འགྱུར་མི་སྲིད་པ་མ་རེད་བསམ་གི་འདུག་ད་ཁྱེད་རང་གིས་བལྟས་པ་ཡིན་ན་ཅིག་དཀའ་ངལ་འདི་ཚོ་བོད་པ་ཚོའི་ངོས་ནས་ག་འདྲ་བྱས་ནས་སེལ་ཐུབ་ཀྱི་རེད་བསམ་གི་འདུག་ བོད་པ་ཚོའི་ངོས་ནས་སོ་སོ་འཛེམ་ཟོན་བྱེད་དགོས། སོ་སོ་གི་གཟབ་གཟབ་བྱེད་དགོས་ཡ་དེ་ག་རེ་ག་རེ་འདུག་བསམ་གྱི་འདུག་ད་ལྟ་དུས་རྟག་ཏུ་གོང་ས་མཆོག་གིས་ལམ་སྟོན་བཀའ་སློབ་གནང་ཡའི་ནང་ལ་ཅིག་བཟང་སྤྱོད་ཅིག་ཡོད་རེད་བ། བཟང་སྤྱོད་འདི་གལ་ཆེན་པོ་ཞེ་དྲག་རེད། ཨ་ནི་ང་ཚོ་བོད་མི་རྒྱ་གར་ལ་ད་ལྟ་ཡིན་ནའི་སྐྱབས་བཅོལ་བ་ཡིན་པ། གཙོ་བོ་རྒྱ་གར་གཞུང་དང་མི་མང་བཀའ་དྲིན་ཆེན་པོ་ཡིན་པ་འདི་མ་བརྗེད་པའི་ཐོག་ནས། ཨ་ནི་ཅིག་རྒྱ་གར་ཡུལ་མི་འདུག་སྟེ་ཡོང་དུས་ཁག་ལ་ཏོག་ཙམ་སྐྱོ་བོ་ཡོད་པ་ཡིན་ན་ཡང་། ཁོ་རང་ཚོ་ལ་གུས་ཞབས་རྣམ་པ་ཐོག་ནས། བཟང་སྤྱོད་ཀྱི་རྣམ་པ་ཐོག་ནས་དུས་རྒྱུན་དུ་ནས་འབྲེལ་བ་བྱས་གལ་ཆེན་པོ་ཞེ་དྲག་རེད་བསམ་འདུག་ཨ་ནི་ང་ཚོ་གི་གཞིས་ཆགས་ཁག་ནང་ལ་ཅིག་སྨན་ཁང་དང་དེ་འདྲའི་ནང་ལ་ཅིག་རྒྱ་གར་ཚོ་ཨ་ནི་ཅིག་སྨན་བཅོས་བྱེད་ཡ་དེ་འདྲའི་ད་ལྟ་ལས་འགུལ་སྤེལ་གྱི་ཡོད་རེད། འདི་ལྟ་བུ་ཡང་ཅིག་ཞིང་ལས་ཁག་ནང་ལ་ཡིན་པ་ཡིན་ན་ཡང་། སྟོན་ཐོག་བཟོ་འདྲ་པོ་དེ་འདྲའི་སོན་ལྟ་བུ་ཡང་རྒྱ་གར་ཡུལ་མི་ལ་གནང་ཡ་བཟོ་འདྲ་པོ་དང་། འདི་འདྲའི་ཅིག་ཆུང་ཙག་རེད་དེ། འདི་དང་འདི་ལྟ་བུ་གི་ཨ་ནི་མི་དང་མི་འབྲེལ་བ་ཐོག་ནས་བྱས་པ་ཡིན་པ་ཡིན་ན། ཨ་ནི་ས་གནས་ཀྱི་ཡུལ་མི་དང་ཨ་ནི་ས་གནས་ལ་ཡོད་བཞག་པའི་གི་བོད་མི་འབྲེལ་ལམ་འདི་ཨ་ནི་ཡག་པོ་བྱུང་བ་ཡིན་པ་ཡིན་ན། རྒྱ་ཆེ་ས་ནི་ཨ་ནི་རྒྱ་གར་གཞུང་དང་རྒྱ་གར་མི་མང་དང་། ཨ་ནི་ཅིག་གི་རྒྱ་གར་གྱི་སྲིད་དོན་པ་དང་འདི་གས་ལ་ཅིག་གསར་འགྱུར་བཀོད་པ་དང་མཁས་དབང་དང་འདི་གས་ལ་ཅིག་གཞུང་རང་ཐོག་ནས་ཨ་ནི་ཅིག་འབྲེལ་བ་བྱས་བྱས་འབད་བརྩོན་བྱས་ཏེ་ཨ་ནི་གལ་ཆེན་པོ་ཞིག་རེད་བསམ་འདུག་ལགས། ད་སྔ་མ་འདི་རྒྱ་གར་གྱི་སྲིད་བློན་ཨ་ཊལ་བི་ཧ་རི་བཱ་ཇ་པ་ཡི་དེའི་སྐབས་དེ་ཁོ་རྒྱ་ནག་ག་ཕེབས་པའི་སྐབས་དེ་ཁོ་རང་གི་ཕྱི་སྲིད་བློན་ཆེན་ཡ་ཤི་ཝན་སིང་གིས་ག་རེ་གསུངས་པ་རེད་ཟེར་ན། Tibet no longer an issue between the Sino-India relations. ཁོ་རང་གིས་དེ་ཟེར། ད་བོད་དོན་དེ་རྒྱ་དཀར་ནག་གི་འབྲེལ་བའི་ནང་རྩ་བ་ནས་གནད་དོན་ཅིག་ཆགས་ཀྱི་མ་རེད་ཟེར་ཁོ་རང་གིས་གསར་འགོད་པ་དེ་གསུངས་པ་དེ་ངས་གསལ་བོ་དྲན་གྱི་འདུག་ད་ཁྱེད་རང་གིས་ཅིག་བལྟས་པ་ཡིན་ན་རྒྱ་གར་གྱི་སྲིད་དོན་པ་ཚོ་གིས་ཅིག་ཁ་ནས་གསར་འགོད་པ་དེ་འདྲ་ཟེར་གྱི་ཡོད་པ་ཡིན་ནའི། རྒྱ་དཀར་ནག་གི་འབྲེལ་བ་ཡིན་ན་རེད། རྒྱ་གར་ཁོ་རང་གི་ཅིག་དེ་ད་རྒྱལ་སྲུང་སྲིད་ཇུས་ཡིན་ན་རེད། བདེ་འཇགས་སྲུང་སྐྱོབ་ར་དེ་ཚོ། ཁྱེད་རང་གིས་དེ་ན་ཅིག་བོད་དོན་དེ་གནད་འགག་ག་འདྲ་འདྲ་ཅིག་ཡིན་གྱི་ཁོ་རང་ཚོ་གིས་བརྩི་གི་རེད་བསམ་གྱི་འདུག་ཅིག་རྒྱ་གར་གྱི་དངོས་གནས་ཅིག་བོད་དོན་དེ་གནད་འགག་ཅིག་བརྩི་གི་མེད་པ་བཟོ་འདྲ་ཅིག་དངོས་གནས་ཡིན་པ་ཡིན་ན། ཅིག་བོད་པ་ཚོ་དངོས་གནས་ཅིག་རྒྱ་གར་གཞུང་གིས་བོད་དོན་དེ་གནད་འགག་ཅིག་བརྩི་ཐུབ་པ་ཅིག་ག་རེ་ག་རེ་བྱེད་ཡ་ཡོད་རེད་བསམ་གྱི་འདུག་དེ་ད་ཇ་སི་ཝན་སིང་གིས་དེ་འདྲས་གསུངས་པ་ཡིན་ནའི་ཡང་། བོད་དོན་འདི་རྒྱ་གར་ལ་གལ་ཆེན་པོ་རེད། རྒྱ་གར་དང་རྒྱ་ནག་བར་དུ་གི་གནད་དོན་གལ་ཆེ་ཤོས་ཅིག་བོད་དོན་ཡིན་པ་གསལ་པོ་ཞེ་དྲག་རེད། དཔེར་ན་1954་ལོ་ལ་པན་ཤིལ་གྱི་ཆིངས་ཡིག་ལ་གཞི་བཞག་པ་ཡིན་ནའི་ཡང་། བོད་དོན་གཙོ་བོ་གཞི་བཞག་པའི་ཐོག་ནས་ཆིངས་ཡིག་དེ་བཞག་ཡོད་རེད། 93་ལོ་ལ་ཨ་ནི་རྒྱ་གར་དང་རྒྱ་ནག་བར་དུ་གི་མོས་མཐུན་ཡིག་ཆ། 96་གི་མོས་མཐུན་ཡིག་ཆ། ད་ངས་མ་བརྗེད་པ་ཡིན་ན་ཁྱེད་རང་བཱ་ཇ་པཱ་ཡི་ཕེབས་ཏེ་ཉིས་སྟོང་ག་དུས་རེད། གསུམ་རེད། གཅིག་གཡས་གཡོན་གྱི་དུས་དེ་ཡིན་པ་ཡོད། དེ་དུས་སྐབས་ལ་ཡིན་པ་ཡིན་ནའི་ཁོ་རང་ཚོ་གི་ཡིག་ཆ་བཞག་རྒྱུ་ནང་ལོགས་ལ་གཙོ་བོ་བོད་དོན་རང་གཞི་བཞག་པའི་ཐོག་ནས་ཆགས་ཡོང་གི་ཡོད་རེད། ད་ལྟ་དམིགས་བསལ་རྒྱ་ནག་དང་རྒྱ་གར་བར་དུ་ལ་ས་མཚམས་ཀྱི་དཀའ་རྙོག་ཤུགས་ཆེན་པོ་ཞེ་དྲག་ཆགས་ཡོང་གི་ཡོད་རེད། ད་འདི་ནང་ད་ལྟ་རྒྱ་གར་གྱི་ས་ཞེ་པོ་ཟ་གི་འདུག་ཟེར་གི་ཡོད་རེད་དེ། ད་རྒྱ་གར་གྱི་ས་མཚམས་གཞི་བཞག་ཡ་དེ་མེག་མོ་ཧན་ལའིན་ཆགས་ཡོང་གི་ཡོད་རེད། མེག་མོ་ཧན་ལའིན་འདི་1914་ལོ་ལ་སིམ་ལ་ལ་ཨ་ནི་རྒྱ་གར་དང་བོད་གཞུང་བར་དུ་ལ་བཞག་བཞག་པའི་ཆིངས་ཡིག་དེ་ཆགས་ཡོང་གི་ཡོད་རེད། ད་ས་མཚམས་འདི་མེག་མོ་ཧན་ལའིན་འདི་རྒྱ་གར་ལ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། ཁོ་རང་ཚོ་ལ་ཁེ་ཕན་ཅིག་ཡོད་རེད། འདི་གི་དཔང་རྟགས་དང་མ་སོང་ནས་འདི་བོད་གཞུང་དང་བོད་པ་ཆགས་ཡོང་གི་ཡོད་རེད། འདི་སོང་ཙང་ད་ད་ལྟ་ཨ་ནི་རྒྱ་ནག་དང་རྒྱ་གར་བར་དུ་ལ་ས་གི་ས་མཚམས་ཐོག་ནས་ཡིན་པ་ཡིན་ན། ས་པ་ཀི་སི་ཐན་ནས་བལ་ཡུལ་ནས་བྱས་བྱས་བང་ལ་དེཤ་བར་དུ་ད་རྒྱ་མི་སླེབས་ཡོང་གི་ཡོད་རེད། མཚོ་གི་མཚོ་ཐོག་ནས་ཡིན་པ་ཡིན་ན་ཡང་འབར་མ་ལ་གྲུ་གཟིངས་ཕོན་ཆེན་པོ་བཀག་ཡག་གི་ཁོ་རང་ཚོ་གི་འདི་འདྲས་ཅིག་རྒྱ་ནག་གིས་བརྒྱབ་ཡོད་རེད། ད་ནི་སི་རི་ལང་ཀ་ལ་འདི་འདྲས་ཅིག་བརྒྱབ་ཡོད་རེད། པ་ཀི་སི་ཐན་ལ་བརྒྱབ་ཚར་ཡོད་རེད། མཚོ་ཐོག་ནས་མཐའ་བསྐོར་བསྡད་ཡོད་རེད། ད་གནམ་ཐོག་ནས་ཡིན་པ་ཡིན་ན་ཡང་བོད་ས་ནང་ལོགས་ལ་ཨ་ནི་གནམ་གྲུ་ཐང་མང་པོ་ཞེ་པོ་ཅིག་རྒྱག་གི་འདུག་བྱས་བྱས་བཤད་བསྡད་ཡོང་དུས་སྐབས་ལ་ཅིག་མཚོ་ས་ཨ་ནི་ག་ཟེར་དགོས་རེད། གནམ་སྤྱི་ཡོངས་ནས་ད་རྒྱ་ནག་གིས་ག་ཟེར་དགོས་རེད། རྒྱ་གར་ལ་ཅིག་གདོང་ལེན་གྱི་རྣམ་པ་སྟོན་ཡོང་དུས་སྐབས་ལ། ད་འདི་བོད་དོན་རང་གཞི་བཞག་པའི་ཐོག་ཆགས་ཡོང་དུས་སྐབས་ལ། རྒྱ་གར་ལ་ཡིན་པ་ཡིན་ན་ཡང་ཅིག་བོད་དོན་འདི་གལ་ཆེན་པོ་ཞེ་དྲག་ཆགས་ཡོང་གི་ཡོད་རེད། ད་ལྟ་བོད་དོན་འདི་ཕལ་ཆེར་རྒྱ་གར་གཞུང་ཐོག་ནས་ཡིན་པ་ཡིན་ནའི། མི་མང་ཐོག་ནས་ཡིན་པ་ཡིན་ནའི། གསར་འགྱུར་གྱི་བརྒྱུད་ལམ་ལ་བལྟས་པ་ཡིན་ན་ཡང་བོད་དོན་འདི་གལ་ཆེན་པོ་ཆགས་ཀྱི་ཡོད་པ་འདི་གསལ་པོ་ཞེ་དྲག་རེད་ཟེར་ནས་ཞུ་ཡིན་ལགས། ལགས་སོ། ད་བཙན་བྱོལ་བོད་གཞུང་དང་བོད་པ་སྐྱབས་བཅོལ་བ་ཚོ་རྒྱ་གར་མུ་མཐུད་ནས་གནས་དགོས་པ་ཆགས་པ་ཡིན་ན་ཅིག་རྒྱ་དཀར་ནག་གི་འབྲེལ་བ་དེ་ངེས་པར་དུ་ཅིག་བོད་པ་བཙན་བྱོལ་བོད་གཞུང་དང་བོད་པ་སྐྱབས་བཅོལ་བ་གི་ནས་ཉིན་རེའི་འཚོ་བ་ཡིན་ན་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་ཡིན་ན་ཉེ་དུས་ཅིག་ནས་རྒྱ་ནག་གི་ཅིག་ད་ལྟ་རྒྱ་གར་ཤར་ཕྱོགས་ཀྱི་ཨ་རུ་ན་ཅལ་མངའ་སྡེ་གི་མོན་རྟ་དབང་གཙོ་བོ་གྱུར་བའི་ས་ཆ་མང་པོ་ཅིག་རྒྱ་ནག་གི་མངའ་ཁོངས་ཡིན་ཟེར་རྩོད་པ་དང་། དེ་ནས་ལ་དྭགས་ཕྱོགས་པ་ཡང་ལོ་རེ་ནས་ལོ་རེ་རྒྱ་ནག་གི་མཐའ་མཚམས་སྲུང་དམག་དང་རྒྱ་གར་གྱི་ས་ཐོག་སིམ་འཛུལ་བྱས་ཏེ་ཇེ་མང་ཇེ་མང་སོང་བས་རྒྱ་དཀར་ནག་གི་འབྲེལ་བ་དེ་ཡིན་ན་ར་སྡུག་སྟེ་འགྲོ་གི་ཡོད་པས། ད་2009་གི་ལོ་འདི་རྦད་དེ་སྡུག་རུ་ཕྱིན་པ་རེད་ཟེར་ཉམས་ཞིབ་པ་ཚང་མ་གིས་ཚོད་དཔག་བྱེད་ཀྱི་ཡོད་རེད། ད་ཉམས་ཞིབ་པ་ཁག་ཅིག་གིས་རྒྱ་དཀར་ནག་གི་འབྲེལ་བ་དེ་སྡུག་རུ་ཕྱིན་པ་ཡིན་ན་བོད་པ་ཚོ་གོ་སྐབས་མང་ང་ཡོད་རེད་ཟེར་གྱི་ཡོད་རེད། ཉམས་ཞིབ་པ་ཁག་ཅིག་གིས་ཟེར་བ་ཡིན་ན་རྒྱ་དཀར་ནག་གི་འབྲེལ་བ་དེ་ཡག་རུ་ཕྱིན་པ་ཡིན་ན་ཕར་ཚུར་ཡིད་ཆེས་བྱེད་ཐུབ་པ་ཅིག་ཁྱིམ་མཚེས་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན་བོད་པ་ཚོ་གོ་སྐབས་མང་ང་ཡོད་རེད་ཟེར་གྱི་འདུག་ཁྱེད་རང་གིས་བལྟས་ན་བོད་པ་ཚོ་རྒྱ་དཀར་ནག་གི་འབྲེལ་བ་དེ་ཡག་རུ་ཕྱིན་ན་རེད། སྡུག་རུ་ཕྱིན་ན་རེད། བོད་པ་ཚོ་ཡག་རུ་ཕྱིན་ན་ཡག་རུ་ཕྱིན་པའི་ཚུལ་གྱི་ཅིག་གོ་སྐབས་ལེན་རྒྱུ་ག་རེ་ག་རེ་བྱེད་ཀྱི་ཡོད་རེད་བསམ་གྱི་འདུག་ཅིག་སྡུག་རུ་ཕྱིན་པ་ཡིན་ན་ཡང་སྡུག་པ་ཕྱིན་པ་དེ་ལ་ཞུགས་ནས་ག་རེ་ག་རེ་བྱེད་རྩིས་ཡོད་རེད་བསམ་གྱི་འདུག་ད་ད་ལྟ་ཅིག་རྒྱ་དཀར་ནག་གི་སྟོབས་འབྱོར་བྱེད་སྟངས་དང་ཁོ་རང་གཉིས་ཀྱི་ལམ་ཁ་འགྲོ་ཕྱོགས་དེའི་ཐོག་ནས་ཁྱེད་རང་གིས་ཅིག་བོད་པ་ཚོ་གོ་སྐབས་རག་མ་སོང་ན་ག་རེ་ག་རེ་ཅིག་ལེན་གྱི་འདུག་བསམ་གྱི་འདུག་ལགས་རེད། ད་ཁོ་ཡག་རུ་ཕྱིན་པ་ཡིན་ནའི་སྡུག་རུ་ཕྱིན་པ་ཡིན་ནའི་ག་རེ་སྒང་ལ་ཡག་རུ་འགྲོ་གི་འདུག་ག་རེ་སྒང་ལ་སྡུག་རུ་འགྲོ་གི་འདུག་འདི་ལྟ་ཡ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་འདི་སོང་ཙང་ད་ལྟ་ཁ་གསལ་བོ་དེ་ག་རེ་ཡོད་རེད་ཟེར་ན། ཚོང་འབྲེལ་ཐོག་ནས་མཐུན་ལམ་ཡོད་རེད་དེ། ཆབ་སྲིད་ཐོག་ནས་འགྲན་བསྡུར་ཡོད་པ། བདེ་འཇགས་སྲུང་སྐྱོབ་ཐོག་ནས་ད་གདོང་ལེན་དང་མ་སུ་ནས་ག་ཚོད་རེད་དཀའ་རྙོག་དང་ཆགས་ཀྱི་ཡོད་པ་དེ་གསལ་པོ་ཞེ་དྲག་རེད། ད་ད་གིན་ང་ཚོ་ས་མཚམས་ཀྱི་གནས་སྟངས་ཐོག་ནས་ཞུས་ཚར་བ་ཡིན། ད་ཆབ་སྲིད་ཐོག་ནས་རྒྱ་གར་དང་རྒྱ་ནག་བར་ལ་འགྲན་བསྡུར་དེ་ག་འདྲ་ཡོད་རེད་ཟེར་ན། རྒྱ་གར་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ཚོགས་ཆུང་གི་འཐུས་མི་གཏན་འཇགས་ཀྱི་འཐུས་མི་གཅིག་ད་ངེས་པར་དུ་དགོས་ཀྱི་ཡོད་ཟེར་གྱི་ཡོད་རེད། འདི་ལ་ནི་ཨ་རི། དབྱིན་ཇི། ར་ཤི་ཡ། ཧྥ་རན་སི། གཏན་འཇགས་འཐུས་མི་བཞི་གི་རྒྱབ་སྐྱོར་ཡོད་རེད། ཡིན་ནའི་རྒྱ་གར་གང་ལྟར་རྒྱ་ནག་གིས་ད་དགག་པ་བཟོ་འདྲ་པོ་ཞིག་རྒྱག་བསྡད་ཡོང་དུས་སྐབས་ལ་ཆབ་སྲིད་ཀྱི་ཐོག་ནས་ཡིན་པ་ཡིན་ནའི་འགྲན་བསྡུར་ཆགས་ཡོང་གི་ཡོད་རེད། འདི་སོང་ཙང་ད་འདི་ཆགས་ཡོང་དུས་སྐབས་ལ་ད་ལྟ་ཀ་ཤི་མིར་གྱི་རྙོག་དྲ་རེད། ཨ་རུ་ན་ཅལ་རེད། ལ་དྭགས་ཁྱེད་རང་གསུངས་པ་ནང་བཞིན་རེད། འདི་གའི་ཆ་ཚང་རྒྱ་ནག་ཚུར་བླངས་ཡོང་དུས་སྐབས་ལ་ད་རྒྱ་གར་ཐོག་ནས་ཕར་བླང་ཡ་འདི་བོད་དོན་རང་བོད་དོན་གཙོ་བོ་ཅིག་ཆགས་ཡོད་རེད་བསམ་གྱི་འདུག་འདི་ངེས་པར་དུ་བླང་དགོས་ཡ་གལ་ཆེན་པོ་ཞིག་རེད། འདི་བླངས་པ་ཡིན་པ་ཡིན་ན་ཨ་ནི་ཅིག་བོད་པ་དང་བོད་མི་ལ་བོད་རྒྱལ་ཁབ་ལ་ཏན་ཏན་རང་ཕན་ཐོགས་ཡོད་རེད་བསམ་གྱི་འདུག་ལགས་འོང་། ད་དེ་ནས་1960་ཐམ་པ་ནས་ད་ལྟ་བར་དུ་ད་རྒྱལ་བ་རིན་པོ་ཆེ་གིས་བོད་མི་མང་གི་ད་ཆབ་སྲིད་འཛིན་སྐྱོང་གི་ལམ་སྲོལ་འདི་མང་གཙོ་ལ་འགྲོ་དགོས་ཀྱི་རེད་ཟེར། ད་མང་གཙོའི་ལམ་སྲོལ་དེ་རྦད་དེ་གསོལ་རས་གནང་ད་ལྟ་བར་དུ་ད་མང་གཙོའི་ལམ་ཐོག་བསྐྱོད་ཀྱི་ཡོད་རེད་ལ། ཅིག་བཀའ་བློན་ཁྲི་པ་ཡིན་ན་རེད། བོད་མི་མང་སྤྱི་འཐུས་ཡིན་ན་རེད། འདི་མང་གཙོའི་ལམ་ནས་ད་འོས་འདེམས་བྱེད་རྒྱུ་དེ་འགོ་བཙུགས་ཚར་ར་རེད། ཡིན་ན་ད་ད་ལྟ་ཅིག་ལམ་ལུགས་ཡོད་པའི་ནང་ནས་ཆབ་སྲིད་ལམ་ལུགས་ཡོད་པ་དེའི་ནང་ནས་མང་གཙོའི་ལམ་ལུགས་དེ་མཆོག་ཏུ་གྱུར་པ་ད་འདི་ལས་ལྷག་ཅིག་ད་ད་ལྟ་ནི་འཛམ་གླིང་ཐོག་རྙེད་ཡོད་མ་རེད། ཡིན་ན་ལམ་ལུགས་ཁོ་རང་ཡག་པོ་ཡོད་བཞིན་པ་ཅིག་ཡིན་པ་ཡིན་ནའི་ཅིག་ད་བོད་པ་སྐྱབས་བཅོལ་བ་ཚོས་གཞན་དབང་སྟབས་བསྟུན་བྱེད་དགོས་པ་དེ་ལ་བརྟེན་པ་ཡིན་ནའི་ཅིག་མང་གཙོའི་ལམ་ལུགས་འདི་ང་ཚོ་འོས་འཚམ་ཅིག་ཡོད་ན་མེད་ན། གང་ཡིན་ཟེར་ན་ཉེ་ཆར་བལ་ཡུལ་གཞུང་གིས་ཁྱེད་རང་ཚོ་བོད་པ་བཙན་བྱོལ་བ་ཚོའི་བཀའ་བློན་ཁྲི་པའི་སྔོན་འགྲོའི་འོས་འདེམས་དང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་འདེམས་དེ་བྱེད་ཆོག་གི་མ་རེད་ཟེར་འོས་སྒམ་འཕྲོག་པ་དང་། དེ་ནས་ཅིག་འབྲུག་ཡུལ་གྱིས་ཡང་ཁྱེད་རང་ཚོ་གི་འོས་འདེམས་བྱས་པའི་འོས་ཤོག་དེ་མར་རྒྱ་གར་དུ་བཏང་ན་འགྲིག་གི་མ་རེད་ཟེར་ད་ང་ཚོ་ད་ཉམས་མྱོང་ཅིག་བྱུང་ཡོད་རེད། གལ་སྲིད་ཉི་མ་གཅིག་རྒྱ་གར་གཞུང་གིས་ད་ལྟ་ཁྱེད་རང་ཚོ་ང་ཚོའི་ས་ཐོག་ནས་རྩ་བ་ནས་མང་གཙོའི་འོས་འདེམས་འདི་བྱེད་ཆོག་གི་མ་རེད་ཟེར་བའི་ཉིན་མོ་དེ་ད་ང་ཚོ་ལམ་ལུགས་དེ་ག་པར་བརྟེན་དགོས་ཀྱི་རེད། ང་ཚོ་དེ་འདྲ་འདྲ་ཅིག་བསམ་བློ་འདྲ་ཅིག་བཏང་ཅིག་ད་ལྟ་ནས་འདི་འདྲ་ཅིག་ཡོང་གི་རེད་བསམ་མེད་ནས་དེ་གྲ་སྒྲིག་ག་རེ་ག་རེ་དགོས་ཀྱི་འདུག་ཁྱེད་རང་གི་དགོངས་པ་བཞེས་ཀྱི་ཡོད་ན། གལ་སྲིད་ཁྱེད་རང་ཅིག་བཀའ་བློན་ཁྲི་པ་འདེམས་ཐོན་བྱུང་པ་ཡིན་ན་ཁྱེད་རང་གི་དེ་ལ་ཨ་ནི་གྲ་སྒྲིག་ག་རེ་ག་རེ་བྱེད་རྩིས་ཡོད། ད་འདི་ངེད་ཀྱི་གནད་དོན་ཁ་ཁ་རེད་བསམ་གྱི་འདུག་གཅིག་འདི་དམངས་གཙོ་ཡིན་པའི་ཐོག་ནས་འདི་ལ་རྐྱེན་གཏད་བྱས་ཨ་ནི་བལ་ཡུལ་དང་འབྲུག་ནས་ད་ལིང་ཁ་སང་འོས་ཤོག་བླུགས་པའི་སྐབས་ལ་འོས་ཤོག་ཅིག་གྲངས་ཀ་རྒྱབ་མ་བཅུག་ཡ་དང་འོས་སྒམ་འཕྲོག་ཡ་གནས་ཚུལ་ཆགས་པ་འདི་གཅིག་རེད་བསམ། ད་རྒྱ་གར་གཞུང་ཐོག་ནས་ད་ཨ་ནི་ཁྱེད་རང་ཚོ་དམངས་གཙོ་བྱེད་ཆོག་གི་མ་རེད་བཅུག་གི་མ་རེད། ད་བོད་གཞུང་འདི་གནས་ཆོག་གི་མ་རེད་བྱས་བྱས་གནད་དོན་བྱུང་ན་ཟེར་ན་ཁ་ཁ་ཆགས་ཡོང་གི་རེད་བསམ། ད་བལ་ཡུལ་དང་འབྲུག་ལྟ་བུ་ལ་ཐབས་ལམ་ཡོད་རེད། འདི་སྒང་ལ་ངས་སྔོན་མ་རྩོམ་བྲིས་མྱོང་། འོས་ཤོག་བླུག་ཡ་འདི་ཐོག་ནས་ད་དྲ་རྒྱ་ཐོག་ནས་བླུག་ཡ་འདི་གི་ཆ་རྐྱེན་ད་ལྟ་ང་ཚོས་མེད་པ་ཡིན་ན་ཡང་ད་སྦྲག་ཐོག་ནས་ཨ་ནི་འོས་ཤོག་བླུག་ཡ་ཅིག་ང་ཚོའི་གི་ལམ་ལུགས་འདི་བཟོས་པ་ཡིན་པ་ཡིན་ན། ཨ་ནི་ད་བལ་ཡུལ་ནས་ཨ་ནི་འབྲུག་ནས་མི་མང་ཚོ་གི་སྦྲག་ཁང་ནས་ཐད་ཀར་ཨ་ནི་རྡ་རམ་ས་ལ་ལ་བཏང་བ་ཡིན་ནའི་རེད། ཡོད་མེད་ན་ས་གནས་ཁོ་རང་ཚོ་ཁ་བྱང་ཅིག་ལ་ཨ་ནི་འོས་ཤོག་དེ་སྦྲག་ཁང་ནས་བླུགས་པ་ཡིན་པ་ཡིན་ན་ཕ་གིར་རང་གྲངས་ཀ་བརྒྱབ་བྱས་ཨ་ནི་གྲངས་ཀ་ཚུར་བཏང་ཡ་རེད། འདི་བྱས་པ་ཡིན་ན་དངོས་སུ་མི་བང་བསྒྲིགས་བྱས་འོས་ཤོག་བླུགས་ཡ་དེ་ལ་ཨ་ནི་བལ་ཡུལ་གཞུང་ནས་དམ་དྲག་བྱེད་ཀྱི་འོས་སྒམ་འཕྲོག་གི་ཡོད་རེད་བ། འདི་དེ་མེད་པ་ཆགས་ཡ་གི་ག་ཟེར་དགོས་རེད། ང་ཚོ་གི་ཐབས་ལམ་ཏན་ཏན་ཡོད་རེད་བསམ། འདི་སྔོན་མ་ངས་རྩོམ་ཞིག་བྲིས་མྱོང་། འདི་ལག་ལེན་བསྟར་བ་ཡིན་པ་ཡིན་ན་ངའི་རེ་བ་ལ་བོད་ནས་ཡིན་པ་ཡིན་ནའི་ཡང་སྦྲག་ཁང་ཐོག་ནས་འོས་ཤོག་བླུགས་ཐུབ་སྲིད་ཀྱི་རེད། དེ་ཡང་འོས་ཤོག་བླུགས་ཡོང་དུས་འོས་ཤོག་འདི་གི་གྲངས་ཀ་རྒྱག་ཡ་ད་ཡོད་མ་རེད་དེ། ཡིན་ནའི་སོ་སོ་སྤུན་ཀྱག་ལ་འོས་ཤོག་བཏང་ན་ཡང་རེད། སོ་སོ་དོན་གཅོད་ཁང་ཡང་རེད། ཕྱི་རྒྱལ་གྱི་ལས་ཁུངས་ཁག་བཏང་བྱས་མཐའ་མ་དེ་ལ་ནི་རྡ་རམ་ས་ལ་ལ་ནི་ང་ཚོ་བོད་ནས་ནི་འོས་ཤོག་སྟོང་ཕྲག་གཅིག་གཉིས་གསུམ་རག་སོང་ལབ་པ་ཡིན་ན་འདི་གྲངས་ཀ་འདི་བཀའ་བློན་ཁྲི་པ་སུ་ལ་བླུགས་དང་མ་བླུགས་ལ་གྲངས་ཀ་རྒྱག་ཡ་ད་ཡོད་མ་རེད་དེ། ནི་བོད་ནས་ཡིན་མི་མང་ཡིན་པ་ཡིན་ནའི་ང་ཚོ་ལ་རྒྱབ་སྐྱོར་ཡོད་བྱས་བྱས་རྣམ་པ་སྟོན་ཡ་འདི་ཁྲིམས་ཐོག་ནས་ཆབ་སྲིད་ཐོག་ནས་གལ་ཆེན་པོ་ཆགས་ཀྱི་ཡོད་ཙང་སྦྲག་ཁང་ཐོག་ནས་ཡོད་རེད་བ། སྦྲག་ཐོག་ནས་འོས་ཤོག་བླུགས་ཡ་གི་ལམ་ལུགས་འདི་བཟོ་ཡ་གལ་ཆེན་པོ་ཞིག་རེད་བསམ་འདུག་ད་རྒྱ་གར་གཞུང་གིས་ག་ཟེར་དགོས་རེད། བོད་གཞུང་འདི་གནས་དང་མ་གནས་གང་ལ་ང་རང་བསམ་པ་ལ་དེ་འདྲའི་གནས་སྟངས་ཆགས་ཀྱི་མ་རེད་བསམ་བསམ་འདྲ་པོ་ཅིག་ཡོད། གང་ཟེར་ན་རྒྱ་ནག་དང་རྒྱ་གར་གཉིས་ཀྱི་འབྲེལ་བ་འདི་འདུག་ཕུགས་རིང་པོ་ལྟ་ཡོང་དུས་ཁོང་འདིའི་བར་དུ་འགྲན་བསྡུར་དེ་ཤུགས་ཆེ་རུ་འགྲོ་ཡ་རེད་མ་གཏོགས་གཅིག་པའི་མཐུན་འབྲེལ་དེ་ཤུགས་ཆེ་རུ་འགྲོ་ས་མ་རེད་བསམ་བསམ་འདུག་ས་མཚམས་དང་ཆབ་སྲིད་དང་སྤྱི་ཡོངས་ཐོག་ནས་གང་གཅིག་ནས་རྒྱ་ནག་དེ་རྒྱལ་ཞེན་གཞི་བཞག་པའི་ཐོག་ནས་མི་རིགས་ཞེན་ཁོག་གཞི་བཞག་པའི་ཐོག་ནས་སྲིད་གཞུང་ཟིན་མཁན་ཡོང་དུས་སྐབས་ལ་ང་ཚོ་གི་ཉམས་མྱོང་ལ་ཁོ་རང་ཚོ་ཐུབ་ཚོད་དང་བརྙས་བཅོས་རང་བཏང་ཞིང་འགྲོ་ཡོང་དུས་སྐབས་ལ་འདི་འདྲས་ཅིག་འགྲོ་གི་རེད་བསམ་བསམ་འདྲ་པོ་ཅིག་ཁོ་རང་ཚོ་གི་ཅིག་ཨེ་ཤ་སྤྱི་ཡོངས་ལ་འཛམ་གླིང་སྤྱི་ཡོངས་ལ་འགྲོ་ཡག་གི་ཁོ་རང་ཚོ་གི་ག་ཚོད་གོམས་གཤིས་དང་མ་བཟོ་ནས་སྐྱག་ལང་དང་མ་བཟོ་ནས་ཤོར་ཡོད་དུས་སྐབས་འདི་འདྲས་ཅིག་བྱས་པ་ཡིན་ན་རྒྱ་གར་དང་རྒྱ་ནག་བར་ལ་ག་ཚོད་རེད་འབྲེལ་བ་ཅིག་གདོང་ལེན་མང་པོ་ཆགས་ཡག་གི་ཉེན་ཁ་ཡོད་རེད་བསམ་གྱི་འདུག་འདི་འདྲའི་གི་ཁོར་ཡུག་ནང་ལ་བོད་གཞུང་ཏན་ཏན་རང་གནས་ཀྱི་རེད་བསམ་གྱི་འདུག་ཡིན་པ་ཡིན་ན་ཡང་ངེད་ཀྱིས་ག་དུས་ནས་བོད་གཞུང་དང་རྩ་དོན་རྩོད་ཡག་གི་སྒྲིག་འཛུགས་ལ་ཏོག་ཙམ་དབྱེ་བ་ཕྱེ་གི་ཡོད། རྩ་དོན་རྩོད་ཡག་སྒྲིག་འཛུགས་ལ་ག་རེ་ག་རེ་ཟེར་དགོས་ཟེར་ན། རྩ་དོན་རྩོད་ཡག་སྒྲིག་འཛུགས་འདི་ཕྱི་རྒྱལ་ཁག་འཛམ་གླིང་སྤྱི་ཡོངས་ལ་བོད་པ་ཡོད་ས་གི་ཚོགས་པ་ཁག་བོད་དོན་རྒྱབ་སྐྱོར་བྱེད་ཡག་གི་ཚོགས་པ་ཁག་འདི་གས་སྤྱི་ཡོངས་ལ་ནི་རྩ་དོན་རྩོད་ཡག་གི་སྒྲིག་འཛུགས་དེ་བོད་གཞུང་གཙོས་པའི་རྩ་དོན་རྩོད་ཡག་སྒྲིག་འཛུགས་རེད། འདི་མུ་མཐུད་ནས་གནས་དགོས་ཀྱི་རེད། འདི་གནས་པ་ཡིན་ན་ཨ་ནི་ཡང་ཆབ་སྲིད་ཐོག་ནས་ལས་འགུལ་སྤེལ་ཡག་གི་སྡིངས་ཆ་དེ་མུ་མཐུད་ནས་ལྷག་དགོས་རེད། ཨ་ནི་བོད་རྩ་དོན་རྩོད་ཡག་གི་སྡིངས་ཆ་དེ་མུ་མཐུད་ནས་ལྷག་དགོས་རེད། འདི་འདྲས་བྱས་བྱས་ཨ་ནི་རིམ་པས་ང་ཚོ་རྩ་དོན་རྩོད་ཡག་རེད། དཔེར་ན་ཇིའུ་ཤི་མི་ལྟ་བུ་ཡིན་པ་ཡིན་ན་ཡང་ཡུ་རོབ་ཨ་རི་ནང་ལ་ཅིག་ས་ཡ་མང་པོ་ཡོད་རེད་དེ། ཁོ་རང་བཙན་བྱོལ་གཞུང་བྱས་བྱས་ངོ་མ་མེད་པ་ཡིན་ནའི་ཚོགས་པ་ཁག་འཛམ་གླིང་སྤྱི་ཡོངས་ལ་མང་པོ་ཡོད་རྒྱུ་འདི་གའི་ཚང་མ་རྩ་དོན་རྩོད་ཡག་གི་སྒྲིག་འཛུགས་གཞི་ཆགས་པའི་ཐོག་ནས་ཁོ་རང་ཚོ་རྩོད་བྱས་ཨ་ནི་ཨི་ཛི་རེལ་ལ་སོ་སོ་གི་ལུང་པ་ལ་རང་བཙན་བསྐྱར་གསོ་བྱེད་ཐུབ་པ་བྱུང་ཡོད་རེད། ད་ག་ནང་བཞིན་ཨར་མེ་ནི་ཡ་རེད། འདི་ལྟ་བུ་དཔེ་མང་པོ་བཞག་ཡ་ཡོད་རེད་བསམ་གྱི་འདུག་འདི་སོང་ཙང་རྩ་དོན་རྩོད་ཡག་གི་སྒྲིག་འཛུགས་འདི་ཡིན་པ་ཡིན་ནའི་ཡང་ཕུགས་བརྟན་པོ་གནས་ཡག་འདི་གས་ལ་ཅིག་ཤེས་འཇོན་ལྡན་པའི་གི་བོད་རིགས་ཁག་གིས་འགོ་ཁྲིད་བྱས། ཨ་ནི་ཡང་ག་ཚོད་རེད། ལས་འགུལ་སྤེལ་ཡ་དེ་གལ་ཆེན་པོ་ཞིག་རེད་བསམ་འདུག་ལགས་འོང་། རེད། ལས་འགུལ་སྤེལ་ཡ་དེ་ད་དངོས་གནས་གལ་ཆེན་པོ་ཡིན་གྱི་རེད། ཡིན་ན་ད་ཅིག་བོད་པ་སྐྱབས་བཅོལ་བ་དེ་ཚོ་རྒྱ་གར་གཞུང་གི་ག་རེ་ཡིག་ཐོག་ག་རེ་བཀོད་ཡོད་པ་རེད་ཟེར་ན། རྒྱ་གར་གི་ས་ཐོག་ནས་ཆབ་སྲིད་ཀྱི་ལས་འགུལ་དེ་རྩ་བ་ནས་སྤེལ་བཅུག་གི་མེད་ཟེར། སྤེལ་ཆོག་གི་མ་རེད། སྤེལ་བཅུག་གི་མེད་ཟེར་དེ་འདྲ་ཟེར་གི་ཡོད་རེད་ལ། རྒྱ་ནག་གཞུང་གི་ཡིན་ན་ར་རྒྱ་གར་རྟག་པར་ར་བྱེད་པའི་དེ་ཆབ་སྲིད་ཀྱི་ལས་འགུལ་སྤེལ་བཅུག་ན་འགྲིག་གི་མ་རེད་ཟེར་གནོན་ཤུགས་སྤྲོད་ཀྱི་ཡོད་རེད། རྒྱ་གར་ཡིན་ན་ར་མི་སོ་སོ་གི་བདེ་སྡུག་དང་སོ་སོ་གི་བདེ་འཇགས་སྲུང་སྐྱོབ་དེ་ཨང་དང་པོ་འཛིན་གི་རེད་མ་གཏོགས་བོད་པའི་བདེ་སྡུག་ལ་ལྟ་གི་མ་རེད་བསམ་གི་འདུག་ཡིན་ན་ད་ང་ཚོས་གཟབ་གཟབ་བྱེད་དགོས་ཀྱི། བློ་འཚབ་བྱེད་དགོས། དོགས་ཟོན་བྱེད་དགོས་དེ། གལ་སྲིད་ཨ་ནི་ཅིག་མ་འོངས་པའི་འོས་འདེམས་དེ་ཆབ་སྲིད་ངོ་བོ་ཅིག་ལ་བརྩིས་ནས་འདི་བྱེད་ཆོག་གི་མ་རེད་ཟེར་འདི་འགག་ཡག་གི་ཉེན་ཁ་དེ་ཁྱེད་རང་བློ་འཚབ་ཡོང་གི་མི་འདུག་གས། ད་ལྟའི་རྩོད་གཞི་ལ་ང་ཞེ་དྲག་ཡོང་གི་མི་འདུག་བསམ་འདུག་ཕྱོགས་གཅིག་ནས་རེད། ད་རྒྱ་གར་ལུང་པ་ལ་ཆབ་སྲིད་ཀྱི་ལས་འགུལ་སྤེལ་ཆོག་གི་མ་རེད་ཟེར་གི་ཡོད་རེད་དེ། ཕྱོགས་གཉིས་ནས་ད་ང་ཚོ་ཆབ་སྲིད་ལས་འགུལ་ག་རེ་ཡིན་ནའི་སྤེལ་ནས་འགྲོ་བསྡད་དགོས་རེད། གཉིས་ནས་རྒྱ་གར་དེ་དམངས་གཙོ་ལུང་པ་ཡིན་ཡིན་དུས་སྐབས་ལ་ཨ་ནི་རང་དབང་གཞི་བཞག་པའི་ཐོག་ནས་ཞི་བའི་ལམ་ཐོག་ནས་ཆབ་སྲིད་ཀྱི་ལས་འགུལ་བོད་པ་གཅིག་པོ་མ་རེད། ལུང་པ་གཞན་དག་གི་མི་རིགས་གཞན་དག་གི་སྤེལ་ཡ་འདི་ཨ་ནི་རང་དབང་གཞི་རྟེན་འདི་སྒང་ལ་སྤེལ་ཆོག་གི་རེད། འདི་རྒྱ་གར་གྱི་ཁྲིམས་ཁང་ལ་ཐུག་ཡ་ཡོད་རེད། སྔོན་མ་ང་ལྡི་ལི་ཡོད་པའི་སྐབས་ལ་གསལ་པོ་དྲན་གྱི་འདུག་ཨ་ནི་ང་ཚོ་ཅིག་སྐད་འབོད་རྒྱག་མཁན་མང་པོ་ཅིག་ཨ་ནི་ཅིག་དམག་མི་སླེབས་ཅིག་འཇུས་བྱས་བཙོན་ཁང་བླུག་གི་ཡོད་རེད་དེ། སང་ཉིན་ཁྲིམས་ཁང་ལ་ཁ་མཆུ་བརྒྱབ་བྱས་གནངས་ཉིན་ཀ་མར་གློད་བྱས་ཡང་གཞེས་ཉིན་ཀ་ང་ཚོ་ག་ཚོད་རེད། སྐད་འབོད་རྒྱག་གར་འགྲོ་བསྡད་ཀྱི་ཡོད། འདི་སོང་ཙང་རྒྱ་གར་དེ་དམངས་གཙོ་ལུང་པ་ཡིན་ཡོང་དུས་སྐབས་ལ་དམངས་གཙོ་དེ་རྒྱ་གར་ལ་ཕུགས་བརྟན་པོ་ཡོད་ཡོང་དུས་སྐབས་ལ་རྒྱ་གར་གཞུང་ཐོག་ནས་ཡིན་པ་ཡིན་ན་ཡང་སྲིད་ཇུས་ཐོག་ནས་མཚམས་མཚམས་ཆབ་སྲིད་ཐོག་ནས་ལས་འགུལ་སྤེལ་ཆོག་དང་མ་ཆོག་ལབ་པ་ཡིན་ན་ཁྲིམས་ཐོག་ནས་ཡང་ཐབས་ཤེས་གཞན་དག་ཏན་ཏན་བྱས་ཡོད་རེད་བསམ་གྱི་འདུག་འདི་མཉམ་དུ་ངས་ད་གིན་ཞུས་པ་ནང་བཞིན་རེད། རྩ་དོན་རྩོད་ཡག་གི་སྒྲིག་འཛུགས་འདི་ང་ཚོ་བོད་རིགས་ལུང་པ་30ཁག་ལ་ཡོད་བཞག་པའི་འདི་གས་ཀྱི་གཞུང་ནང་ལ་འཛུལ་ཞུགས་བྱས་བྱས་ཡོད་རེད་བ། གཞུང་འདི་གའི་ནང་གྲོས་ཚོགས་ནང་ལ་ཕྱི་སྲིད་ནང་ལ་འདི་གའི་ནང་འཛུལ་ཡས་དེ་གལ་ཆེན་པོ་ཞེ་དྲག་རེད། འདི་ཇིའུ་ཝིཤ་མི་ཡིན་པ་ཡིན་ན་ཡང་ཨ་རི་གི་གཞུང་ནང་ལ་མང་པོ་ཞིག་འཛུལ་བྱས་ཨ་རི་གཞུང་གི་ནུས་པ་འདི་སྤུངས་བྱས་ཨ་ནི་ཨི་ཟི་རེལ་ལ་རྒྱབ་སྐྱོར་བྱེད་ཐུབ་པ་བྱེད་དགོས་རེད། ད་ག་ནང་བཞིན་ད་ཁ་ཚོ་བོ་རེད། ཨར་མེ་ནི་ཡན་ལྟ་བུ་ཡིན་པ་ཡིན་ནའི་ཁོ་རང་ཚོ་དེ་འདྲའི་ལས་འགུལ་སྤེལ་བ་རེད། ང་ཚོ་ཡིན་པ་ཡིན་ནའི་མིག་དཔེ་ཡག་ག་འདི་གའི་བལྟས་བྱས་ལུང་པ་30གི་གཞུང་འདི་གའི་ནང་ད་ལྟ་རང་ནས་འཛུལ་བྱས་ཕྱི་འབྲེལ་ལས་ཁུངས་གྲོས་ཚོགས་ད་ག་ནང་བཞིན་སྡེ་ཚན་ཁག་ང་ཚོ་ཐད་ཀར་འབྲེལ་བ་ཡོད་ཡོད་སྡེ་ཚན་ཁག་ནང་འཛུལ་ཐུབ་པ་ཡིན་པ་ཡིན་ན་རྩ་དོན་རྩོད་ཡག་གི་སྒྲིག་འཛུགས་འདི་ཡོད་པའི་སྒང་ལ་གཞུང་འདི་གས་སུམ་ཅུ་སོ་གྲངས་ཀྱི་ནུས་པ་འདི་ཕྲ་ལ་ཕྲན་བུ་སྤུངས་པ་ཡིན་པ་ཡིན་ན་ཨ་ནི་ང་རྩ་དོན་རྩོད་ཡག་གི་སྒྲིག་འཛུགས་འདི་མུ་མཐུད་ནས་ལྷག་གི་རེད། བོད་གཞུང་འདི་ཨ་ནི་ཡོད་བཞག་པ་ད་ཨ་ཅང་ཅང་འདི་གས་ཚང་མ་ནུས་པ་སྤུངས་པ་ཡིན་ན་ཨ་ནི་ང་ཚོ་རྩ་དོན་རྩོད་ཡག་ལ་སྒྲིག་འཛུགས་ཏན་ཏན་ཕན་གི་རེད་བསམ། འདི་སོང་ཙང་མཇུག་མ་ཨ་ནི་ཡང་བོད་གཞུང་འདི་ཨ་ནི་ཁྱེད་རང་གསུང་སྟངས་བྱས་པ་ནི་ངས་འདི་འདྲ་ཆགས་ཀྱི་ད་མ་རེད་བསམ་གི་འདུག་སྟེ་ད་ཅིག་དམ་དྲག་ཆེན་པོ་བྱེད་པའི་སྐབས་ལ་རྩ་དོན་རྩོད་ཡག་གི་སྒྲིག་འཛུགས་ཀྱི་རྣམ་པ་ཐོག་ནས་ཡང་ང་ཚོས་རྒྱ་གར་གཞུང་ལ་འབོད་སྐུལ་ཞུ་ཡག་དང་གཞུང་གཞན་དག་ཁག་ནས་ཡང་ཁ་ཚོ་བོ་རེད། ཏེས་ཁ་ཚོ་བོ་རེད། འབོད་སྐུལ་ཤུགས་ཆེན་པོ་ཞུས་པའི་ཐོག་ནས་བོད་གཞུང་དེ་ཡང་ཡང་བསྐྱར་ཆབ་སྲིད་ཀྱི་ལས་འགུལ་སྤེལ་ཆོག་ཡག་གི་དེ་འདྲའི་གི་ང་ཚོ་ད་ལྟ་རང་ནས་ཐབས་ཤེས་བྱེད་དགོས་ཀྱི་རེད། འཆར་གཞི་བཏིང་དགོས་ཀྱི་རེད་བསམ་བསམ་ཅིག་ང་བསམ་གྱི་འདུག་ལགས་འོང་ལགས། ལགས་སོ། དེ་རིང་ང་ཚོའི་བགྲོ་གླེང་གི་ལས་རིམ་འདི་ནང་བོད་དོན་འཐབ་རྩོད་ཀྱི་ལས་འགུལ་རྒྱུན་འཁྱོངས་དང་བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་སྲ་བརྟན། བོད་རྒྱའི་འབྲེལ་མོལ་དང་རྒྱལ་སྤྱིའི་ཐོག་ཏུ་བོད་དོན་གྱི་རྒྱབ་སྐྱོར་སྟོབས་ཤུགས་ཇི་ལྟར་གཏོང་ཐབས་བཅས་ལ་བགྲོ་གླེང་བྱེད་ཀྱི་ཡོད། ཡིན་ན་ཡང་དེའི་སྔོན་ལ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་ཁག་ཅིག་གི་དུས་ཚོད་སོགས་ངོ་སྤྲོད་མདོར་བསྡུས་ཤིག་ཡོད་པ་དེ་གཟིགས་རོགས་གནང་། ད་ང་ཚོ་དེ་རིང་གི་བགྲོ་གླེང་ལས་རིམ་དེ་ཁ་པར་མང་པོ་ཅིག་ཡོང་གི་འདུག་དེ་ནས་ང་ཚོ་ཁ་པར་ལེན་རྒྱུ་དེ་འགོ་ཚུགས་ཀྱི་ཡིན། དེ་ནས་ཁ་པར་གཏོང་མཁན་སོ་སོ་བོ་ཅིག་དྲི་བ་ཡིན་ན་ཐུང་ཐུང་གསལ་པོ་ཅིག་གསུང་རོགས་གནང་། ང་ཚོ་དེ་རིང་ཁ་པར་མང་པོ་ཅིག་ཡོང་གི་འདུག་དྲི་བ་དང་རྩ་དོན་དང་ཅིག་ཁོ་རང་བཀའ་བློན་ཁྲི་པའི་འོས་མི་གི་ལངས་ཕྱོགས་ར་དེ་དྲི་བ་ཐད་ཀར་འདྲི་བ་མ་གཏོགས་ཅིག་བཀའ་བློན་ཁྲི་པའི་འོས་མི་གང་ཟག་སྒེར་གྱི་ཅིག་ཚོར་བ་དང་དེ་ལ་ཅིག་ཁ་རྡུང་བཏང་ཡ་སོགས་ར་དེ་འདྲ་གི་ཅིག་དྲི་བ་མི་གཏོང་བའི་འབོད་སྐུལ་ཞུ་རྒྱུ་ཡིན། དང་པོ་དེ། རྡ་རམ་ས་ལ་ནས་སྟོབས་རྒྱལ་ལགས་ཁ་པར་འདུག་སྟོབས་རྒྱལ་ལགས་ཁྱེད་རང་དྲི་བ་ཡིན་ན་རེད་གསལ་པོ་ཅིག་གསུང་རོགས་གནང་། ད་ང་བཀའ་འདྲི་ཞུ་ཡ་དེ་བློ་བཟང་སེང་གེ་ལགས་ལ་ད་ལྟ་ཁོ་རང་གིས་གསུངས་པ་ནང་བཞིན་ཆོས་ལུགས་ད་རིས་མེད་དང་ཨ་ནི་ཆོལ་ཁ་དབྱེར་མེད་ཕོ་མོ་ཁྱད་མེད་དེའི་ཐོག་ལ་ཨ་ནི་ད་ལྟའི་ཆ་ལ་སྐྱོན་ག་རེ་ག་རེ་ཡོད་ན་ཁྱེད་རང་བཀའ་བློན་ཁྲི་པར་འཁོད་པ་ཡིན་ན་དེའི་སྐྱོན་དེ་སེལ་བའི་གི་ཐབས་ཤེས་དང་ཨ་ནི་དགོངས་གཞི་ག་རེ་ག་རེ་ཡོད་ན་དེ་བཀའ་བློན་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། དེ་དྲི་བ་དེ་ལན་མ་ཐེབས་གོང་ང་ཚོ་བློ་བཟང་སེང་གེ་ད་ལྟ་ང་ཚོ་ཁ་པར་གཉིས་མཉམ་དུ་ལེན་བྱ་དགོས། དེ་ནས་ཧོན་སུར་གཞིས་ཆགས་ནས་བཀྲ་ཤིས་ལགས་ཁ་པར་འདུག་བཀྲ་ཤིས་ལགས་ཁྱེད་རང་གི་དྲི་བ་དེ་གསལ་པོ་ཅིག་ཐུང་ཙམ་ཅིག་གསུང་རོགས་གནང་། ལགས། ད་ང་ལ་དེ་དྲི་བ་ལ་ན་ཞུ་རྒྱུ་ད་མེད་རོ། ལགས་སོ། གསུང་རོགས་གནང་། ད་ཧོན་སུར་ཁ་པར་དེ་ཆད་པ་འདྲ། དེ་ནས་བློ་བཟང་སེང་གེ་ལགས་ཁྱེད་རང་གི་ད་ཅིག་དྲི་བ་དང་པོ་སྟོབས་རྒྱལ་ལགས་དེ་ལན་ཅིག་གསུང་རོགས་གནང་། ལགས་རེད། ད་ངས་ཞུས་པ་ནང་བཞིན་རེད། ཨ་ནི་ ཆོལ་ཁ་དབྱེ་མེད་ཆོས་ལུགས་རིས་མེད་ཕོ་མོ་འདྲ་མཉམ་ཟེར་ཡས་འདི་གཞི་རྩའི་ད་ཕོ་མོ་ལྟ་བུ་ཆ་བཞག་པ་ཡིན་པ་ཡིན་ན། རྡ་རམ་ས་ལ་ལ་ཡོད་པའི་ལས་བྱེད་464 ད་ལྟ་དེ་འདྲའི་2010ལ་གྲངས་ཀ་ཞིག་མཐོང་ཡ་འདུག་འདི་ནང་ལོགས་ནས་309འདི་ཁྱོ་ག་རེད་ཤག་ཨ་ནི་154འདི་བུད་མེད་རེད་ཤག་བརྒྱ་ཆ་30ལས་མེད་པ་རེད། ཨ་ནི་ཕྱོགས་མཐའ་ཁག་ལ་ལས་བྱེད་700ཙམ་ཡོད་པ་ནང་ལོགས་ནས་བརྒྱ་ཆ་30བུད་མེད་རེད་ཤག་འདི་ནས་ཡང་མར་ཕྱིན་བྱས་རང་བདེན་ཚོགས་ཆུང་དང་བརྒྱ་དཔོན་དང་མཉམ་འབྲེལ་བརྩིས་པ་ཡིན་ན་ཨ་ནི་བུད་མེད་ཀྱི་ད་ལས་བྱེད་ཟེར་བ་རེད་བ། འདི་བརྒྱ་ཆ་10གཡས་གཡོན་ལས་མི་འདུག་འདི་སོང་ཙང་ད་བུད་མེད་ཐོག་ནས་ཨ་ནི་འདི་ག་སོ་ལ་བོད་གཞུང་ནང་ལོགས་ལ་ཨ་ནི་གང་མང་མང་ག་རེ་རེད། འཛུལ་ཞུགས་བྱེད་ཡ་དང་འདི་གའི་ལ་མཐུན་རྐྱེན་རོགས་རམ་གནང་ཡ་འདི་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་ད་ཆོས་བརྒྱུད་ཐོག་ནས་སྔོན་མ་བརྩིས་གཞི་ལ་ཡར་རྒྱས་ཞེ་དྲག་འགྲོ་ཡོད་རེད། ཡིན་པ་ཡིན་ནའི་ཡང་ད་ལྟ་མཚམས་མཚམས་གནད་དོན་ཆུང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 ་དེ་འདྲ་ཆགས་ཡོང་གི་ཡོད་རེད། འདི་གའི་ཆགས་པའི་སྐབས་ལ་ཨ་ནི་འགན་འཁྱེར་བའི་ཐོག་ནས་ཆོས་ལུགས་རིས་མེད་རང་གཞི་བཞག་པའི་ཐོག་ནས་ཨ་ནི་ག་ཟེར་དགོས་རེད། དྲང་བདེན་ཐོག་ནས་ལས་ཀ་བྱས་ཏེ་གལ་ཆེན་པོ་ཞིག་རེད་བསམ་འདུག་ཆོལ་ཁ་ཐོག་ནས་ད་ལྟ་ང་ཚོའི་ནང་ལོགས་ལ་ད་ཕྲ་ལ་ཕྲན་བུའི་གནས་ཚུལ་ཆགས་ཡོང་གི་ཡོད་རེད། ད་ད་ལྟ་ག་ཟེར་དགོས་རེད། སྤྱི་མི་མང་ནང་ལ་ཡིན་པ་ཡིན་ནའི་རེད། ད་ལྟ་བཀའ་བློན་ཁྲི་པ་གི་འོས་བསྡུ་འདི་ནང་ལ་ཡིན་པ་ཡིན་ནའི་རེད། གྲོས་ཚོགས་ནང་ལ་ཡིན་པ་ཡིན་ནའི་ཡང་ཅིག་གནད་དོན་ཆུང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 ་དེ་ཆགས་ཡོང་གི་ཡོད་རེད། འདི་གས་ལ་ཅིག་གང་ཉུང་ཉུང་ག་ཟེར་དགོས་རེད། ཉུང་རུ་བཏང་ཡ་འདི་གལ་ཆེན་པོ་ཞིག་རེད། ང་ལྟ་བུ་ཡིན་པ་ཡིན་ནའི་ཡང་ལགས་སོ། ད་ལྟ་བཀའ་བློན་ཁྲི་པ་འོས་མི་གསུམ་ཡོད་ངེས་ལ། ང་ཚོ་འདི་ཁ་པར་མང་པོ་ཞེ་པོ་ཅིག་ཡོང་གི་འདུག་ཁྱེད་རང་གིས་ལན་ཏོག་ཙམ་ཅིག་མདོར་བསྡུས་ཅིག་གནང་ཐུབ་པ་ཡིན་ན་དཔེ་མི་སྲིད་པའི་ཡག་པོ་ཡོང་ས་རེད་བསམ་གི་འདུག་དེ་རྗེས་ནས་ང་ཚོ་འདི་བོ་སི་ཊོན་ནས་བཀྲ་ཤིས་དོན་གྲུབ་ལགས་ཁ་པར་འདུག་བཀྲ་ཤིས་དོན་གྲུབ་ལགས་ཁྱེད་རང་དྲི་བ་ཡིན་ན་དྲི་བ་གསུང་རོགས་གནང་། ལོ། ང་ད་ལྟ་བློ་སེང་གེ་ལགས་ལ་དྲི་བ་འདི་ཞུ་བ་ཡིན། ད་ལྟ་བློ་སེང་གེ་ལགས་ཀྱིས་ཁ་སང་ད་ལྟ་འདི་གསུངས་སོང་། ག་རེ་ཟེར། ད་ལྟ་ཁོ་རང་2005ལ་བོད་ནང་ལ་ཕེབས་ཡག་དེ་ཕལ་ཆེར་འདི་རེད་ག་རེ་ཟེར་དགོས་རེད། ད་ལྟ་ཤོག་གུ་དཀར་པོ་བསྣམས་ནས་ཕེབས་ཡིན་གསུང་གི་འདུག་བྱས་ཙང་ཤོག་གུ་དཀར་པོ་ཟེར་ཡག་དེ་ཕྱི་སྡོད་རང་མིའི་ལག་འཁྱེར་ཟེར་ཡག་དེ་ཡིན་ས་རེད། འདི་ཡིན་ན། ཤོག་གུ་དཀར་པོ་དེ་ཕྱི་སྡོད་རང་མིའི་ལག་འཁྱེར་ཡིན་པ་ཡིན་ན་ནི་ཨ་ནི་ད་ལྟ། ད་ལྟ་ང་འདི་ཞུ་བ་ཡིན། བློ་སེང་གེ་ལགས་ལ་བློ་སེང་གེ་ལགས་ད་ལྟ་བོད་ལ་ཆིབས་བསྒྱུར་མཉམ་འདུས་ཀྱི་ནས་ཨ་ནི་ག་རེ་ཟེར་དགོས་རེད། ང་ཤོག་གུ་དཀར་པོ་དེ་བསྣམས་ནས་ཕེབས་ཡིན་གསུང་གི་འདུག་བྱས་ཙང་ཤོག་གུ་དཀར་པོ་ཟེར་ཡ་དེ་ཕྱི་སྡོད་རང་མིའི་ལག་འཁྱེར་ཟེར་ཡ་དེ་ཡིན་པ་ཡིན་ན། ད་ལྟ་འདི་ཡིན་པ་ན་རྒྱ་ནག་གཞུང་གི་མི་སེར་ཡིན་ཟེར་འདུག་གི་ཡོད་རེད། འདི་གལ་སྲིད་བསྣམས་ནས་ཕེབས་ཡིན་པ་ཡིན་ན་ཨ་ནི་དེ་ལ་ཡང་བོད་གཞུང་ནང་ནས་བཀའ་འཁྲོལ་ཞུ་དགོས་རེད། དཔེར་ན་བོད་ནང་ལ་གཉེན་འཕྲད། བཙན་བྱོལ་བ་བོད་ནང་གཉེན་འཕྲད་དུ་བསྐྱོད་མི། ལགས་སོ། ཁྱེད་རང་དྲི་བ་དེ་གསལ་བོ་ཆགས་སོང་། བློ་སེང་གེ་ལགས་ཁྱེད་རང་གིས་དེ་ལན་ཅིག་སྐྱོན་རོགས་གནང་། དྲི་བ་དེ་གསལ་བོ་ཆགས་སོང་བསམ་སོང་། ལགས་རེད། འདི་ང་མ་འགྲོ་སྔོན་ལ་སྐུ་སྒེར་ཡིག་ཚང་ལ་ཞུས་པ་ཡིན། བཀའ་ཤག་ལ་ཞུས་པ་ཡིན། ཨ་ནི་ཨ་རི་དོན་གཅོད་ལ་ཞུས་པ་ཡིན། ཆོག་མཆན་ཆ་ཚང་གནང་བ་མ་ཚད་ཨ་ནི་ཁ་སང་མི་ནི་སོ་ཊ་ལ་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་ཕེབས་པའི་སྐབས་ལ་ཨ་ནི་ཁོང་རང་གིས་གསལ་པོ་གསུང་ཡ་ལ་ང་ཚོས་ཤེས་ཀྱི་ཡོད། ཨ་ནི་ཁོ་རང་བཀའ་བློ་བཟང་སེང་གེ་རྒྱ་ནག་མ་འགྲོ་སྔོན་ལ་འགྲོ་ཚར་བའི་ཆ་ཚང་ཤེས་ཀྱི་ཡོད་བྱས་བྱས་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་རང་ནས་གསལ་པོ་གསུང་བ་འདི་ངས་ཚགས་པར་ལ་བཀྲམ་ཡ་ཡིན། དེབ་ཆུང་ནང་བཀྲམ་ཡ་ཡིན། གཟུགས་མཐོང་རླུང་འཕྲིན་ནང་འདི་འདྲའི་CDནང་མཐོང་ཡ་ཡོད་པ་བཟོ་ཡ་ཡིན། ཨ་ནི་ཡང་མི་སེར་རྒྱ་མི་སེར་ཨ་རི་མི་སེར་ག་ས་རྒྱ་ནག་མི་སེར་ཆགས་ཀྱི་ཡོད་མ་རེད། མི་སེར་ལབ་མཁན་འདི་རྒྱལ་ཁབ་ཀྱི་མི་སེར་ཞུས་དམ་བཅའ་ལེན་ནས་མ་གཏོགས་ཆགས་ཀྱི་ཡོད་མ་རེད། དཔེར་ན་ད་ལྟ་ང་ཚོ་རྒྱ་གར་ལ་ICསྒང་ལ་ཕར་ཚུར་འགྲོ་ཆོག་གི་ཡོད་རེད་དེ་རྒྱ་གར་མི་སེར་ཆགས་ཀྱི་ཡོད་མ་རེད། ཨ་རི་ལ་ང་ཚོ་ལ་permanent residentབྱས་བྱས་ཨ་ནི་ག་ཟེར་དགོས་རེད། ཕུགས་རྒྱུན་རིང་པོ་ཡོད་པའི་གི་མི་བསྡད་ཆོག་ཡ་ཕར་ཚུར་འགྲོ་ཆོག་ཡ་གི་ཡིག་ཆ་ཆ་ཚང་གནང་གི་ཡོད་རེད་དེ་ཨ་རི་མི་སེར་ཆགས་ཀྱི་ཡོད་མ། ཨ་རི་མི་སེར་ག་དུས་ཆགས་ཀྱི་ཡོད་རེད་ཟེར་ན་ཨ་རི་མི་སེར་བྱེད་ཀྱི་ཡིན་ལབ་བྱས་དམ་བཅའ་ཆ་ཚང་ལེན་ཚར་བའི་གཞུག་གུ་མ་གཏོགས་ཆགས་ཀྱི་ཡོད་མ་རེད། འདི་སོང་ཙང་ཨ་ནི་ཡུ་རོབ་ནང་ཕྱིན་པ་ཡིན་ནའི་སུའུ་ཙེར་ལན་ཕྱིན་པ་ཡིན་ནའི་ལས་ཀ་བྱེད་ཆོག་ཡ། ཨ་ནི་ཡང་གནས་སྐབས་རིང་ག་བསྡད་ཆོག་ཡ་གི་ཡིག་ཆ་དེ་འདྲ་མང་པོ་རག་གི་ཡོད་རེད་དེ་སུད་སི་གི་མི་སེར་ཆགས་ཀྱི་ཡོད་མ། སུད་སི་མི་སེར་ག་དུས་ཆགས་ཀྱི་ཡོད་རེད་ཟེར་ན་མི་སེར་གྱི་ཐོབ་ཐང་ཆ་ཚང་ལེན། དམ་བཅའ་ལེན། ཨ་ནི་མི་སེར་གྱི་ཡིག་ཆ་ལེན་ན་མ་གཏོགས་ཆགས་ཀྱི་ཡོད་མ། འདི་སོང་ཙང་བོད་ལ་སྤུན་ཀྱག་ཐུག་ག་འགྲོ་མཁན་མང་པོ་ཡོད་རེད། ཨ་ནི་འདི་གའི་ཚང་མ་ཡིག་ཆ་འདི་འཁྱེར་འགྲོ་གི་ཡོད་རེད་ཟེར་ན་དམིགས་བསལ་སྐུ་ཚབ་ནང་ལོགས་ལ་ཕྱག་རོགས་གནང་མཁན་ཚོས་ཡིག་ཆ་འདི་འཁྱེར་འགྲོ་གི་ཡོད་རེད། རྒྱ་ནག་མི་སེར་རྩ་བ་ནས་ཆགས་ཀྱི་ཡོད་མ་རེད་ལབ་ནས་ཞུ་ཡ་ཡིན་ལགས། ལགས་སོ། དེ་ནས་ང་ཚོ་འདི་བལ་ཡུལ་ནས་ཐུབ་བསྟན་ལགས་ཁ་པར་འདུག་ཐུབ་བསྟན་ལགས་ཁྱེད་རང་དྲི་བ་དེ་གསུང་རོགས་གནང་། ཨོ། ངའི་དྲི་བ་དེ་བློ་བཟང་སེང་གེ་ལ་གནང་རོགས་ཅེས་ཞུ་ཡ་ཡིན། ཨོ། གསུང་རོགས་གནང་། ཨ་ནི་ད་ལྟ་བློ་བཟང་སེང་གེ་ལགས་ཀྱིས་གསུང་སྟངས་བྱས་པ་ཡིན་ན་ཨ་ནི་དྲ་ཐོག་ནས་དབུ་བླུག་ཡག་གི་ཨ་ནི་བསམ་ཚུལ་ཅིག་གསུངས་གནང་སོང་། བསམ་ཚུལ་དེ་ཡག་པོ་ཆེ་རེད། ཡིན་ན་ཡང་ག་རེ་ཟེར་ན་སྒྲིག་གཞི་ག་འདྲས་ཅིག་ལ་གཞི་བཅོལ་ནས་ང་རང་ཚོའི་དྲ་ཐོག་ནས་འོས་ཤོག་དེ་བླུགས་གནང་གི་ཡོད་ན། དཔེར་ན་བོད་ནང་འདྲ་ཞིག་གི་མི་ཞིག་གི་གཡོ་སྒྱུ་ལ་བརྟེན་ནས་འོས་ཤོག་སྟོང་ཕྲག་ཞིག་འགྲོ་དེ་འདྲས་བླུགས་པ་ཡིན་ན། དེ་ང་རང་ཚོ་ཡང་ཡོང་མི་སྲིད་པ་ཞིག་མ་རེད། དེ་འདྲའི་གི་དཀའ་ངལ་དང་དེ་འདྲའི་ཡང་སེལ་ཡག་གི་ཐབས་ཤེས་དང་ཐབས་ལམ་འདྲ་ག་འདྲས་ག་འདྲས་ཞིག་གནང་ཡོད་ན་དེ་ལ་ལམ་སྟོན་ཞིག་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། བློ་བཟང་སེང་གེ་ལགས། ལགས་རེད། སྦྲག་ཐོག་འདི་བླུག་ཡ་འདི་ད་གཙོ་བོ་ད་འོས་བསྡུ་ལྷན་ཁང་ནས་ང་ཚོ་དེ་གྲོས་ཚོགས་ལ་ཞུས་བྱས་འདི་ཐོག་ནས་འོས་བསྡུ་སྒྲིག་གཞི་འགྱུར་བ་གཏང་དགོས་ཀྱི་རེད་བ། འདི་བྱས་པ་ཡིན་ན་ཐད་ཀར་རྡ་རམ་ས་ལ་འོས་བསྡུ་ལྷན་ཁང་ལ་བླུགས་ནའི་འགྲིག་གི་རེད། ད་བལ་ཡུལ་དང་འབྲུག་ལྟ་བུ་ཡིན་པ་ཡིན་ན། ཨ་ནི་ཡོད་མེད་ན་ཨ་ནི་བལ་ཡུལ་དང་འབྲུག་གི་ས་གནས་ལ་སྦྲག་ཁང་གི་ཁ་བྱང་ཅིག་ལེན། ཁོ་ཚོ་འདི་ནས་ཨ་ནི་སྦྲག་ཐོག་ཐོག་ནས་ཕ་གིར་བླུགས། ཨ་ནི་ས་གནས་འོས་བསྡུ་ལྷན་ཁང་ཐོག་ནས་ཨ་ནི་འོས་ཤོག་འདི་གི་ཚང་མ་སྤུངས། ཕ་གིར་རང་གྲངས་ཀ་བརྒྱབ། གྲངས་ཀ་འདི་ནི་ད་རྡ་རམ་ས་ལ་ཨ་ནི་ལ་འོས་བསྡུ་ལྷན་ཁང་བཏང་ན་འགྲིག་གོ། བོད་ནས་ལྟ་བུ་བླུགས་མཁན་ཡིན་པ་ལྟ་བུ་ཡིན་པ་ཡིན་ན། ད་ང་ཚོ་རྡ་རམ་ས་ལ་ཐད་ཀར་བཏང་བ་ཡིན་ན་ནི་ཉེན་ཁ་ཡོད་རེད། འདི་ལས་ཡི་གེ་འདི་གི་ཆ་ཚང་ཨ་ནི་སོ་སོ་སྤུན་ཀྱག་ལ་བཏང་ནའི་འགྲིག་གོ་རེད། ཡོད་རེད་བ། ཕྱི་རྒྱལ་ལ་ཡོད་པའི་གི་ལས་དོན་གཅོད་ཁག་ལ་ཡིན་ནའི་རེད། སྤུན་ཀྱག་ལ་ཡིན་པ་ཡིན་ནའི་བཏང་བཞག་པ་ཡིན་ན་ཨ་ནི་སྤུན་ཀྱག་གིས་ཨ་ནི་ཡི་གེ་འདི་གི་ཚང་མ་ཚུར་སྤུངས། འདི་ནང་ལ་འོས་ཤོག་བླུགས་ཡོད་སུ་ལ་བླུགས་ཡོད་མེད་བརྗོད་རེད་བ། འདི་ད་ཚུར་རྡ་རམ་ས་ལ་འོས་བསྡུ་ལྷན་ཁང་བཏང་། རྡ་རམ་ས་ལ་ལས་ཁུངས་ཐོག་ནས་ད་འདི་འདི་རེད། ཆབ་སྲིད་ཀྱི་རྣམ་པ་རང་རེད། སྟོན་དུས་སྒང་ལ་བོད་ནས་ཡིན་པ་ཡིན་ནའི་འོས་ཤོག་བླུགས་ཡོད་རེད། གཞི་རྩའི་འདི་གས་ད་འོས་མི་སུ་ལ་བླུགས་ཡོད་པ་ཡིན་ནའི་གྲངས་ཀ་རྒྱག་ཡོད་མ་རེད་དེ། ཆབ་སྲིད་ཀྱི་གནད་དོན་ཐོག་ནས་བོད་ནས་ཡིན་པ་ཡིན་ནའི་བོད་གཞུང་ལ་རྒྱབ་སྐྱོར་ཡོད་པའི་གི་རྣམ་པ་འདི་ཏན་ཏན་སྟོན་ཐུབ་ཡ་རེད། འདི་སོང་ཙང་སྦྲག་ཁང་ཐོག་ནས་འོས་ཤོག་བླུགས་ཡ་གི་ལམ་འདི་ཡིན་གཅིག་མིན་གཅིག་བྱེད་དགོས་རེད་བསམ་བསམ་ངས་སྔོན་མ་བསམ་གི་ད་ལྟ་བསམ་གི་ཡོད་ཟེར་ནས་ཞུ་ཡ་ཡིན་ལགས། ལགས་སོ། ད་ང་ཚོ་ཁ་པར་མང་པོ་ཅིག་ཡོང་གི་འདུག་ར། ད་ང་ཚོ་ད་ལྟ་དྲི་བ་མང་པོ་ཅིག་ཡོད་དུས་ད་ལྟ་དུས་ཚོད་མང་པོ་ཅིག་ལྷག་མ་སོང་། ད་ངས་མཐའ་མའི་དྲི་བ་དེ་བློ་བཟང་སེང་གེ་ལགས། ད་ཅིག་བོད་པ་ཡ་བཙན་བྱོལ་སྤྱི་ཚོགས་ནང་ཡོད་པའི་བོད་པ་བརྒྱ་ཆ་མང་པོ་ཅིག་གིས་ད་རྒྱལ་བ་རིན་པོ་ཆེ་གི་ལམ་སྟོན་ནང་དབུ་མའི་ལམ་དང་བསྟུན་འགྲོ་གི་ཡོད་རེད། ད་ཡང་བོད་རང་བཙན་དགོས་ཟེར་བའི་ད་རང་བཙན་འཐབ་རྩོད་པ་མང་པོ་ཅིག་ཡོད་རེད། ད་ཅིག་ལྟ་བ་འདྲ་མིན་དང་ལངས་ཕྱོགས་འདྲ་མིན་དེ་འདྲ་ཡོད་བཞིན་དུ་ཅིག་བོད་གཞུང་གི་ངོས་ནས་ཡིན་ན་ར་ཅིག་རང་བཙན་གྱི་ལྟ་བ་འཛིན་མཁན་དེ་ཚོ་ཡིན་ན་ར་ཅིག་སོ་སོ་གི་མི་མང་ཡིན་བསམ་མེད་ཅིག་ཁོང་ཚོ་ལྟ་བ་མ་འདྲ་བས་ན་བོད་གཞུང་གི་དཔེ་དེ་མི་མང་ཡིན་བསམ་བསམ་གི་འདི་འདྲ་བསམ་བློ་ཅིག་དང་། དེ་ནས་ཅིག་རང་བཙན་གྱི་ལྟ་བ་འཛིན་མཁན་དེ་ཚོ་ཡིན་ན་ཅིག་བོད་གཞུང་གི་ངོས་ནས་ཡིན་ན་ཅིག་དཔེ་དེ་རྒྱ་ནག་གི་དཔེ་དེ་བོད་རང་བཙན་བློས་བཏང་གི་བསམ་བསམ་འདི་འདྲ་བསམ་བློ་ཡོད་བཞིན་དུ་ཅིག་ད་ལྟ་བ་མ་མཐུན་པ་ལངས་ཕྱོགས་མ་མཐུན་པ་ཡོང་པ་ཡིན་ན་ཁོང་ཚོ་ནུས་པ་དེ་གཅིག་ལ་སྤུངས་ཐུབ་སྟེ་ཅིག་བཀའ་བློན་ཁྲི་པའི་ངོས་ནས་མ་འོངས་པའི་བཀའ་བློན་ཁྲི་པའི་ངོས་ནས་ཅིག་ལས་ཀ་བྱེད་ཐབས་ག་རེ་ཡོད་རེད་བསམ་གི་འདུག་ད་ག་སེ་ཀན་15་མ་གཏོགས་མེད། ལགས་རེད། ད་ང་ས་གནས་གཞོན་ནུ་ནས་བྱས་ཅིག་དབུས་རྒྱུན་ལས་ལས་ཀ་བྱས་མྱོང་། འདི་སྒང་ལ་ཅིག་རྒྱལ་སྤྱིའི་གི་ཁྲིམས་ཐོག་ནས་རང་ཐག་རང་གཅོད་བལྟས་མྱོང་། འདི་སྒང་ལ་ད་རྒྱ་ནག་མཁས་དབང་མཉམ་དུ་ད་དབུ་མའི་ལམ་གཞི་བཞག་པ་ཟེར་དགོས་རེད། མི་དང་མི་ཐོག་ནས་འབྲེལ་ལམ་ཤུགས་ཆེན་པོ་བྱས་ཡོང་དུས་སྐབས་ལ་ངས་ལྟ་གྲུབ་ཚང་མ་མགོ་ཚོས་ཀྱི་ཡོད། ཚང་མ་སྤྱི་ཡོངས་ཐོག་ནས་ཅིག་ལས་ཀ་མཉམ་དུ་བྱེད་ཡ་གཅིག་སྒྲིལ་ཐོག་ནས་ནུས་པ་སྤུངས་ཡ་ལ་ངས་ཀྱི་འབད་བརྩོན་ཆ་ཚང་བྱེད་ཀྱི་ཡིན། གཙོ་བོ་ད་ལགས་སོ། བོད་གཞུང་གི་སྲིད་ཇུས་འདི་དབུ་མའི་ལམ་ཡིན་པ་འདི་རེད་ཟེར་ཞུ་ཡ་ཡིན་ལགས། སྐབས་སུ་བབས་པའི་ད་དུས་ཚོད་རག་མ་སོང་། དགོངས་དག་ང་ཚོས་གོང་དུ་བཅར་འདྲི་ཞུ་ས་སྐབས་གསུམ་པའི་བཀའ་བློན་ཁྲི་པའི་འོས་མི་བློ་བཟང་སེང་གེ་ལགས་རེད། བློ་བཟང་སེང་གེ་ལགས་བཀའ་དྲིན་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་མོ་དེ་སྐབས་གསུམ་པའི་བཀའ་བློན་ཁྲི་པའི་འོས་མི་བཀའ་ཟུར་བཀྲ་ཤིས་དབང་འདུས་ལགས་བཅར་འདྲི་ཞུ་རྒྱུ་དང་། རྣམ་པ་ཚོས་ཁ་པར་བཏང་ནས་བརྙན་འཕྲིན་ལས་རིམ་འདི་མཉམ་ཞུགས་བྱས་པར་བཀའ་དྲིན་ཆེ། རྒྱ་མི་སླེབས་ཡོང་གི་ཡོད་རེད། མཚོ་ཐོག་ནས་ཡིན་པ་ཡིན་ན་ཡང་འབར་མ་ལ་གྲུ་གཟིངས་ཕོན་ཆེན་པོ་བཀག་ཡག་གི་ཁོ་རང་ཚོ་གི་དེ་འདྲའི་ཞིག་རྒྱ་ནག་གིས་བརྒྱབ་ཡོད་རེད། ད་ནི་སི་རི་ལང་ཀ་ལ་དེ་འདྲའི་ཞིག་བརྒྱབ་ཡོད་རེད། པ་ཀི་སི་ཐན་ལ་བརྒྱབ་ཚར་ཡོད་རེད། མཚོ་ཐོག་ནས་མཐའ་བསྐོར་བསྡད་ཡོད་རེད། ད་གནམ་ཐོག་ནས་ཡིན་པ་ཡིན་ན་ཡང་བོད་ས་ནང་ལོགས་ལ་ཨ་ནི་གནམ་གྲུ་ཐང་མང་པོ་ཞེ་པོ་ཞིག་རྒྱག་གི་འདུག་བྱས་བྱས་བཤད་བསྡད་ཡོང་དུས་སྐབས་ལ་གཅིག་མཚོ་ས་ཨ་ནི་ག་ཟེར་དགོས་རེད། གནམ་སྤྱི་ཡོངས་ནས་ད་རྒྱ་ནག་གི་ག་ཟེར་དགོས་རེད། རྒྱ་གར་ལ་ཅིག་གདོང་ལེན་གྱི་རྣམ་པ་སྟོན་ཡོང་དུས་སྐབས་ལ་ད་འདི་བོད་དོན་རང་གཞི་བཞག་པའི་ཐོག་ཆགས་ཡོང་དུས་སྐབས་ལ་རྒྱ་གར་ལ་ཡིན་པ་ཡིན་ན་ཡང་ཅིག་བོད་དོན་འདི་གལ་ཆེན་པོ་ཞེ་དྲག་ཆགས་ཡོང་གི་ཡོད་རེད། ད་ལྟ་བོད་དོན་འདི་ཕལ་ཆེར་རྒྱ་གར་གཞུང་ཐོག་ནས་ཡིན་པ་ཡིན་ནའི་མི་མང་ཐོག་ནས་ཡིན་པ་ཡིན་ནའི་གསར་འགྱུར་གྱི་བརྒྱུད་ལམ་ལ་བལྟས་པ་ཡིན་ན་ཡང་བོད་དོན་འདི་གལ་ཆེན་པོ་ཆགས་ཀྱི་ཡོད་པ་འདི་གསལ་པོ་ཞེ་དྲག་རེད་ཟེར་ནས་ཞུ་ཡ་ཡིན་ལགས། ལགས་སོ། ད་བཙན་བྱོལ་བོད་གཞུང་དང་བོད་པ་སྐྱབས་བཅོལ་བ་ཚོ་རྒྱ་གར་མུ་མཐུད་ནས་གནས་དགོས་པ་ཆགས་པ་ཡིན་ན། ཅིག་རྒྱ་དཀར་ནག་གི་འབྲེལ་བ་དེ་ངེས་པར་དུ་ཅིག་བོད་པ་བཙན་བྱོལ་བོད་གཞུང་དང་བོད་པ་སྐྱབས་བཅོལ་བ་གི་ནས་ཉིན་རེའི་འཚོ་བ་ཡིན་ན་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་ཡིན་ན་ཉེ་དུས་ཅིག་ནས་རྒྱ་ནག་གི་ཅིག་ད་ལྟ་རྒྱ་གར་ཤར་ཕྱོགས་ཀྱི་ཨ་རུ་ན་ཅལ་མངའ་སྡེ་གི་མོན་རྟ་དབང་གཙོ་བོ་གྱུར་བའི་ས་ཆ་མང་པོ་ཅིག་རྒྱ་ནག་གི་མངའ་ཁོངས་ཡིན་ཟེར་རྩོད་པ་དང་། དེ་ནས་ལ་དྭགས་ཕྱོགས་པ་ཡང་ལོ་རེ་ནས་ལོ་རེ་རྒྱ་ནག་གི་མཐའ་མཚམས་སྲུང་དམག་དང་རྒྱ་གར་གྱི་ས་ཐོག་སིམ་འཛུལ་བྱས་ཏེ་ཇེ་མང་ཇེ་མང་སོང་བས་རྒྱ་དཀར་ནག་གི་འབྲེལ་བ་དེ་ཡིན་ན་ར་སྡུག་སྟེ་འགྲོ་གི་ཡོད་པས། ད་2009་གི་ལོ་འདི་རྦད་དེ་སྡུག་རུ་ཕྱིན་པ་རེད་ཟེར་ཉམས་ཞིབ་པ་ཚང་མ་གིས་ཚོད་དཔག་བྱེད་ཀྱི་ཡོད་རེད། ད་ཉམས་ཞིབ་པ་ཁག་ཅིག་གིས་རྒྱ་དཀར་ནག་གི་འབྲེལ་བ་དེ་སྡུག་རུ་ཕྱིན་པ་ཡིན་ན་བོད་པ་ཚོ་གོ་སྐབས་མང་ང་ཡོད་རེད་ཟེར་གྱི་ཡོད་རེད། ཉམས་ཞིབ་པ་ཁག་ཅིག་གིས་ཟེར་བ་ཡིན་ན་རྒྱ་དཀར་ནག་གི་འབྲེལ་བ་དེ་ཡག་རུ་ཕྱིན་པ་ཡིན་ན་ཕར་ཚུར་ཡིད་ཆེས་བྱེད་ཐུབ་པ་ཅིག་ཁྱིམ་མཚེས་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན་བོད་པ་ཚོ་གོ་སྐབས་མང་ང་ཡོད་རེད་ཟེར་གྱི་འདུག་ཁྱེད་རང་གིས་བལྟས་ན་བོད་པ་ཚོ་རྒྱ་དཀར་ནག་གི་འབྲེལ་བ་དེ་ཡག་རུ་ཕྱིན་ན་རེད། སྡུག་རུ་ཕྱིན་ན་རེད། བོད་པ་ཚོ་ཡག་རུ་ཕྱིན་ན་ཡག་རུ་ཕྱིན་པའི་ཚུལ་གྱིས་ཅིག་གོ་སྐབས་ལེན་རྒྱུ་ག་རེ་ག་རེ་བྱེད་ཀྱི་ཡོད་རེད་བསམ་གྱི་འདུག་ཅིག་སྡུག་རུ་ཕྱིན་པ་ཡིན་ན་ཡང་སྡུག་པ་ཕྱིན་པ་དེ་ལ་ཞིག་ནས་ག་རེ་ག་རེ་བྱེད་རྩིས་ཡོད་རེད་བསམ་གྱི་འདུག་ད་ད་ལྟ་ཅིག་རྒྱ་དཀར་ནག་གི་སྟོབས་འབྱོར་བྱེད་སྟངས་དང་ཁོ་རང་གཉིས་ཀྱི་ལམ་ཁ་འགྲོ་ཕྱོགས་དེའི་ཐོག་ནས་ཁྱེད་རང་གིས་ཅིག་བོད་པ་ཚོ་གོ་སྐབས་རག་མ་སོང་ན་ག་རེ་ག་རེ་ཅིག་ལེན་གྱི་འདུག་བསམ་གྱི་འདུག་ལགས་རེད། ད་ཁོ་ཡག་རུ་ཕྱིན་པ་ཡིན་ནའི་སྡུག་རུ་ཕྱིན་པ་ཡིན་ནའི་ག་རེ་སྒང་ལ་ཡག་རུ་འགྲོ་གི་འདུག་ག་རེ་སྒང་ལ་སྡུག་རུ་འགྲོ་གི་འདུག་འདི་ལྟ་ཡ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་འདི་སོང་ཙང་ད་ལྟ་ཁ་གསལ་པོ་དེ་ག་རེ་ཡོད་རེད་ཟེར་ན། ཚོང་འབྲེལ་ཐོག་ནས་མཐུན་ལམ་ཡོད་རེད་དེ། ཆབ་སྲིད་ཐོག་ནས་འགྲན་བསྡུར་ཡོད་པ། བདེ་འཇགས་སྲུང་སྐྱོབ་ཐོག་ནས་ད་གདོང་ལེན་དང་མ་སུ་ནས་ག་ཚོད་རེད་དཀའ་རྙོག་དང་ཆགས་ཀྱི་ཡོད་པ་དེ་གསལ་པོ་ཞེ་དྲག་རེད། ད་ད་གིན་ང་ཚོ་ས་མཚམས་ཀྱི་གནས་སྟངས་ཐོག་ནས་ཞུས་ཚར་བ་ཡིན། ད་ཆབ་སྲིད་ཐོག་ནས་རྒྱ་གར་དང་རྒྱ་ནག་བར་ལ་འགྲན་བསྡུར་དེ་ག་འདྲ་ཡོད་རེད་ཟེར་ན། རྒྱ་གར་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ཚོགས་ཆུང་གི་འཐུས་མི་གཏན་འཇགས་ཀྱི་འཐུས་མི་གཅིག་ད་ངེས་པར་དུ་དགོས་ཀྱི་ཡོད་ཟེར་གྱི་ཡོད་རེད། འདི་ལ་ནི་ཨ་རི། དབྱིན་ཇི། ར་ཤི་ཡ། ཧྥ་རན་སི། གཏན་འཇགས་འཐུས་མི་བཞི་གི་རྒྱབ་སྐྱོར་ཡོད་རེད། ཡིན་ནའི་རྒྱ་གར་གང་ལྟར་རྒྱ་ནག་གི་ད་དགག་པ་བཟོ་འདྲ་པོ་ཞིག་རྒྱག་བསྡད་ཡོང་དུས་སྐབས་ལ་ཆབ་སྲིད་ཀྱི་ཐོག་ནས་ཡིན་པ་ཡིན་ནའི་འགྲན་བསྡུར་ཆགས་ཡོང་གི་ཡོད་རེད། འདི་སོང་ཙང་ད་འདི་ཆགས་ཡོང་དུས་སྐབས་ལ་ད་ལྟ་ཀ་ཤི་མིར་གྱི་རྙོག་དྲ་རེད། ཨ་རུ་ན་ཅལ་རེད། ལ་དྭགས་ཁྱེད་རང་གསུངས་པ་ནང་བཞིན་རེད། འདི་གའི་ཆ་ཚང་རྒྱ་ནག་ཚུར་བླངས་ཡོང་དུས་སྐབས་ལ་ད་རྒྱ་གར་ཐོག་ནས་ཕར་བླང་ཡ་འདི་བོད་དོན་རང་བོད་དོན་གཙོ་བོ་ཅིག་ཆགས་ཡོད་རེད་བསམ་གྱི་འདུག་འདི་ངེས་པར་དུ་བླང་དགོས་ཡ་གལ་ཆེན་པོ་ཞིག་རེད། འདི་བླངས་པ་ཡིན་པ་ཡིན་ན་ཨ་ནི་ཅིག་བོད་པ་དང་བོད་མི་ལ་བོད་རྒྱལ་ཁབ་ལ་ཏན་ཏན་རང་ཕན་ཐོགས་ཡོད་རེད་བསམ་གྱི་འདུག་ལགས་འོང་། ད་དེ་ནས་1960་ཐམ་པ་ནས་ད་ལྟ་བར་དུ་ད་རྒྱལ་བ་རིན་པོ་ཆེ་གིས་བོད་མི་མང་གི་ད་ཆབ་སྲིད་འཛིན་སྐྱོང་གི་ལམ་སྲོལ་འདི་མང་གཙོ་ལ་འགྲོ་དགོས་ཀྱི་རེད་ཟེར། ད་མང་གཙོའི་ལམ་སྲོལ་དེ་རྦད་དེ་གསོལ་རས་གནང་ད་ལྟ་བར་དུ་ད་མང་གཙོའི་ལམ་ཐོག་བསྐྱོད་ཀྱི་ཡོད་རེད་ལ། ཅིག་བཀའ་བློན་ཁྲི་པ་ཡིན་ན་རེད། བོད་མི་མང་སྤྱི་འཐུས་ཡིན་ན་རེད། འདི་མང་གཙོའི་ལམ་ནས་ད་འོས་འདེམས་བྱེད་རྒྱུ་དེ་འགོ་བཙུགས་ཚར་ར་རེད། ཡིན་ན་ད་ད་ལྟ་ཅིག་ལམ་ལུགས་ཡོད་པའི་ནང་ནས་ཆབ་སྲིད་ལམ་ལུགས་ཡོད་པ་དེའི་ནང་ནས་མང་གཙོའི་ལམ་ལུགས་དེ་མཆོག་ཏུ་གྱུར་པ་ད་འདི་ལས་ལྷག་ཅིག་ད་ད་ལྟ་ནི་འཛམ་གླིང་ཐོག་རྙེད་ཡོད་མ་རེད། ཡིན་ན་ལམ་ལུགས་ཁོ་རང་ཡག་པོ་ཡོད་བཞིན་པ་ཅིག་ཡིན་པ་ཡིན་ནའི་ཅིག་ད་བོད་པ་སྐྱབས་བཅོལ་བ་ཚོས་གཞན་དབང་སྟབས་བསྟུན་བྱེད་དགོས་པ་དེ་ལ་བརྟེན་པ་ཡིན་ནའི་ཅིག་མང་གཙོའི་ལམ་ལུགས་འདི་ང་ཚོ་འོས་འཚམ་ཅིག་ཡོད་ན་མེད་ན། གང་ཡིན་ཟེར་ན་ཉེ་ཆར་བལ་ཡུལ་གཞུང་གིས་ཁྱེད་རང་ཚོ་བོད་པ་བཙན་བྱོལ་བ་ཚོའི་བཀའ་བློན་ཁྲི་པའི་སྔོན་འགྲོའི་འོས་འདེམས་དང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་འདེམས་དེ་བྱེད་ཆོག་གི་མ་རེད་ཟེར་འོས་སྒམ་འཕྲོག་པ་དང་། དེ་ནས་ཅིག་འབྲུག་ཡུལ་གྱིས་ཡང་ཁྱེད་རང་ཚོ་གི་འོས་འདེམས་བྱས་པའི་འོས་ཤོག་དེ་མར་རྒྱ་གར་དུ་བཏང་ན་འགྲིག་གི་མ་རེད་ཟེར་ད་ང་ཚོ་ད་ཉམས་མྱོང་ཅིག་བྱུང་ཡོད་རེད། གལ་སྲིད་ཉི་མ་གཅིག་རྒྱ་གར་གཞུང་གིས་ད་ལྟ་ཁྱེད་རང་ཚོ་ང་ཚོའི་ས་ཐོག་ནས་རྩ་བ་ནས་མང་གཙོའི་འོས་འདེམས་འདི་བྱེད་ཆོག་གི་མ་རེད་ཟེར་བའི་ཉིན་མོ་དེ་ད་ང་ཚོ་ལམ་ལུགས་དེ་ག་པར་བརྟེན་དགོས་ཀྱི་རེད། ང་ཚོ་དེ་འདྲ་འདྲ་ཅིག་ཅིག་བསམ་བློ་འདྲ་ཅིག་བཏང་ཅིག་ད་ལྟ་ནས་འདི་འདྲ་ཅིག་ཡོང་གི་རེད་བསམ་མེད་ནས་དེ་གྲ་སྒྲིག་ག་རེ་ག་རེ་དགོས་ཀྱི་འདུག་ཁྱེད་རང་གི་དགོངས་པ་བཞེས་ཀྱི་ཡོད་ན། གལ་སྲིད་ཁྱེད་རང་ཅིག་བཀའ་བློན་ཁྲི་པ་འདེམས་ཐོན་བྱུང་པ་ཡིན་ན་ཁྱེད་རང་གི་དེ་ལ་ཨ་ནི་གྲ་སྒྲིག་ག་རེ་ག་རེ་བྱེད་རྩིས་ཡོད། ད་འདི་ངེད་ཀྱི་གནད་དོན་ཁ་ཁ་རེད་བསམ་གྱི་འདུག་གཅིག་འདི་དམངས་གཙོ་ཡིན་པའི་ཐོག་ནས་འདི་ལ་རྐྱེན་གཏད་བྱས་ཨ་ནི་བལ་ཡུལ་དང་འབྲུག་ནས་ད་ལིང་ཁ་སང་འོས་ཤོག་བླུགས་པའི་སྐབས་ལ་འོས་ཤོག་ཅིག་གྲངས་ཀ་རྒྱག་མ་བཅུག་ཡ་དང་འོས་སྒམ་འཕྲོག་ཡ་གནས་ཚུལ་ཆགས་པ་འདི་གཅིག་རེད་བསམ། ད་རྒྱ་གར་གཞུང་ཐོག་ནས་ད་ཨ་ནི་ཁྱེད་རང་ཚོ་དམངས་གཙོ་བྱེད་ཆོག་གི་མ་རེད་བཅུག་གི་མ་རེད། ད་བོད་གཞུང་འདི་གནས་ཆོག་གི་མ་རེད་བྱས་བྱས་གནད་དོན་བྱུང་ན་ཟེར་ན་ཁ་ཁ་ཆགས་ཡོང་གི་རེད་བསམ། ད་བལ་ཡུལ་དང་འབྲུག་ལྟ་བུ་ལ་ཐབས་ལམ་ཡོད་རེད། འདི་སྒང་ལ་ངས་སྔོན་མ་རྩོམ་བྲིས་མྱོང་། འོས་ཤོག་བླུག་ཡ་འདི་ཐོག་ནས་ད་དྲ་རྒྱ་ཐོག་ནས་བླུག་ཡ་འདི་གི་ཆ་རྐྱེན་ད་ལྟ་ང་ཚོས་མེད་པ་ཡིན་ན་ཡང་ད་སྦྲག་ཐོག་ནས་ཨ་ནི་འོས་ཤོག་བླུག་ཡ་ཅིག་ང་ཚོས་ཀྱི་ལམ་ལུགས་འདི་བཟོས་པ་ཡིན་པ་ཡིན་ན། ཨ་ནི་ད་བལ་ཡུལ་ནས་ཨ་ནི་འབྲུག་ནས་མི་མང་ཚོ་གི་སྦྲག་ཁང་ནས་ཐད་ཀར་ཨ་ནི་རྡ་རམ་ས་ལ་ལ་བཏང་བ་ཡིན་ནའི་རེད། ཡོད་མེད་ན་ས་གནས་ཁོ་རང་ཚོ་ཁ་བྱང་ཅིག་ལ་ཨ་ནི་འོས་ཤོག་དེ་སྦྲག་ཁང་ནས་བླུགས་པ་ཡིན་པ་ཡིན་ན་ཕ་གིར་རང་གྲངས་ཀ་བརྒྱབ་བྱས་ཨ་ནི་གྲངས་ཀ་ཚུར་བཏང་ཡ་རེད། འདི་བྱས་པ་ཡིན་ན་དངོས་སུ་མི་བང་སྒྲིག་བྱས་འོས་ཤོག་བླུགས་ཡ་དེ་ལ་ཨ་ནི་བལ་ཡུལ་གཞུང་ནས་དམ་དྲག་བྱེད་ཀྱི་འོས་སྒམ་འཕྲོག་གི་ཡོད་རེད་བ། འདི་དེ་མེད་པ་ཆགས་ཡ་གི་ག་ཟེར་དགོས་རེད། ང་ཚོ་གི་ཐབས་ལམ་ཏན་ཏན་ཡོད་རེད་བསམ། འདི་སྔོན་མ་ངས་རྩོམ་ཞིག་བྲིས་མྱོང་། འདི་ལག་ལེན་བསྟར་བ་ཡིན་པ་ཡིན་ན་ངའི་རེ་བ་ལ་བོད་ནས་ཡིན་པ་ཡིན་ནའི་ཡང་སྦྲག་ཁང་ཐོག་ནས་འོས་ཤོག་བླུགས་ཐུབ་སྲིད་ཀྱི་རེད། དེ་ཡང་འོས་ཤོག་བླུགས་ཡོང་དུས་འོས་ཤོག་འདི་གི་གྲངས་ཀ་རྒྱག་ཡ་ད་ཡོད་མ་རེད་དེ། ཡིན་ནའི་སོ་སོ་སྤུན་ཀྱག་ལ་འོས་ཤོག་བཏང་ན་ཡང་རེད། སོ་སོ་དོན་གཅོད་ཁང་ཡང་རེད། ཕྱི་རྒྱལ་གྱི་ལས་ཁུངས་ཁག་བཏང་བྱས་མཐའ་མ་དེ་ལ་ནི་རྡ་རམ་ས་ལ་ལ་ནི་ང་ཚོ་བོད་ནས་ནི་འོས་ཤོག་སྟོང་ཕྲག་གཅིག་གཉིས་གསུམ་རག་སོང་ལབ་པ་ཡིན་ན་འདི་གྲངས་ཀ་འདི་བཀའ་བློན་ཁྲི་པ་སུ་ལ་བླུགས་དང་མ་བླུགས་ལ་གྲངས་ཀ་རྒྱག་ཡ་ད་ཡོད་མ་རེད་དེ། ནི་བོད་ནས་ཡིན་མི་མང་ཡིན་པ་ཡིན་ནའི་ང་ཚོ་ལ་རྒྱབ་སྐྱོར་ཡོད་བྱས་བྱས་རྣམ་པ་སྟོན་ཡ་འདི་ཁྲིམས་ཐོག་ནས་ཆབ་སྲིད་ཐོག་ནས་གལ་ཆེན་པོ་ཆགས་ཀྱི་ཡོད་ཙང་སྦྲག་ཁང་ཐོག་ནས་ཡོད་རེད་བ། སྦྲག་ཐོག་ནས་འོས་ཤོག་བླུགས་ཡ་གི་ལམ་ལུགས་འདི་བཟོ་ཡ་གལ་ཆེན་པོ་ཞིག་རེད་བསམ་འདུག་ད་རྒྱ་གར་གཞུང་གིས་ག་ཟེར་དགོས་རེད། བོད་གཞུང་འདི་གནས་དང་མ་གནས་གང་ལ་ང་རང་བསམ་པ་ལ་དེ་འདྲའི་གནས་སྟངས་ཆགས་ཀྱི་མ་རེད་བསམ་བསམ་འདྲ་པོ་ཅིག་ཡོད། གང་ཟེར་ན་རྒྱ་ནག་དང་རྒྱ་གར་གཉིས་ཀྱི་འབྲེལ་བ་འདི་འདུག་ཕུགས་རིང་པོ་ལྟ་ཡོང་དུས་ཁོང་འདིའི་བར་དུ་འགྲན་བསྡུར་དེ་ཤུགས་ཆེ་རུ་འགྲོ་ཡ་རེད་མ་གཏོགས་གཅིག་པའི་མཐུན་འབྲེལ་དེ་ཤུགས་ཆེ་རུ་འགྲོ་ས་མ་རེད་བསམ་བསམ་འདུག་ས་མཚམས་དང་ཆབ་སྲིད་དང་སྤྱི་ཡོངས་ཐོག་ནས་གང་གཅིག་ནས་རྒྱ་ནག་དེ་རྒྱལ་ཞེན་གཞི་བཞག་པའི་ཐོག་ནས་མི་རིགས་ཞེན་ཁོག་གཞི་བཞག་པའི་ཐོག་ནས་སྲིད་གཞུང་ཟིན་མཁན་ཡོང་དུས་སྐབས་ལ་ང་ཚོ་གི་ཉམས་མྱོང་ལ་ཁོ་རང་ཚོ་ཐུབ་ཚོད་དང་བརྙས་བཅོས་རང་བཏང་ཞིང་འགྲོ་ཡོང་དུས་སྐབས་ལ་འདི་འདྲས་ཅིག་འགྲོ་གི་རེད་བསམ་བསམ་འདྲ་པོ་ཅིག་ཁོ་རང་ཚོ་གི་ཅིག་ཨེ་ཤ་སྤྱི་ཡོངས་ལ་འཛམ་གླིང་སྤྱི་ཡོངས་ལ་འགྲོ་ཡག་གི་ཁོ་རང་ཚོ་གི་ག་ཚོད་གོམས་གཤིས་དང་མ་སོ་ནས་སྐྱག་ལང་དང་མ་སོ་ནས་ཤོར་ཡོད་དུས་སྐབས་འདི་འདྲས་ཅིག་བྱས་པ་ཡིན་ན་རྒྱ་གར་དང་རྒྱ་ནག་བར་ལ་ག་ཚོད་རེད་འབྲེལ་བ་ཅིག་གདོང་ལེན་མང་པོ་ཆགས་ཡག་གི་ཉེན་ཁ་ཡོད་རེད་བསམ་གྱི་འདུག་འདི་འདྲའི་གི་ཁོར་ཡུག་ནང་ལ་བོད་གཞུང་ཏན་ཏན་རང་གནས་ཀྱི་རེད་བསམ་གྱི་འདུག་ཡིན་པ་ཡིན་ན་ཡང་ངེད་ཀྱིས་ག་དུས་ནས་བོད་གཞུང་དང་རྩ་དོན་རྩོད་ཡག་གི་སྒྲིག་འཛུགས་ལ་ཏོག་ཙམ་དབྱེ་བ་ཕྱེ་གི་ཡོད། རྩ་དོན་རྩོད་ཡག་སྒྲིག་འཛུགས་ལ་ག་རེ་ག་རེ་ཟེར་དགོས་ཟེར་ན། རྩ་དོན་རྩོད་ཡག་སྒྲིག་འཛུགས་འདི་ཕྱི་རྒྱལ་ཁག་འཛམ་གླིང་སྤྱི་ཡོངས་ལ་བོད་པ་ཡོད་ས་གི་ཚོགས་པ་ཁག་བོད་དོན་རྒྱབ་སྐྱོར་བྱེད་ཡག་གི་ཚོགས་པ་ཁག་འདི་གས་སྤྱི་ཡོངས་ལ་ནི་རྩ་དོན་རྩོད་ཡག་གི་སྒྲིག་འཛུགས་དེ་བོད་གཞུང་གཙོས་པའི་རྩ་དོན་རྩོད་ཡག་སྒྲིག་འཛུགས་རེད། འདི་མུ་མཐུད་ནས་གནས་དགོས་ཀྱི་རེད། འདི་གནས་པ་ཡིན་ན་ཨ་ནི་ཡང་ཆབ་སྲིད་ཐོག་ནས་ལས་འགུལ་སྤེལ་ཡག་གི་སྡིངས་ཆ་དེ་མུ་མཐུད་ནས་ལྷག་དགོས་རེད། ཨ་ནི་བོད་རྩ་དོན་རྩོད་ཡག་གི་སྡིངས་ཆ་དེ་མུ་མཐུད་ནས་ལྷག་དགོས་རེད། འདི་འདྲས་བྱས་བྱས་ཨ་ནི་རིམ་པས་ང་ཚོ་རྩ་དོན་རྩོད་ཡག་རེད། དཔེར་ན་ཇིའུ་ཤི་མི་ལྟ་བུ་ཡིན་པ་ཡིན་ན་ཡང་ཡུ་རོབ་ཨ་རི་ནང་ལ་ཅིག་ས་ཡ་མང་པོ་ཡོད་རེད་དེ། ཁོ་རང་བཙན་བྱོལ་གཞུང་བྱས་བྱས་ངོ་མ་མེད་པ་ཡིན་ནའི་ཡང་ཚོགས་པ་ཁག་འཛམ་གླིང་སྤྱི་ཡོངས་ལ་མང་པོ་ཡོད་རྒྱུ་འདི་གའི་ཚང་མ་རྩ་དོན་རྩོད་ཡག་གི་སྒྲིག་འཛུགས་གཞི་བཞག་པའི་ཐོག་ནས་ཁོ་རང་ཚོ་རྩོད་བྱས་ཨ་ནི་ཨི་ཟི་རེལ་ལ་སོ་སོ་གི་ལུང་པ་ལ་རང་བཙན་བསྐྱར་གསོ་བྱེད་ཐུབ་པ་བྱུང་ཡོད་རེད། ད་ག་ནང་བཞིན་ཨར་མེ་ནི་ཡ་རེད། འདི་ལྟ་བུ་དཔེ་མང་པོ་བཞག་ཡ་ཡོད་རེད་བསམ་གྱི་འདུག་འདི་སོང་ཙང་རྩ་དོན་རྩོད་ཡག་གི་སྒྲིག་འཛུགས་འདི་ཡིན་པ་ཡིན་ནའི་ཡང་ཕུགས་བརྟན་པོ་གནས་ཡག་འདི་གས་ལ་ཅིག་ཤེས་འཇོན་ལྡན་པའི་གི་བོད་རིགས་ཁག་གིས་འགོ་ཁྲིད་བྱས་ཨ་ནི་ཡང་ག་ཚོད་རེད། ལས་འགུལ་སྤེལ་ཡ་དེ་གལ་ཆེན་པོ་ཞིག་རེད་བསམ་འདུག་ལགས་འོང་། རེད། ལས་འགུལ་སྤེལ་ཡ་དེ་ད་དངོས་གནས་གལ་ཆེན་པོ་ཡིན་གྱི་རེད། ཡིན་ན་ད་ཅིག་བོད་པ་སྐྱབས་བཅོལ་བ་དེ་ཚོ་རྒྱ་གར་གཞུང་གི་ག་རེ་ཡིག་ཐོག་ག་རེ་བཀོད་ཡོད་པ་རེད་ཟེར་ན། རྒྱ་གར་གི་ས་ཐོག་ནས་ཆབ་སྲིད་ཀྱི་ལས་འགུལ་དེ་རྩ་བ་ནས་སྤེལ་བཅུག་གི་མེད་ཟེར། སྤེལ་ཆོག་གི་མ་རེད། སྤེལ་བཅུག་གི་མེད་ཟེར་དེ་འདྲ་ཟེར་གི་ཡོད་རེད་ལ། རྒྱ་ནག་གཞུང་གི་ཡིན་ན་ར་རྒྱ་གར་རྟག་པར་ར་བྱེད་པའི་དེ་ཆབ་སྲིད་ཀྱི་ལས་འགུལ་སྤེལ་བཅུག་ན་འགྲིག་གི་མ་རེད་ཟེར་གནོན་ཤུགས་སྤྲོད་ཀྱི་ཡོད་རེད། རྒྱ་གར་ཡིན་ན་ར་མི་སོ་སོ་གི་བདེ་སྡུག་དང་སོ་སོ་གི་བདེ་འཇགས་སྲུང་སྐྱོབ་དེ་ཨང་དང་པོ་འཛིན་གི་རེད་མ་གཏོགས་བོད་པའི་བདེ་སྡུག་ལ་ལྟ་གི་མ་རེད་བསམ་གི་འདུག་ཡིན་ན་ད་ང་ཚོས་གཟབ་གཟབ་བྱེད་དགོས་ཀྱི་བློ་འཚབ་བྱེད་དགོས་དོགས་ཟོན་བྱེད་དགོས་དེ། གལ་སྲིད་ཨ་ནི་ཅིག་མ་འོངས་པའི་འོས་འདེམས་དེ་ཆབ་སྲིད་ངོ་བོ་ཅིག་ལ་བརྩིས་ནས་འདི་བྱེད་ཆོག་གི་མ་རེད་ཟེར་འདི་འགག་ཡ་གི་ཉེན་ཁ་དེ་ཁྱེད་རང་བློ་འཚབ་ཡོང་གི་མི་འདུག་གས། ད་ལྟའི་རྩོད་གཞི་ལ་ང་ཞེ་དྲག་ཡོང་གི་མི་འདུག་བསམ་འདུག་ཕྱོགས་གཅིག་ནས་རེད། ད་རྒྱ་གར་ལུང་པ་ལ་ཆབ་སྲིད་ཀྱི་ལས་འགུལ་སྤེལ་ཆོག་གི་མ་རེད་ཟེར་གི་ཡོད་རེད་དེ། ཕྱོགས་གཉིས་ནས་ད་ང་ཚོ་ཆབ་སྲིད་ལས་འགུལ་ག་རེ་ཡིན་ནའི་སྤེལ་ནས་འགྲོ་བསྡད་དགོས་རེད། གཉིས་ནས་རྒྱ་གར་དེ་དམངས་གཙོ་ལུང་པ་ཡིན་ཡིན་དུས་སྐབས་ལ་ཨ་ནི་རང་དབང་གཞི་བཞག་པའི་ཐོག་ནས་ཞི་བའི་ལམ་ཐོག་ནས་ཆབ་སྲིད་ཀྱི་ལས་འགུལ་བོད་པ་གཅིག་པོ་མ་རེད། ལུང་པ་གཞན་དག་གི་མི་རིགས་གཞན་དག་གི་སྤེལ་ཡ་འདི་ཨ་ནི་རང་དབང་གཞི་རྟེན་འདི་སྒང་ལ་སྤེལ་ཆོག་གི་རེད། འདི་རྒྱ་གར་གྱི་ཁྲིམས་ཁང་ལ་ཐུག་ཡ་ཡོད་རེད། སྔོན་མ་ང་ལྡི་ལི་ཡོད་པའི་སྐབས་ལ་གསལ་པོ་དྲན་གྱི་འདུག་ཨ་ནི་ང་ཚོ་ཅིག་སྐད་འབོད་རྒྱག་མཁན་མང་པོ་ཅིག་ཨ་ནི་ཅིག་དམག་མི་སླེབས་ཅིག་འཇུས་བྱས་བཙོན་ཁང་བླུག་གི་ཡོད་རེད་དེ། སང་ཉིན་ཁྲིམས་ཁང་ལ་ཁ་མཆུ་བརྒྱབ་བྱས་གནངས་ཉིན་ཀ་མར་གློད་བྱས་ཡང་གཞེས་ཉིན་ཀ་ང་ཚོ་ག་ཚོད་རེད། སྐད་འབོད་རྒྱག་གར་འགྲོ་བསྡད་ཀྱི་ཡོད། འདི་སོང་ཙང་རྒྱ་གར་འདི་དམངས་གཙོ་ལུང་པ་ཡིན་ཡོང་དུས་སྐབས་ལ་དམངས་གཙོ་འདི་རྒྱ་གར་ལ་ཕུགས་བརྟན་པོ་ཡོད་ཡོང་དུས་སྐབས་ལ་རྒྱ་གར་གཞུང་ཐོག་ནས་ཡིན་པ་ཡིན་ན་ཡང་སྲིད་ཇུས་ཐོག་ནས་མཚམས་མཚམས་ཆབ་སྲིད་ཐོག་ནས་ལས་འགུལ་སྤེལ་ཆོག་དང་མ་ཆོག་ལབ་པ་ཡིན་ན་ཁྲིམས་ཐོག་ནས་ཡང་ཐབས་ཤེས་གཞན་དག་ཏན་ཏན་བྱས་ཡོད་རེད་བསམ་གྱི་འདུག་འདི་མཉམ་དུ་ངས་ད་གིན་ཞུས་པ་ནང་བཞིན་རེད། རྩ་དོན་རྩོད་ཡག་གི་སྒྲིག་འཛུགས་འདི་ང་ཚོ་བོད་རིགས་ལུང་པ་30ཁག་ལ་ཡོད་བཞག་པའི་འདི་གས་ཀྱི་གཞུང་ནང་ལ་འཛུལ་ཞུགས་བྱས་བྱས་ཡོད་རེད་བ། གཞུང་འདི་གའི་ནང་གྲོས་ཚོགས་ནང་ལ་ཕྱི་སྲིད་ནང་ལ་འདི་གའི་ནང་འཛུལ་ཡ་དེ་གལ་ཆེན་པོ་ཞེ་དྲག་རེད། འདི་ཇིའུ་ཝིཤ་མི་ཡིན་པ་ཡིན་ན་ཡང་ཨ་རི་གི་གཞུང་ནང་ལ་མང་པོ་ཞིག་འཛུལ་བྱས་ཨ་རི་གཞུང་གི་ནུས་པ་འདི་སྤུངས་བྱས་ཨ་ནི་ཨི་ཟི་རེལ་ལ་རྒྱབ་སྐྱོར་བྱེད་ཐུབ་པ་བྱེད་དགོས་རེད། ད་ག་ནང་བཞིན་ད་ཁ་ཚོ་བོ་རེད། ཨར་མེ་ནི་ཡན་ལྟ་བུ་ཡིན་པ་ཡིན་ནའི་ཁོ་རང་ཚོ་དེ་འདྲའི་ལས་འགུལ་སྤེལ་བ་རེད། ང་ཚོ་ཡིན་པ་ཡིན་ནའི་མིག་དཔེ་ཡག་ག་འདི་གའི་བལྟས་བྱས་ལུང་པ་30གི་གཞུང་འདི་གའི་ནང་ད་ལྟ་རང་ནས་འཛུལ་བྱས་ཕྱི་འབྲེལ་ལས་ཁུངས་གྲོས་ཚོགས་ད་ག་ནང་བཞིན་སྡེ་ཚན་ཁག་ང་ཚོ་ཐད་ཀར་འབྲེལ་བ་ཡོད་ཡོད་སྡེ་ཚན་ཁག་ནང་འཛུལ་ཐུབ་པ་ཡིན་པ་ཡིན་ན་རྩ་དོན་རྩོད་ཡག་གི་སྒྲིག་འཛུགས་འདི་ཡོད་པའི་སྒང་ལ་གཞུང་འདི་གས་སུམ་ཅུ་སོ་གྲངས་ཀྱི་ནུས་པ་འདི་ཕྲ་ལ་ཕྲན་བུ་སྤུངས་པ་ཡིན་པ་ཡིན་ན་ཨ་ནི་ང་རྩ་དོན་རྩོད་ཡག་གི་སྒྲིག་འཛུགས་འདི་མུ་མཐུད་ནས་ལྷག་གི་རེད། བོད་གཞུང་འདི་ཨ་ནི་ཡོད་བཞག་པ་ད་ཨ་ཅང་ཅང་འདི་གས་ཚང་མ་ནུས་པ་སྤུངས་པ་ཡིན་ན་ཨ་ནི་ང་ཚོ་རྩ་དོན་རྩོད་ཡག་ལ་སྒྲིག་འཛུགས་ཏན་ཏན་ཕན་གི་རེད་བསམ། འདི་སོང་ཙང་མཇུག་མ་ཨ་ནི་ཡང་བོད་གཞུང་འདི་ཨ་ནི་ཁྱེད་རང་གསུང་སྟངས་བྱས་པ་ནི་ངས་འདི་འདྲ་ཆགས་ཀྱི་ད་མ་རེད་བསམ་གྱི་འདུག་སྟེ། ད་ཅིག་དམ་དྲག་ཆེན་པོ་བྱེད་པའི་སྐབས་ལ་རྩ་དོན་རྩོད་ཡག་གི་སྒྲིག་འཛུགས་ཀྱི་རྣམ་པ་ཐོག་ནས་ཡང་ང་ཚོས་རྒྱ་གར་གཞུང་ལ་འབོད་སྐུལ་ཞུ་ཡ་དང་གཞུང་གཞན་དག་ཁག་ནས་ཡང་ཁ་ཚོ་བོ་རེད། ཏེས་ཁ་ཚོ་བོ་རེད། འབོད་སྐུལ་ཤུགས་ཆེན་པོ་ཞུས་པའི་ཐོག་ནས་བོད་གཞུང་དེ་ཡང་ཡང་བསྐྱར་ཆབ་སྲིད་ཀྱི་ལས་འགུལ་སྤེལ་ཆོག་ཡ་གི་དེ་འདྲའི་གི་ང་ཚོ་ད་ལྟ་རང་ནས་ཐབས་ཤེས་བྱེད་དགོས་ཀྱི་རེད། འཆར་གཞི་བཏིང་དགོས་ཀྱི་རེད་བསམ་བསམ་ཅིག་ང་བསམ་གྱི་འདུག་ལགས་འོང་ལགས། ལགས་སོ། དེ་རིང་ང་ཚོའི་བགྲོ་གླེང་གི་ལས་རིམ་འདི་ནང་བོད་དོན་འཐབ་རྩོད་ཀྱི་ལས་འགུལ་རྒྱུན་འཁྱོངས་དང་བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་སྲ་བརྟན། བོད་རྒྱའི་འབྲེལ་མོལ་དང་རྒྱལ་སྤྱིའི་ཐོག་ཏུ་བོད་དོན་གྱི་རྒྱབ་སྐྱོར་སྟོབས་ཤུགས་ཇི་ལྟར་གཏོང་ཐབས་བཅས་ལ་བགྲོ་གླེང་བྱེད་ཀྱི་ཡོད། ཡིན་ན་ཡང་དེའི་སྔོན་ལ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་ཁག་ཅིག་གི་དུས་ཚོད་སོགས་ངོ་སྤྲོད་མདོར་བསྡུས་ཤིག་ཡོད་པ་དེ་གཟིགས་རོགས་གནང་། ད་ང་ཚོ་དེ་རིང་གི་བགྲོ་གླེང་ལས་རིམ་དེ་ཁ་པར་མང་པོ་ཅིག་ཡོང་གི་འདུག་དེ་ནས་ང་ཚོ་ཁ་པར་ལེན་རྒྱུ་དེ་འགོ་ཚུགས་ཀྱི་ཡིན། དེ་ནས་ཁ་པར་གཏོང་མཁན་སོ་སོ་གིས་ཅིག་དྲི་བ་ཡིན་ན་ཐུང་ཐུང་གསལ་པོ་ཅིག་གསུང་རོགས་གནང་། ང་ཚོ་དེ་རིང་ཁ་པར་མང་པོ་ཅིག་ཡོང་གི་འདུག་དྲི་བ་དང་རྩ་དོན་དང་ཅིག་ཁོ་རང་བཀའ་བློན་ཁྲི་པའི་འོས་མི་གི་ལངས་ཕྱོགས་ར་དེ་དྲི་བ་ཐད་ཀར་འདྲི་བ་མ་གཏོགས་ཅིག་བཀའ་བློན་ཁྲི་པའི་འོས་མི་གང་ཟག་སྒེར་གྱི་ཅིག་ཚོར་བ་དང་དེ་ལ་ཅིག་ཁ་རྡུང་བཏང་ཡ་སོགས་ར་དེ་འདྲ་གི་ཅིག་དྲི་བ་མི་གཏོང་བའི་འབོད་སྐུལ་ཞུ་རྒྱུ་ཡིན། དང་པོ་དེ། རྡ་རམ་ས་ལ་ནས་སྟོབས་རྒྱལ་ལགས་ཁ་པར་འདུག་སྟོབས་རྒྱལ་ལགས་ཁྱེད་རང་དྲི་བ་ཡིན་ན་རེད་གསལ་པོ་ཅིག་གསུང་རོགས་གནང་། ད་ང་བཀའ་འདྲི་ཞུ་ཡ་དེ་བློ་བཟང་སེང་གེ་ལགས་ལ་ད་ལྟ་ཁོ་རང་གིས་གསུངས་པ་ནང་བཞིན་ཆོས་ལུགས་ད་རིས་མེད་དང་ཨ་ནི་ཆོལ་ཁ་དབྱེར་མེད་ཕོ་མོ་ཁྱད་མེད་དེའི་ཐོག་ལ་ཨ་ནི་ད་ལྟའི་ཆ་ལ་སྐྱོན་ག་རེ་ག་རེ་ཡོད་ན་ཁྱེད་རང་བཀའ་བློན་ཁྲི་པར་འཁོད་པ་ཡིན་ན་དེའི་སྐྱོན་དེ་སེལ་བའི་གི་ཐབས་ཤེས་དང་ཨ་ནི་དགོངས་གཞི་ག་རེ་ག་རེ་ཡོད་ན་དེ་བཀའ་བློན་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། དེ་དྲི་བ་དེ་ལན་མ་ཐེབས་གོང་ང་ཚོ་བློ་སེང་གེ་ད་ལྟ་ང་ཚོ་ཁ་པར་གཉིས་མཉམ་དུ་ལེན་བྱ་དགོས། དེ་ནས་ཧོན་སུར་གཞིས་ཆགས་ནས་བཀྲ་ཤིས་ལགས་ཁ་པར་འདུག་བཀྲ་ཤིས་ལགས་ཁྱེད་རང་གི་དྲི་བ་དེ་གསལ་པོ་ཅིག་ཐུང་ཙམ་ཅིག་གསུང་རོགས་གནང་། ལགས། ད་ང་ལབ་དེ་དྲི་བ་ལབ་ན་ཞུ་རྒྱུ་ད་མེད་རོ། ལགས་སོ། གསུང་རོགས་གནང་། ད་ཧོན་སུར་ཁ་པར་དེ་ཆད་པ་འདྲ། དེ་ནས་བློ་སེང་གེ་ལགས་ཁྱེད་རང་གི་ད་ཅིག་དྲི་བ་དང་པོ་སྟོབས་རྒྱལ་ལགས་དེ་ལན་ཅིག་གསུང་རོགས་གནང་། ལགས་རེད། ད་ངས་ཞུས་པ་ནང་བཞིན་རེད། ཨ་ནི་ཆོལ་ཁ་དབྱེར་མེད། ཆོས་ལུགས་རིས་མེད། ཐག་ཆོད་མདོག་ཁ་བོ་རེད། གཅིག་བལྟས་ན་ལོ་མང་པོ་ཅིག་འགོར་མདོག་ཁ་བོ་རེད། ད་ག་རེ་ཡིན་ན་མིན་ན་བོད་པ་ཚོ་ཅིག་ད་དུང་ཡིན་ན་ཅིག་ལོ་མང་པོ་ཅིག་བོད་དོན་བདེན་མཐའ་དེ་སེལ་མ་ཐུབ་པར་རྒྱ་གར་ར་འགྲིག་གནས་ཚང་གཡར་བྱས་བསྡད་དགོས་ཁེལ་བ་ཡིན་ན། ཅིག་རྒྱ་གར་ཡིན་ན་ར་རྒྱ་གར་གི་ཆབ་སྲིད་ལམ་ལུགས་ཡིན་ན་རེད། རྒྱ་གར་གི་སྟོབས་འབྱོར་ཡིན་ན་རྒྱས་གི་ཡོད་རེད། རྒྱ་གར་གི་དཔེ་དེ་ད་གཞུང་གི་འགོ་ཁྲིད་གི་མི་རབས་དེ་ཡིན་ན་བརྗེ་འགྲོ་གི་ཡོད་རེད། ད་སྔ་མ་དཔེ་དེ་བོད་པ་ཚོ་ལྟ་སྐྱོང་བྱེད་མཁན་ནེ་རུ་དང་ད་དེ་མིན་པའི་མི་རབས་དེ་དཔེ་དེ་རྫོགས་ཚར་རེད། ད་རྒྱ་གར་གི་ཅིག་སོ་སོ་གི་དཔེ་དེ་རྒྱལ་སྲུང་དང་སོ་སོ་གི་བདེ་འཇགས་ར་དེ་ལ་བརྟེན་ནས་དེའི་ཁེ་ཕན་དེ་གཙོ་བོ་བཟུང་བ་ནས་ཅིག་བོད་པ་བཙན་བྱོལ་བ་འཛིན་པའི་ཅིག་སྲིད་ཇུས་དེ་ཡིན་ན་ར་ཡག་རེ་འགྲོ་སྲིད་གི་རེད་ལ་སྡུག་རེ་འགྲོ་སྲིད་གི་རེད། གལ་སྲིད་ཁྱེད་རང་བཀའ་བློན་ཁྲི་པ་འདེམས་ཐོན་བྱུང་པ་ཡིན་ན་ཅིག་རྒྱ་གར་གཞུང་གི་ད་བོད་པ་བཙན་བྱོལ་བ་ཚོ་འཛིན་ནས་ཁོང་ཚོ་གི་རྒྱལ་སྲུང་སྲིད་ཇུས་དང་ཁོང་ཚོ་བདེ་འཇགས་ཟེར་ང་ཚོ་བོད་པ་བཙན་བྱོལ་བ་ཚོ་སྲིད་ཇུས་འདི་འདྲ་འདྲ་ཅིག་འཛིན་དགོས་ཀྱི་འདུག་ཟེར། སྲིད་ཇུས་ག་འདྲ་འདྲ་ཅིག་དང་ཁེ་ཕན་གྱི་ཕྱོགས་ནས་ཡོང་སྲིད་ཀྱི་ར་གནོད་པ་བྱུང་བའི་དེ་འདྲ་ཕྱོགས་ནས་ཡོང་སྲིད་ཀྱི་རེད། གལ་སྲིད་ཁྱེད་རང་བཀའ་བློན་ཁྲི་པ་འདེམས་ཐོན་བྱུང་བ་ཡིན་ན་ཅིག་རྒྱ་གར་གཞུང་ལ་འབྲེལ་བ་བྱེད་སྟངས་ར་ཅིག་རྒྱ་གར་གཞུང་གི་རྒྱ་གར་ས་ཐོག་ན་ཡོད་པའི་བོད་པ་བཙན་བྱོལ་བའི་སྒྲིག་འཛུགས་སྲ་བརྟན་གཏོང་ཐབས་འདི་ལ་ཁྱེད་རང་གིས་ག་རེ་ག་རེ་ཅིག་གནང་དགོས་ཀྱི་རེད་བསམ་གྱི་འདུག་ད་གཙོ་བོ་བོད་མི་གི་སོ་སོ་གཞུང་བདག་པོ་རྒྱག་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་འདི་བདག་པོ་བརྒྱབ་པ་ཡིན་པ་ཡིན་ན་ཨ་ནི་རྒྱ་གར་ནས་ཐོག་ནས་ཡིན་པ་ཡིན་ནའི་ཡང་རྒྱབ་སྐྱོར་མུ་མཐུད་ནས་གནས་ཡ་ལ་ཨ་ནི་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད་བསམ་གྱི་འདུག་ད་རྒྱ་གར་གྱི་ཨ་ནི་བོད་གཞུང་བོད་མི་ལ་རྒྱབ་སྐྱོར་བྱེད་ཡ་དེ་གཙོ་བོ་ད་ནང་ཆོས་གཞི་བཞག་པའི་ཐོག་ནས་ལོ་རྒྱུས་གཞི་བཞག་པའི་ཐོག་ནས་འབྲེལ་བ་ཤུགས་ཆེན་པོ་ཡོད་ཙང་ཨ་ནི་གཙོ་བོ་གོང་ས་མཆོག་གི་ད་སྐུ་ལས་བསྐྱོན་བཞེས་ཐུགས་རྗེ་བཀའ་དྲིན་བརྟེན་ནས་ཆགས་ཡོང་གི་ཡོད་རེད་བསམ་གྱི་འདུག་འདི་མཉམ་དུ་ད་ག་རེ་བྱས་ཡོད་རེད་ཟེར་ན་ཡང་ཅེས་གསུངས་པ་ནང་བཞིན་རེད། ཆབ་སྲིད་ཀྱི་འགྱུར་ལྡོག་འགྲོ་སྲིད་ཀྱི་རེད། ཡང་དེ་དུས་སྐབས་ལ་ཨ་ནི་ཡང་ད་ལྟ་རང་ནས་གྲ་སྒྲིག་བྱས་ཆེད་དུ་ཁྲིམས་མཐུན་ཐོག་ནས་ཨ་ནི་ཅིག་གོ་དེབ་སྐྱེལ་བྱེད་ཡ་འདི་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ཨ་ནི་ཅིག་བོད་གཞུང་ནང་སྡེ་ཚན་ལྷན་ཁང་ཁག་ད་ག་ནང་བཞིན་ཅིག་མཉམ་འབྲེལ་གཙོས་པའི་ཨ་ནི་ཚོགས་པ་ཁག་ཚོང་པ་གི་ཚོགས་པ་གཙོས་པའི་སུད་ཚོང་གི་ཚོགས་པ་གཙོས་པའི་འདི་ལྟ་བུ་འདི་གའི་མང་པོ་ཅིག་དེབ་སྐྱེལ་བྱས་བཞག་ཡོད་ན། ད་ག་ནང་བཞིན་ཕྱག་ལས་གནང་སྟངས་ཐོག་ཡིན་པ་ནི་ཁྲིམས་མཐུན་ཐོག་ནས་གནང་བ་ཡིན་པ་ཡིན་ན། རྒྱ་གར་དེ་དམངས་གཙོ་ཡིན་དུས་སྐབས་ལ་ཆབ་སྲིད་ནས་ཁྲ་ལ་ཕྲན་བུའི་འགྱུར་ལྡོག་ཕྱིན་པ་ཡིན་ན་ཡང་ཁྲིམས་ཁང་ལ་ཁ་མཆུ་གཏུགས་པ་ཡིན་པ་ཡིན་ན་ཨ་ནི་ཅིག་རྒྱ་གར་ནང་ལ་ཅིག་རྒྱ་གར་གྱི་གཞུང་ལ་ཁ་མཆུ་གཏུགས་བྱས་སྒེར་ཚོགས་པ་ཨ་ནི་ཁེ་ཐོབ་མཁན་མང་པོ་ཞེ་དྲག་ཡོད་རེད། འདི་སོང་ཙང་འདི་ག་ཟེར་དགོས་རེད། བོད་གཞུང་གཏན་འཇགས་གནས་ཡ་ལ་ཕན་གྱི་རེད་བསམ། ད་ག་ནང་བཞིན་ད་ཅིག་རྒྱ་གར་གྱི་སྲིད་དོན་པ། རྒྱ་གར་གྱི་གསར་འགོད་པ། རྒྱ་གར་གྱི་མཁས་དབང་། རྒྱ་གར་གྱི་ཚོང་པ། རྒྱ་གར་གྱི་ཡུལ་མི་ཁག་ལ་འབྲེལ་བ་བྱེད་ཡ་གལ་ཆེན་པོ་ཞེ་དྲག་རེད་བསམ། ཨ་ནི་གཙོ་ཆེ་ཤོས་གཅིག་ད་ཉེན་ཁ་གཅིག་ག་པར་ཡོད་རེད་ཟེར་ན། གཞིས་ཆགས་ཁག་བོད་པ་ཡོད་ས་གི་སོ་སོ་རང་གི་ཡུལ་མི་འདི་གའི་མཉམ་དུ་འབྲེལ་ལམ་འདི་གང་བཟང་བཟང་གང་ཡག་པོ་བྱེད་ཐུབ་པ་ཡིན་པ་ཡིན་ན་ཅིག་ག་ཟེར་དགོས་རེད། རྙོག་དྲ་གང་ཉུང་ཉུང་བྱས་པ་ཡིན་པ་ཡིན་ན། རིམ་པས་རིམ་པས་རིམ་པས་ཨ་ནི་ང་ཚོ་ཕུགས་བརྟན་པོ་ཆགས་ཡ་གི་ཨ་ནི་ད་ལྟ་ཡོད་བཞག་པ་འདི་ཕུགས་བརྟན་པོ་རུ་འགྲོ་ཡ་གི་ཨ་ནི་རེ་བ་ཡོད་རེད་ཟེར་ནས་ཞུ་ཡ་ཡིན་ལགས་འོང་། རེད། ད་ཅིག་གཙོ་བོ་ད་ཅིག་བོད་པ་ཚོ་ཅིག་སོ་སོ་གནས་སའི་ས་གནས་ཀྱི་ཅིག་རྒྱ་གར་ད་དེ་འདྲའི་མཐུན་ལམ་བྱེད་རྒྱུ་དེ་ད་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཟེར། ད་སྔ་མ་ནས་མང་པོ་ཅིག་གིས་གསུངས་དང་གསུང་གི་ཡོད་རེད་ལ། ད་དེ་དངོས་གནས་དངོས་ཡོད་གནས་ཚུལ་ཆགས་ཀྱི་ཡོད་རེད། ཡིན་ན་ད་ཅིག་བོད་པ་གཞིས་ཆགས་ཡོད་ས་རེད། དེ་འདྲ་མང་པོ་ཅིག་གི་ཅིག་ས་གནས་ཀྱི་ཡུལ་མི་རྒྱ་གར་དང་དེ་འདྲ་མ་མཐུན་པའི་དེ་འདྲ་སྐབས་འགར་ཅིག་ད་རླངས་འཁོར་དང་དེ་འདྲ་ནང་མི་འགྲོ་བའི་ཅིག་དེ་ཚོང་ལས་ཀྱི་ཐོག་ནས་ཅིག་ཡང་ངོ་རྒོལ་བྱེད་ཡ་སོགས་ར་དེ་འདྲ་ཁྲ་ལ་ཕྲན་བུ་ཡོང་གི་ཡོད་རེད། གཅིག་བཏང་ན་ད་འགྲོ་བ་མིའི་གི་སྤྱི་ཚོགས་ནང་ནས་དེ་མི་ཚང་མ་ལྷ་འགྲིག་པ་ནང་བཞིན་མི་འདུག་དེ་འདྲ་ཡོང་མདོག་ཁ་བོ་རེད། ད་ཡིན་ན་འདི་འདྲ་ས་ཆ་གཅིག་ནས་བྱུང་གཉིས་ནས་བྱུང་པ་ཡིན་ན་ད་དུང་བོད་པ་ཚོ་ཅིག་ལོ་མང་པོ་ཅིག་རྒྱ་གར་གནས་ཚང་གཡར་བྱས་བསྡད་དགོས་ན་དེ་ཡང་དཀའ་ངལ་ཆེན་པོ་ཅིག་འགྱུར་མི་སྲིད་པ་མ་རེད་བསམ་གི་འདུག་ད་ཁྱེད་རང་གིས་བལྟས་པ་ཡིན་ན་ཅིག་དཀའ་ངལ་འདི་ཚོ་བོད་པ་ཚོའི་ངོས་ནས་ག་འདྲ་བྱས་ནས་སེལ་ཐུབ་ཀྱི་རེད་བསམ་གི་འདུག་བོད་པ་ཚོའི་ངོས་ནས་སོ་སོ་འཛེམ་ཟོན་བྱེད་དགོས། སོ་སོ་གི་གཟབ་གཟབ་བྱེད་དགོས་ཡ་དེ་ག་རེ་ག་རེ་འདུག་བསམ་གི་འདུག་ད་ལྟ་དུས་རྟག་ཏུ་གོང་ས་མཆོག་གིས་ལམ་སྟོན་བཀའ་སློབ་གནང་ཡ་ནང་ལ་ཅིག་བཟང་སྤྱོད་ཅིག་ཡོད་རེད་བ། བཟང་སྤྱོད་འདི་གལ་ཆེན་པོ་ཞེ་དྲག་རེད། ཨ་ནི་ང་ཚོ་བོད་མི་རྒྱ་གར་ལ་ད་ལྟ་ཡིན་ནའི་སྐྱབས་བཅོལ་བ་ཡིན་པ། གཙོ་བོ་རྒྱ་གར་གཞུང་དང་མི་མང་བཀའ་དྲིན་ཆེན་པོ་ཡིན་པ་འདི་མ་བརྗེད་པའི་ཐོག་ནས་ཨ་ནི་ཅིག་རྒྱ་གར་ཡུལ་མི་འདུག་སྟེ་ཡོང་དུས་ཁག་ལ་ཏོག་ཙམ་སྐྱོ་བོ་ཡོད་པ་ཡིན་ན་ཡང་ཁོ་རང་ཚོ་ལ་གུས་ཞབས་རྣམ་པ་ཐོག་ནས་བཟང་སྤྱོད་ཀྱི་རྣམ་པ་ཐོག་ནས་དུས་རྒྱུན་དུ་ནས་འབྲེལ་བ་བྱས་གལ་ཆེན་པོ་ཞེ་དྲག་རེད་བསམ་འདུག་ཨ་ནི་ང་ཚོ་གི་གཞིས་ཆགས་ཁག་ནང་ལ་ཅིག་སྨན་ཁང་དང་དེ་འདྲའི་ནང་ལ་ཅིག་རྒྱ་གར་ཚོ་ཨ་ནི་ཅིག་སྨན་བཅོས་བྱེད་ཡ་དེ་འདྲའི་ད་ལྟ་ལས་འགུལ་སྤེལ་གྱི་ཡོད་རེད། འདི་ལྟ་བུ་ཡང་ཅིག་ ཞིང་ལས་ཁག་ནང་ལ་ཡིན་པ་ཡིན་ནའི་ཡང་སྟོན་ཐོག་བཟོ་འདྲ་པོ་འདི་འདྲའི་སོན་ལྟ་བུ་ཡང་རྒྱ་གར་ཡུལ་མི་ལ་གནང་ཡ་བཟོ་འདྲ་པོ་དང་། འདི་འདྲའི་ཅིག་ཆུང་ཙག་རེད་དེ། འདི་དང་འདི་ལྟ་བུ་གི་ཨ་ནི་མི་དང་མི་འབྲེལ་བ་ཐོག་ནས་བྱས་པ་ཡིན་པ་ཡིན་ན། ཨ་ནི་ས་གནས་ཀྱི་ཡུལ་མི་དང་ཨ་ནི་ས་གནས་ལ་ཡོད་བཞག་པའི་གི་བོད་མི་འབྲེལ་ལམ་འདི་ཨ་ནི་ཡག་པོ་བྱུང་བ་ཡིན་པ་ཡིན་ན། རྒྱ་ཆེ་ས་ནི་ཨ་ནི་རྒྱ་གར་གཞུང་དང་རྒྱ་གར་མི་མང་དང་ཨ་ནི་ཅིག་གི་རྒྱ་གར་གྱི་སྲིད་དོན་པ་དང་འདི་གས་ལ་ཅིག་གསར་འགྱུར་བཀོད་པ་དང་མཁས་དབང་དང་འདི་གས་ལ་ཅིག་གཞུང་རང་ཐོག་ནས་ཨ་ནི་ཅིག་འབྲེལ་བ་བྱས་བྱས་འབད་བརྩོན་བྱས་ཏེ་ཨ་ནི་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་ལགས་འོང་། ད་སྔ་མ་འདི་རྒྱ་གར་གྱི་སྲིད་བློན་ཨལ་ཐི་བི་ཧ་རི་ཝཱཇ་པ་ཡི་དེའི་སྐབས་དེ་ཁོ་རྒྱ་ནག་ག་ཕེབས་པའི་སྐབས་དེ་ཁོ་རང་གི་ཕྱི་སྲིད་བློན་ཆེན་ཡ་ཤི་ཝན་སིང་གིས་ག་རེ་གསུངས་པ་རེད་ཟེར་ན། Tibet no longer an issue between the Sino-India relations. ཁོ་རང་གིས་དེ་ཟེར། ད་བོད་དོན་དེ་རྒྱ་དཀར་ནག་གི་འབྲེལ་བའི་ནང་རྩ་བ་ནས་གནད་དོན་ཅིག་ཆགས་ཀྱི་མ་རེད་ཟེར་ཁོ་རང་གིས་གསར་འགོད་པ་དེ་གསུངས་པ་དེ་ངས་གསལ་བོ་དྲན་གྱི་འདུག་ད་ཁྱེད་རང་གིས་ཅིག་བལྟས་པ་ཡིན་ན་རྒྱ་གར་གྱི་སྲིད་དོན་པ་ཚོ་གིས་ཅིག་ཁ་ནས་གསར་འགོད་པ་དེ་འདྲ་ཟེར་གྱི་ཡོད་པ་ཡིན་ནའི། རྒྱ་དཀར་ནག་གི་འབྲེལ་བ་ཡིན་ན་རེད། རྒྱ་གར་ཁོ་རང་གི་ཅིག་དེ་ད་རྒྱལ་སྲུང་སྲིད་ཇུས་ཡིན་ན་རེད། བདེ་འཇགས་སྲུང་སྐྱོབ་ར་དེ་ཚོ། ཁྱེད་རང་གིས་དེ་ན་ཅིག་བོད་དོན་དེ་གནད་འགག་ག་འདྲ་འདྲ་ཅིག་ཡིན་གྱི་ཁོ་རང་ཚོ་གིས་བརྩི་གི་རེད་བསམ་གྱི་འདུག་ཅིག་རྒྱ་གར་གྱི་དངོས་གནས་ཅིག་བོད་དོན་དེ་གནད་འགག་ཅིག་བརྩི་གི་མེད་པ་བཟོ་འདྲ་ཅིག་དངོས་གནས་ཡིན་པ་ཡིན་ན། ཅིག་བོད་པ་ཚོ་དངོས་གནས་ཅིག་རྒྱ་གར་གཞུང་གིས་བོད་དོན་དེ་གནད་འགག་ཅིག་བརྩི་ཐུབ་པ་ཅིག་ག་རེ་ག་རེ་བྱེད་ཡ་ཡོད་རེད་བསམ་གྱི་འདུག་དེ་ད་ཇ་སི་ཝན་སིང་གིས་འདི་འདྲས་གསུངས་པ་ཡིན་ནའི་ཡང་། བོད་དོན་འདི་རྒྱ་གར་ལ་གལ་ཆེན་པོ་རེད། རྒྱ་གར་དང་རྒྱ་ནག་བར་དུ་གི་གནད་དོན་གལ་ཆེ་ཤོས་ཅིག་བོད་དོན་ཡིན་པ་གསལ་པོ་ཞེ་དྲག་རེད། དཔེར་ན་1954ལོ་ལ་པན་ཤིལ་གྱི་ཆིངས་ཡིག་ལ་གཞི་བཞག་པ་ཡིན་ནའི་ཡང་བོད་དོན་གཙོ་བོ་གཞི་བཞག་པའི་ཐོག་ནས་ཆིངས་ཡིག་དེ་བཞག་ཡོད་རེད། 93ལོ་ལ་ཨ་ནི་རྒྱ་གར་དང་རྒྱ་ནག་བར་དུ་གི་མོས་མཐུན་ཡིག་ཆ། 96གི་མོས་མཐུན་ཡིག་ཆ། ད་ངས་མ་བརྗེད་པ་ཡིན་ན་ཁྱེད་རང་བཱཇ་པཱི་ཕེབས་ཏེ་2000་ག་དུས་རེད། གསུམ་རེད། གཅིག་གཡས་གཡོན་གྱི་དུས་དེ་ཡིན་པ་ཡོད། དེ་དུས་སྐབས་ལ་ཡིན་པ་ཡིན་ནའི་ཁོ་རང་ཚོ་གི་ཡིག་ཆ་བཞག་རྒྱུ་ནང་ལོགས་ལ་གཙོ་བོ་བོད་དོན་རང་གཞི་བཞག་པའི་ཐོག་ནས་ཆགས་ཡོང་གི་ཡོད་རེད། ད་ལྟ་དམིགས་བསལ་རྒྱ་ནག་དང་རྒྱ་གར་བར་དུ་ལ་ས་མཚམས་ཀྱི་དཀའ་རྙོག་ཤུགས་ཆེན་པོ་ཞེ་དྲག་ཆགས་ཡོང་གི་ཡོད་རེད། ད་འདི་ནང་ད་ལྟ་རྒྱ་གར་གྱི་ས་ཞེ་པོ་ཟ་གི་འདུག་ཟེར་གི་ཡོད་རེད་དེ། ད་རྒྱ་གར་གྱི་ས་མཚམས་གཞི་བཞག་ཡ་དེ་མེག་མོ་ཧན་ལའིན་ཆགས་ཡོང་གི་ཡོད་རེད། མེག་མོ་ཧན་ལའིན་འདི་1914ལོ་ལ་སིམ་ལ་ལ་ཨ་ནི་རྒྱ་གར་དང་བོད་གཞུང་བར་དུ་ལ་བཞག་བཞག་པའི་ཆིངས་ཡིག་དེ་ཆགས་ཡོང་གི་ཡོད་རེད། ད་ས་མཚམས་འདི་མེག་མོ་ཧན་ལའིན་འདི་རྒྱ་གར་ལ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། ཁོ་རང་ཚོ་ལ་ཁེ་ཕན་ཅིག་ཡོད་རེད། འདི་གི་དཔང་རྟགས་དང་མ་སོང་ནས་འདི་བོད་གཞུང་དང་བོད་པ་ཆགས་ཡོང་གི་ཡོད་རེད། འདི་སོང་ཙང་ད་ད་ལྟ་ཨ་ནི་རྒྱ་ནག་དང་རྒྱ་གར་བར་དུ་ལ་ས་གི་ས་མཚམས་ཐོག་ནས་ཡིན་པ་ཡིན་ན་ས་པ་ཀི་སི་ཐན་ནས་བལ་ཡུལ་ནས་བྱས་བྱས་བང་ལ་དེཤ་བར་དུ་ད། ནོར་བུ་བསམ་འཕེལ་ལགས་ཐུགས་རྗེ་ཆེ། ད་ལྟ་བོད་དོན་འཐབ་རྩོད་ཀྱི་ལས་འགུལ་རྒྱུན་འཁྱོངས་དང་བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་སྲ་བརྟན། བོད་རྒྱའི་འབྲེལ་མོལ་དང་རྒྱལ་སྤྱིའི་ཐོག་ཏུ་བོད་དོན་རྒྱབ་སྐྱོར་གྱི་སྟོབས་ཤུགས་ཆེ་རུ་གཏོང་ཐབས་བཅས་ལ་བགྲོ་གླེང་བྱེད་རྒྱུ་དང་། ད་ཅི་གོང་དུ་ཞུས་པ་ལྟར་དེ་རིང་གི་བགྲོ་གླེང་ལས་རིམ་ལ་ཧར་ཝར་ཌི་སློབ་གྲྭ་ཆེན་མོའི་འབུམ་རམས་པ་དང་སྐབས་གསུམ་པའི་བཀའ་བློན་ཁྲི་པའི་འོས་མི་བློ་བཟང་སེང་གེ་ལགས་མཉམ་ཞུགས་བྱེད་ཀྱི་ཡོད། ད་བློ་བཟང་སེང་གེ་ལགས། ད་ཁྱེད་རང་སྐབས་གསུམ་པའི་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པའི་འོས་མི་དེ་ལངས་ཀྱི་ཡིན་ཟེར་ཁྱབ་བསྒྲགས་བྱས་ནས་སོང་བས་ད་ལྟ་བར་དུ་ད་ཟླ་བ་མང་པོ་ཅིག་གི་རིང་ལ་ད་ཁྱེད་རང་ཅིག་རྒྱ་གར་གཙོ་བོ་བྱས་དེ་ནས་བལ་ཡུལ། ད་བོད་པ་བཙན་བྱོལ་བོད་པ་གི་ཁ་ཐོར་སྤྱི་ཚོགས་བོད་པ་ག་བ་ཡོད་ན་ཁྱེད་རང་ས་ཆ་དེ་ཚོ་ཕྱིན་པའི་དངོས་སུ་ཕེབས་པས་ནས་ཁྱེད་རང་གི་ཅིག་ལངས་ཕྱོགས་དང་མ་འོངས་པའི་སྲིད་བྱུས་ད་ཁྱེད་རང་གི་དེ་ཚོ་གསལ་བཤད་དང་གཏམ་བཤད་མང་པོ་ཅིག་བྱས་སོང་། ཡིན་ན་ད་ད་ཐེངས་དེ་ད་རྣམ་པ་ཚོ་གཅིག་ག་རྦད་དེ་གཏམ་བཤད་ཅིག་ཕེབས་མ་ཐུབ་ས་དེ་བོད་ནང་ལོགས་རེད་ལ། བོད་པ་99%ལྷག་བོད་ནང་ལོགས་ཡོད་རེད། ད་དེ་རིང་བརྙན་འཕྲིན་གྱི་བཅར་འདྲི་འདི་བརྒྱུད་ནས་ཁྱེད་རང་གི་བོད་ནང་ལོགས་ཀྱི་མི་དེ་ཚོ་ཁྱེད་རང་ག་རེ་ག་རེ་གསུང་ཡ་ཡོད། ལགས་རེད། ད་ང་གཙོས་པའི་བཀའ་བློན་ཁྲི་པ་ད་ལྟ་དངོས་གཞི་ལ་ཡོད་པའི་ཁོང་རྣམ་པ་གཉིས་ཀ་ཐོག་ནས་ངས་ཚབ་བྱས་ནས་ཞུ་ཐུབ་ཀྱི་རེད་བསམ་འདུག་གཙོ་བོ་འདི་བོད་ནང་ལ་གཞིས་ལུས་མི་མང་གཙོ་བོ་གཞི་བཞག་པའི་ཐོག་ནས་ཨ་ནི་བཀའ་བློན་ཁྲི་པ་སུ་འཁོད་པ་ཡིན་ན་ཡང་དཀའ་ལས་རྒྱག་གི་རེད། ད་ག་ནང་བཞིན་ཁོ་རང་ཚོ་གི་རེ་བ་བྱས་པ་ནང་བཞིན་བསམ་དོན་འགྲུབ་ཡག་གི་འབད་བརྩོན་དང་ཨ་ནི་སྐུ་ལས་སྐྱོན་ཡ་འདི་བཀའ་བློན་ཁྲི་པ་ལ་འགན་ཡོད་རེད། ད་ག་ནང་བཞིན་གོང་ས་མཆོག་གི་དགོངས་པ་གཞིར་བཟུང་ཨ་ནི་ཕྱག་ལས་གནང་ཡ་འདི་བཀའ་བློན་ཁྲི་པ་འགན་ཡོད་རེད་ཞེས་བྱས། ཨ་ནི་ང་ཡིན་པ་ཡིན་ན་ཡང་བོད་ནང་གི་གཞིས་ལུས་མི་མང་ཚོ་གཙོ་བོ་གཞི་བཞག་པའི་ཐོག་ནས་དཀའ་ལས་རྒྱག་གི་ཡིན་ཞེས་བྱས་ཞུ་ཡ་ཡིན། ལགས་འོང་ལགས། ལགས་སོ། དེ་ནས་ད་ཅིག་ད་བོད་དོན་འཐབ་རྩོད་འདི་ད་དུང་ཡིན་ན་ར་ལོ་52སུ་ཕྱིན་ཚར་ལ་གཅིག་དང་ལ་ད་ལྟ་ཡིན་ན་ཅིག་ལོ་མང་པོ་ཅིག་འགོར་གི་རེད་བསམ་གི་འདུག་ཅིག་ད་ རྒྱལ་བ་རིན་པོ་ཆེ་ཁོ་སྐུ་འཚོ་བཞུགས་སྐབས་དེ་ཅིག་ཕུགས་རྒྱང་རིང་པོ་གི་དཔེ་དེ་ད་ཅིག་བོད་དོན་འཐབ་རྩོད་ཀྱི་ལས་འགུལ་འདི་ཅིག་ད་རྒྱུན་འཁྱོངས་ཐུབ་རྒྱུ་འདི་ལ་ཅིག་བཀའ་བློན་ཁྲི་པའི་ངོས་ནས་ཅིག་གྲ་སྒྲིག་ར་བྱེད་རྒྱུ་ད་ག་རེ་ག་རེ་འདུག་བསམ་གི་འདུག་ཁྱེད་རང་གི་གྲ་སྒྲིག་བྱེད་ཡ་འདུག་བསམ་གི་འདུག་མི་འདུག་བསམ་གི་འདུག་གལ་སྲིད་འདུག་བསམ་པ་དང་ཡང་ཅིག་ཁྱེད་རང་མ་འོངས་པ་ཅིག་བཀའ་བློན་ཁྲི་པ་འདེམས་ཐོན་བྱུང་བ་ཡིན་ན། ཁྱེད་རང་བཀའ་བློན་ཁྲི་པ་འདེམས་ཐོན་བྱུང་མ་ཐག་ཏུ་ཅིག་མ་འོངས་པ་བོད་དོན་འཐབ་རྩོད་འདི་རྒྱུན་འཁྱོངས་ཐུབ་ཡ་ལ་འཆར་གཞི་ར་མ་སོང་ན་ག་རེ་ག་རེ་ར་ཅིག་ལག་ལེན་བསྟར་དགོས་བསམ་བསམ་ཡོད། ལགས་རེད། ད་འདི་གཙོ་བོ་འདི་ཨ་ནི་ངས་དུས་རྟག་ཏུ་ཞུས་བསྡད་ཡོད། གཞི་རིམ་གྱི་ལྟ་གྲུབ་གསུམ་ཐོག་ནས་ངས་ལས་ཀ་བྱེད་ཀྱི་ཡིན། གཅིག་སྒྲིལ། གསར་གཏོད། རང་མགོ་རང་ཐོན། འདི་ཟེར་དུས་སྒང་ལ་གཅིག་སྒྲིལ་ཟེར་དུས་སྒང་ལ་ཆོལ་ཁ་དབྱེར་མེད། ཆོས་ལུགས་རིས་མེད། ཕོ་མོ་འདྲ་མཉམ། གསར་གཏོད་ཟེར་ཡོང་དུས་སྐབས་ལ་ད་དེང་དུས་ཀྱི་ཤེས་ཡོན་དང་ཨ་ནི་ཁྱད་ལས་པ་གི་ལག་ཤེས་ཐོག་ནས་ཅིག་ནུས་པ་ཐོན་པའི་གི་ལས་འགུལ་སྤེལ་ཡ་དང་། ཨ་ནི་མཐའ་མ་དེ་ལ་ཨ་ནི་ཅིག་རང་རྐང་པར་ལངས་ཐུབ་ཡ་ཅིག་ཡོད་རེད། གཞུང་ཡིན་པ་ཡིན་ནའི་སྒེར་ཡིན་པ་ཡིན་ནའི་ཚོགས་པ་འདི་གས་གྲུབ་པ་ཡིན་པ་ཡིན་ན། ཨ་ནི་ཅིག་ཕུགས་ཀྱི་དམིགས་ཡུལ་ག་ཚོད་རེད། བོད་ནང་རང་དབང་བསྐྱར་གསོ་བྱེད་ཡ་ལ་ཏན་ཏན་ཕན་གྱི་རེད་བསམ་གྱི་འདུག་འདི་གསུམ་གཞི་བཞག་པའི་ཐོག་ནས་ད་བཙན་བྱོལ་གཞུང་གཞི་རྟེན་ཡོང་ཡ། རྩ་དོན་རྩོད་ཡ་གི་སྒྲིག་འཛུགས་ཕུགས་བརྟན་པོ་ཡོང་ཡ། བོད་མི་མང་སྤྱི་ཡོངས་གཅིག་སྒྲིལ་ཡོང་ཡ། འདི་གས་བྱས་བྱས་ཨ་ནི་ཕྱག་ལས་གནང་བ་ཡིན་པ་ཡིན་ན། ཏན་ཏན་རང་ཨ་ནི་ཕུགས་བརྟན་པོ་ཡོང་ཡ། བོད་ནང་ལ་རང་དབང་བསྐྱར་གསོ་མ་བྱས་བར་དུ་སྐུ་ལས་སྐྱོན་ཡ་གི་ལམ་དང་མ་ཟུར་ནས་ཨ་ནི་གཞི་རྟེན་བརྟན་པོ་ཅིག་ཡོང་གི་རེད་བསམ་གྱི་འདུག་ལགས་འོང་། ད་ད་ལྟ་བར་དུ་ཅིག་ད་རྒྱལ་བ་རིན་པོ་ཆེ་བཙན་བྱོལ་ལ་ཕེབས་པའི་ད་ལྟ་བར་དུ་ཅིག་མཛད་པ་འཕྲིན་ལས་མང་པོ་ཅིག་བསྐྱངས་ཡོད་པ་དེ་ཡོད་རེད་དེ། དེའི་ནང་གི་ཧ་ཅང་གི་རླབས་ཆེན་གྱི་དཔེ་དེ་མཛད་པ་འཕྲིན་ལས་དེ་ག་རེ་བསྐྱངས་ཡོད་རེད་ཟེར་ན། ཅིག་ད་སྲིད་དོན་ཉམས་ཞིབ་པ་ཡིན་ན་རེད། ལོ་རྒྱུས་མཁས་པ་ཡིན་ན་ཁོང་རང་ཚོ་ད་ཁ་གཅིག་གྲགས་ཀྱིས་ག་རེ་གསུང་གི་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གིས་ད་བོད་ཕྱི་ལོགས་ལ་ཕེབས་ནས་སོང་བའི་མདོ་དབུས་ཁམས་གསུམ་གྱི་བོད་མི་རིགས་ཀྱི་བསམ་བློ་དེ་རྦད་དེ་གཅིག་གྱུར་བཏང་སོང་། ད་ལྟ་བོད་པ་ཚོ་ཅིག་སོ་སོའི་མི་རིགས་ཀྱི་འདུ་ཤེས་ཡོད་པ་དང་། ཅིག་སྐྱིད་ན་མཉམ་སྐྱིད་དང་སྡུག་ན་མཉམ་སྐྱིད་ཀྱི་འདི་འདྲ་འདུ་ཤེས་ཡོད་པ་འདི་བོད་བཙན་པོའི་རྒྱལ་ཁབ་འཐོར་ནས་སོང་སྟེ་ད་ལྟ་བར་དུ་བྱུང་མྱོང་ཡོད་མ་རེད་ཟེར། ད་ལོ་རྒྱུས་ཉམས་ཞིབ་པ་དང་སྲིད་དོན་ཉམས་ཞིབ་པ་གི་མང་པོ་ཅིག་དེ་འདྲ་ཟེར་གྱི་འདུག་ད་གལ་སྲིད་མ་འོངས་པ་ཁྱེད་རང་བཀའ་བློན་ཁྲི་པ་ཅིག་འདེམས་ཐོན་བྱུང་བ་སོགས་ར་ཅིག་ཡོང་པ་ཡིན་ན། ཅིག་བཙན་བྱོལ་བོད་གཞུང་དང་བཀའ་བློན་ཁྲི་པའི་ངོས་ནས་ཅིག་ད་བོད་པ་ཚོ་བསམ་བློ་གཅིག་གྱུར་འདི་ད་ལྟ་ཡོད་པའི་ཐོག་རྦད་དེ་ད་ལ་འདི་ལས་ལྷག་གི་རྦད་དེ་ཡར་རྒྱས་བཏང་ཡ་དེ་ལེགས་སྐྱེས་ར་མ་སོང་ན་ག་རེ་ག་རེ་ཅིག་འབུལ་རྒྱུ་ཡོད་ཀྱི་རེད་བསམ་གྱི་འདུག་ལགས་རེད། ཅེས་གསུངས་པ་ནང་བཞིན་རེད། གོང་ས་མཆོག་གིས་ལོ་ངོ་50་རིང་ག་ལ་ཨ་ནི་སྐུ་ལས་བསྐྱོན། ལམ་སྟོན་གནང་བ་གཞིར་བཟུང་། ཨ་ནི་ང་ཚོ་ཅིག་བོད་མི་ཚང་མ་གཅིག་སྒྲིལ་ཡོང་ཡ་འདི་གསལ་པོ་ཞེ་དྲག་རེད། བོད་མི་རིགས་ཀྱི་ངོ་བོ་གཙོ་བོ་གཞི་བཞག་པའི་ཐོག་ནས་ཚོར་བ་དེ་ཤུགས་ཆེན་པོ་ཞེ་དྲག་སླེབས་བསྡད་ཡོད་རེད། འདི་སོང་ཙང་འདི་ཕུགས་བརྟན་པོ་གནས་ཡ་གལ་ཆེན་པོ་ཞེ་དྲག་རེད། གང་ཟེར་ན། ཞི་བའི་ལམ་ཐོག་ནས་རྩ་དོན་རྩོད་མཁན་སྒང་ལ་ཞིབ་འཇུག་བྱེད་མཁན་སྤྱི་ཡོངས་ཀྱིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། གཅིག་སྒྲིལ་མེད་ན་ཚར་བ་རེད། གཅིག་སྒྲིལ་མེད་ན་རྩ་དོན་རྩོད་ཡ་གི་སྒྲིག་འཛུགས་འདི་གནས་ཐུབ་ཀྱི་མ་རེད། མ་གནས་པ་ཡིན་པ་ཡིན་ན་ཨ་ནི་རྩ་དོན་རྩོད་ག་འགྲོ་ཡོང་དུས་སྒང་ལ་འབུ་ལུས་ཡ་དང་ནུས་མེད་ཆགས་འགྲོ་གི་རེད་ཅེས་བཤད་བསྡད་ཀྱི་ཡོད་རེད། དེ་སོང་ཙང་ང་ཡིན་པ་ཡིན་ནའི་ཡང་ད་ད་ལྟ་ཆོལ་ཁ་གསུམ་དང་ཆོས་བརྒྱུད་ཁག་གི་ད་ལྟ་གཞི་རྩའི་སྔོན་མ་རྩོད་གཞི་ན་ཡར་རྒྱས་ཆེན་པོ་ཞེ་དྲག་འགྲོ་ཡོད་རེད་དེ། ད་འདི་གི་ཡང་སྔོན་མ་གི་ཞུས་དང་མ་སུ་ནས་ཏོག་ཙམ་ད་ལྟ་ཡོད་དང་ཡོད་བཞིན་པ་རེད། འདི་གའི་ཅིག་ག་ཚོད་རེད། ཡར་རྒྱས་བཏང་བྱས་མུ་མཐུད་ནས་རྡོག་རྩ་གཅིག་སྒྲིལ་ངོས་ནས་ཨ་ནི་བོད་མི་ཆོལ་ཁ་གསུམ་ཆོས་བརྒྱུད་ཁག་ཕོ་མོ་སྤྱི་ཡོངས་ཐོག་ནས་ཨ་ནི་ག་ཚོད་རེད། རྩ་དོན་རྩོད་ཡ་གི་ལས་འགུལ་སྤེལ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ལགས་འོང་། ད་བོད་དོན་དེ་ད་རྩ་དོན་དེ་བརྩད་ནས་ར་ལོ་མང་པོ་ཅིག་འགྲོ་གི་ཡོད་རེད། ད་བོད་པའི་འཐབ་རྩོད་དེ་ལ་ཅིག་འགྱུར་བ་མ་སོང་ན་ཅིག་ཡར་རྒྱས་འགྲོ་ཡ་དང་ཡང་ཅིག་འགག་འགྲོ་ཡ་དེ་འདྲ་གི་དཔེ་དེ་འཕེལ་རིམ་འདྲ་མ་སོང་ན་མང་པོ་ཅིག་བྱུང་ཡོད་རེད་བསམ་གྱི་འདུག་ད་གལ་སྲིད་ཅིག་མ་འོངས་པ་ལ་ད་ལྟ་ཅིག་རྒྱུན་འཁྱོངས་བྱེད་བཞིན་པའི་བོད་རྒྱའི་འབྲེལ་མོལ་འདི་འགག་པ་སོགས་ར་ཅིག་ཡིན་ན་ར་རེད། ཡང་ན་ཅིག་ད་ལྟ་བོད་རྒྱའི་འབྲེལ་མོལ་འདི་ད་ལྟའི་ལམ་ཐོག་འདི་མུ་མཐུད་ནས་ཅིག་རྒྱ་ནག་གྲོས་མོལ་བྱས་ནས་བོད་དོན་བདེན་མཐའ་སེལ་ཐབས་ཀྱི་ལམ་ཁ་འདི་རྒྱུན་འཁྱོངས་བྱས་ན་ཅིག་ཕན་ཐོགས་མི་འདུག་བསམ་བསམ་འདི་འདྲ་གི་མཚམས་དེ་ལ་སླེབས་མི་སྲིད་པ་ཅིག་མ་རེད་བསམ་གྱི་འདུག་གལ་སྲིད་དེ་འདྲ་འདྲ་ཅིག་སླེབས་རྒྱུ་འདི་སྔོན་ནས་བསམ་བློ་བཏང་ནས་ཅིག་བཀའ་བློན་ཁྲི་པའི་ངོས་ནས་ཡིན་ན་ར་རེད། ཅིག་བཙན་བྱོལ་བོད་གཞུང་གི་ངོས་ནས་ཡིན་ན་ར་ཅིག་ཉེན་ཁ་ད་ལྟ་ངས་གོང་དུ་བཤད་པ་འདི་ཉི་མ་གཅིག་འདི་འཕྲད་མདོག་ཁ་པོ་རེད། འདི་འཕྲད་པའི་ཉིན་མོ་དེ་ང་ཚོ་ལམ་ཁ་འདི་འདྲ་འདྲ་ཅིག་འགྲོ་དགོས་ཀྱི་འདུག་བསམ་གྱི་ཅིག་ལམ་ཁ་གསར་བ་ཅིག་སྔ་པོ་ནས་གྲ་སྒྲིག་དེ་ཁྱེད་རང་གི་ཐད་ན་དགོས་ཀྱི་འདུག་དགོས་ཀྱི་མི་འདུག་ད་ལྟ་ངས་དུས་རྟག་ཏུ་ཞུས་བསྡད་ཀྱི་ཡོད། ད་ལྟ་ཞི་མོལ་ཐོག་ནས་བཀའ་མོལ་གནང་ཡ་འདི་ད་ལྟ་རྩོད་གཞི་ལ་ཡིན་པ་ཡིན་ནའི་ཡང་ག་ཚོད་རེད། དངོས་སུ་བོད་དོན་འདི་ གི་གནད་དོན་འདི་ག་རེ་ཟེར་དགོས་རེད། སྒྲུབ་ཐུབ་ཡ་ཟེར་ནའི་རེད། གནད་དོན་འདི་ད་ག་རེ་ཟེར་དགོས་རེད། ད་ལྟ་ང་ཚོ་དངོས་སུ་མཐོང་ཡ་ཡོད་པ་འདི་བྱུང་ཡོད་མ་རེད། འདི་ཡོང་དུས་ངས་དུས་རྟག་ཏུ་ག་རེ་ཞུ་དགོས་ཡོད་ཟེར་ན། ཞི་བའི་ལམ་ཐོག་ནས་རྩ་དོན་རྩོད་མཁན་སྒྲིག་འཛུགས་ག་འདྲ་ཞིག་ཡིན་པ་ཡིན་ན་ཡང་རྒྱལ་སྤྱིའི་ཁོར་ཡུག་སྲུང་བྱས་བྱས་ཨ་ནི་སྐབས་དང་དུས་ལ་གོ་སྐབས་འཇུ་ཐུབ་ཡ་གལ་ཆེན་པོ་ཞིག་རེད། དེ་སོང་ཙང་རྒྱ་བོད་ཞི་མོལ་གཉིས་གལ་ཏེ་འགག་པའི་ཉིན་མོ་དེ་ལ་དེ་དུས་སྐབས་ལ་ཨ་ནི་སྐབས་དང་དུས་ག་རེ་ཤར་འདུག་རྒྱལ་སྤྱིའི་ཁོར་ཡུག་གནས་སྟངས་ག་རེ་རེད་འདུག་རྒྱ་ནག་གི་གནས་སྟངས་ག་རེ་རེད་འདུག་རྒྱ་གར་གྱི་གནས་སྟངས་ག་རེ་རེད་འདུག་ང་ཚོའི་གནས་སྟངས་ག་རེ་རེད་འདུག་སྤྱི་ཡོངས་རྟོགས་བྱས་འདི་སྒང་ལ་ཐག་གཅོད་བྱས་བྱས་ཨ་ནི་ག་རེ་ཟེར་དགོས་རེད། ཁ་ཡོད་ལག་ཡོད་གཞི་བཞག་པའི་ཐོག་ནས་ལས་འགུལ་སྤེལ་ནས་འགྲོ་ཡ་རེད་བསམ་གྱི་འདུག་འདི་དུས་སྐབས་ལ་གཅིག་སྤྱི་དམངས་ནང་ནས་བགྲོ་གླེང་ཡོང་གི་རེད། གྲོས་ཚོགས་ནང་ལ་བགྲོ་གླེང་ཡོང་གི་རེད། འདི་དུས་སྐབས་ལ་བཀའ་བློན་ཁྲི་པ་ཡིན་པ་ཡིན་ན་ཡང་ཁོ་རང་འདི་ན་བགྲོ་གླེང་ལ་འཛུལ་ཞུགས་བྱས་བྱས་ད་ལམ་གསར་པ་དེ་འདྲས་ཅིག་སྒང་ལ་འགྲོ་ན་ཡག་པོ་འདུག་བྱས་བྱས་ཏན་ཏན་རང་ཐག་གཅོད་དགོས་ཉིན་མོ་འདི་ཤར་བའི་སྐབས་ལ་འདི་ག་རེ་ཟེར་དགོས་རེད། བཀའ་བློན་ཁྲི་པ་ཡིན་པ་ཡིན་ནའི་ཐག་གཅོད་དགོས་རེད་བསམ་གྱི་འདུག་ལགས། ད་ལྟ་ཁྱེད་རང་གོང་དུ་གསུངས་པ་ནང་བཞིན་གྱི་ཅིག་ད་བོད་དོན་འཐབ་རྩོད་ཀྱི་འདི་རྒྱ་ནག་ར་འབྲེལ་བ་ཤུགས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་ལ། ཅིག་རྒྱ་ནག་གི་འགྱུར་བ་ར་ཅིག་ཤུགས་ཆེན་པོ་ཅིག་དཔེ་ད་རག་ལས་ཀྱི་རེད་ཟེར་ཁྱེད་རང་ད་ལྟ་གསུངས་སོང་། ཏན་ཏན་ཡིན་གྱི་རེད། ཡིན་ན་ཅིག་ད་རྒྱ་ནག་གི་འགྱུར་བ་འགྲོ་གི་ཡོད་པ་འདི་ད་ཅིག་བོད་པ་ཚོ་གི་ངོས་ལ་མཚོན་པ་ཡིན་ན་ཅིག་བཟང་ཕྱོགས་ཀྱི་འགྱུར་བ་ཅིག་ཡིན་ན་མིན་ན། རྒྱ་ནག་གི་ཇི་ཙམ་ཅིག་ཡར་རྒྱས་ཕྱིན་པ་དང་རྒྱ་ནག་ཇི་ཙམ་འགྱུར་བ་ཕྱིན་པ་དེ་ག་ནང་བཞིན་གྱི་ཅིག་བོད་པ་ཚོ་ངོ་བོ་གནས་ཐུབ་པ་ཅིག་ཏན་ཏན་ཅིག་ཉེན་ཁ་ཇེ་ཆེ་འགྲོ་ཏན་ཏན་ཡོད་རྒྱུ་རེད་བསམ་གི། གལ་སྲིད་ནི་ཉེན་ཁ་འདི་འདྲ་ཅིག་ཡོད་བཞིན་དུ་བོད་པ་ཚོ་ངོས་ནས་ཅིག་ཉེན་ཁ་དེ་ངོས་ཟིན་པའི་སྒོ་ནས་ཅིག་གོ་སྐབས་དམ་འཛིན་འདྲ་མ་སོང་ན་ཁྱེད་རང་གི་ངོས་ནས་ག་རེ་ག་རེ་བྱེད་ཡ་འདུག་བསམ་གི་འདུག་ད། ད་རྒྱ་ནག་ལ་འགྱུར་ལྡོག་ཆེན་པོ་ཞིག་འགྲོ་གི་ཡོད་རེད། དཔེར་ན་རྒྱ་ནག་ནང་རྒྱལ་ཞེན་ཆེན་པོ་ཞེ་དྲག་ལངས་ཡོང་གི་ཡོད་རེད། ཧན་མི་རིགས་ཀྱི་ཞེན་ཁོག་ཤུགས་ཆེན་པོ་ཡོད་པའི་ཐོག་ནས་བོད་པ་ལ་ད་ལྟ་བར་དུ་མི་སེར་སྤེལ་ཡུལ་ལམ་ལུགས་འོག་ལ་ཅིག་བརྙས་བཅོས་དང་དབྱེ་འབྱེད་བྱས་པ་དེ་གསལ་པོ་ཞེ་དྲག་རེད། འདི་སོང་ཙང་ད་རྒྱ་ནག་འདི་ཁ་ཕྱོགས་ཕྱོགས་ལ་འགྲོ་གི་ཡོད་མེད། འཛམ་གླིང་འདི་ནང་ལ་ད་དུས་རབས་21་པའི་ཁོ་ཚོའི་ཡིན་བྱས་བྱས་ཅིག་པར་སྐད་དང་མ་སུ་ནས་ལངས་ཡོང་གི་ཡོད་རེད། ཨ་ནི་ཨེ་ཤ་ཡ་ནང་ལ་ཡིན་པ་ཡིན་ན་ཡང་ཁོ་རང་ཚོ་མ་གཏོགས་སྟོབས་ཤུགས་ཆེ་བའི་རྒྱལ་ཁབ་མེད་མདོག་མདོག་བྱས་བྱས་རྒྱ་གར་གཙོས་པའི་ལུང་པ་གཞན་དག་ཁག་ལ་ཅིག་འབོར་ཤོད་དང་བཤད་དེ་འདྲས་བྱས་ཡོང་གི་ཡོད་རེད། དེ་འདྲས་བྱས་ཡོང་དུས་ཁ་ལུང་པ་མང་པོ་ཅིག་གིས་ད་བཀྲུང་བསྡད་བསྡད་ཡོད་རེད། བཀྲུང་བསྡད་ཡོང་དུས་སྐབས་ལ་ཨ་ནི་ཁོ་རང་ཚོ་གིས་ཡང་ག་རེ་ཟེར་དགོས་རེད། གདོང་ལེན་བྱེད་ཡ། ད་ག་ནང་བཞིན་ཅིག་ཆབ་སྲིད་ཐོག་ནས་འགྲན་བསྡུར་འདི་འདྲས་བྱས་པའི་སྐབས་ལ་ཡང་བོད་པ་ལ་ཏན་ཏན་རང་གོ་སྐབས་ཅིག་ཡོང་སྲིད་ཀྱི་རེད་བསམ་གྱི་འདུག་འདི་གོ་སྐབས་འཇུས་བྱས་འདི་དུས་སྐབས་ལ་ནི་ང་ཚོ་ལ་ག་རེ་ཟེར་དགོས་རེད། གོ་སྐབས་ག་རེ་ཤར་བ་ཡིན་ནའི་འདི་གོ་སྐབས་འཇུས་ཐུབ་ཡ་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་ལགས། ལགས་སོ། ཁྱེད་རང་ད་ཅིག་ད་བཙན་བྱོལ་སྤྱི་ཚོགས་ནས་འཚར་ལོངས་བྱུང་བའི་མི་གཅིག་ག་མཚོན་པ་ཡིན་ན་ཁྱེད་རང་ཅིག་རྒྱ་ནག་གི་ཤེས་ཡོན་ཅན་དང་དེ་འདྲ་མང་པོ་ཅིག་ག་འབྲེལ་བ་ཡོད་རེད་བསམ་གྱི་འདུག་གོ་གི་མི་འདུག་ད་གསལ་པོ་གོ་གི་འདུག་གས། ཧ་ལོ། ད་གསལ་པོ་གོ་གི་འདུག་གས། ད་གསལ་པོ་གོ་གི་འདུག་གས། གོ་གི་མི་འདུག་ལགས། བློ་བཟང་སེང་གེ་ལགས། ད་ཁྱེད་རང་ལ་མཚོན་པ་ཡིན་ན་བཙན་བྱོལ་སྤྱི་ཚོགས་ནང་ནས་འཚར་ལོངས་བྱུང་བའི་མི་གཅིག་ལ་མཚོན་པ་ཡིན་པ་ཡིན་ན་ཅིག་ད་རྒྱ་ནག་གི་ཤེས་ཡོན་ཅན་ཡིན་ན་ར་རེད། ཅིག་བོད་ནང་ལོགས་ནས་ཕེབས་མཁན་མི་ཡིན་ན་ར་རེད། ཁྱེད་རང་གང་ལ་གང་འཚམ་གྱི་ཅིག་ད་མི་མང་པོ་ཅིག་འབྲེལ་བ་ཡོད་རེད་བསམ་གྱི་འདུག་ཁྱེད་རང་གིས་བལྟས་པ་ཡིན་ན་ད་ལྟ་གོང་དུ་ཁྱེད་རང་གིས་ཅིག་ད་རྒྱལ་སྤྱི་གི་གནོན་ཤུགས་ཀྱི་འོག་ནས་རྒྱ་ནག་ཅིག་འགྱུར་བ་ཅིག་ཏན་ཏན་འགྲོ་གི་རེད་ལ། ང་ཚོ་བོད་པ་ཡིན་ན་ར་ཅིག་ད་གོ་སྐབས་ལེན་རྒྱུ་མང་པོ་ཅིག་ཡོད་རེད། ཁྱེད་རང་ད་ལྟ་དེ་གསུངས་སོང་། འོ་ན་ད་རྒྱ་ནག་ནང་ཁོངས་ནས་ཕྱི་ལོགས་ཀྱི་དཔེ་དེ་གནོན་ཤུགས་ར་ཕྱི་ལོགས་ཀྱི་རྒྱ་སྐྱེད་དེ་ལ་མ་བརྟེན་པའི་དེ་ནང་ལོགས་ཀྱི་ཨ་ནི་ཤུགས་རྐྱེན་ག་འདྲ་འདྲ་ཅིག་ཡོང་གི་རེད་བསམ་གྱི་འདུག་རྡོ་ཚེ་འདི་ལ་དྲི་བ་ཆ་ཚང་དེ་གོ་མ་སོང་། ད་ནང་ལོགས་ནས་གཞི་རྩའི་རྒྱ་ནག་དཔལ་འབྱོར་ཡར་རྒྱས་ཆེན་པོ་ཞེ་དྲག་འགྲོ་གི་ཡོད་རེད། དཔལ་འབྱོར་ཡར་རྒྱས་ཆེན་པོ་ཞེ་དྲག་འགྲོ་གི་ཡོད་རེད། ཡིན་ནའི་ད་ཕྱུག་པོ་དང་སྐྱོ་བོ་བར་དུ་གི་ཁྱད་པར། ཁོར་ཡུག་ཐོག་ནས་གནོད་སྐྱོན་ཆེན་པོ། དཔེར་ན་འཛམ་གླིང་ནང་ལ་ཅིག་གྲོང་ཁྱེར་རླུང་དང་མ་སོང་ནས་བཙོག་ཤོས་10་ཡོད་པ་ཡིན་པ་ཡིན་ན། ད་དེ་ནས་ལྔ་དྲུག་རྒྱ་ནག་ལ་རེད་ཟེར་གྱི་ཡོད་རེད། འཕྲོད་བསྟེན་ཐོག་ནས་ཡིན་པ་ཡིན་ན་ཡང་ཅིག་རྒྱ་ནག་ལ་དཔལ་འབྱོར་ཡར་རྒྱས་འགྲོ་བའི་གཞི་བཟུང་ཐོག་འཕྲོད་བསྟེན་ཐོག་ནས་ཡིན་ན་འགྱུར་ལྡོག་ཆེན་པོ་ཕྱིན་བྱས། ག་རེ་ཟེར་དགོས་རེད། གནོད་པའི་གི་ག་རེ་ཟེར་གནད་དོན་ཅིག་མང་པོ་ཅིག་བཤད་ཡོད་རེད། ད་ག་ནང་བཞིན་རྒྱ་ནག་ནང་ལོགས་ལ་ངོ་རྒོལ་བྱེད་མཁན་ལོ་རེ་རེ་ལ་ཁྲི་ལྔ་དྲུག་བདུན་ཅིག་དང་ཚོ་ངོ་རྒོལ་བྱེད་མཁན་འབུམ་ཁ་ཡོད་རེད་ཟེར་གྱི་ཡོད་རེད། དེ་སོང་ཙང་རྒྱ་ནག་ནང་ལོགས་ལ་གཞི་རྩའི་དཔལ་འབྱོར་ཡར་རྒྱས་འགྲོ་གི་ཡོད་རེད་དེ། ནང་ཁུལ་ནས་ཡིན་ན་ཡང་རྙོག་དྲ་མང་པོ་ཞེ་པོ་ཅིག་ཆགས་ཡོང་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད། དེ་སོང་ཙང་རྒྱལ་སྤྱིའི་གི་སྡིངས་ཆ་ལ་བལྟས་པ་ཡིན་ན་ཉེ་ཆར་ཨི་ཇིབ་ནང་ལ་འགྱུར་བ་འགྲོ་སྟངས། ད་ག་ནང་བཞིན་ཏུ་ནི་ཤི་ཡ་ལ། ཇོར་དན། ཁ་ཆེ་ལུང་པ་མང་པོ་གཅིག་ལ་གཅིག་བདུན་ཕྲག་གཅིག་གཉིས་ལ་གཞུང་བརྗེ་པོ་རྒྱག་ཡ་གི་དུས་ཡུན་འདི་འདྲས་ཤར་ཡོང་གི་རེད། ཨ་ནི་ཡང་མ་འོངས་པ་ལ་རྒྱ་ནག་ལ་ཡིན་པ་ཡིན་ནའི་ཡང་ག་འདྲས་ཅིག་ཤར་གི་ཡོད་མེད་གསལ་པོ་ཤེས་ཐུབ་ཀྱི་མ་རེད། ཡང་ད་ལྟ་ཁ་ཆེ་ལུང་པ་ནང་བཞིན་བྱས་བྱས་རྒྱ་ནག་ལ་ཡིན་པ་ཡིན་ནའི་མི་མང་གི་དམངས་གཙོ་རྩོད་བྱས། རང་དབང་རྩོད་བྱས། འགྲོ་བ་མིའི་ཐོབ་ཐང་རྩོད་བྱས། འདི་འདྲས་ཀྱི་སྒེར་ལངས་ཤུགས་ཆེན་པོ་ལངས་པ་ཡིན་པ་ཡིན་ན་ཏན་ཏན་རང་ཡང་བོད་པ་ལ་ཡིན་པ་ཡིན་ནའི་གོ་སྐབས་ཏན་ཏན་ལངས་སྲིད་པ་ཞིག་རེད་བསམ་གྱི་འདུག་ལགས་འོང་། ད་ལྟ་ད་ཅིག་ཁྱེད་རང་ལ་ད་རྒྱ་ནག་ནང་ཁོངས་ནས་ཕེབས་མཁན་གྱི་ད་ཤེས་ཡོན་ཅན་མང་པོ་ཅིག་དང་འབྲེལ་བ་ར་བཀའ་མོལ་གནང་ཡར་དེ་འདྲ་གོ་སྐབས་ཁྱེད་རང་མང་པོ་ཅིག་ཡོང་གི་ཡོད་རེད་བསམ་གྱི་འདུག་ཡིན་ན་ང་ཚོ་ད་1989་ལོ་གནམ་བདེ་སྒོ་མོ་ཆེ་གི་ཐང་གི་དཔེ་དེ་ད་རྒྱ་ནག་གི་མང་གཙོའི་ལས་འགུལ་དེ་དྲག་གནོན་བྱས་ཚར་བའི་རྗེས་ནས་རྒྱ་ནག་མི་མང་གི་བསམ་བློ་ནང་ཅིག་མང་གཙོ་དང་རང་དབང་གི་ར་ཅིག་ད་དེ་གི་དཔེ་དེ་བསམ་བློ་དེ་ཕར་ཡལ་ནས་དཔེ་དེ་རྩ་བ་ནས་དཔེ་དེ་ངོ་རྒོལ་མ་གཏོགས་བསམ་རྒྱུ་མེད་པའི་འདི་འདྲ་གི་མི་རིགས་རེད། མི་རིགས་དང་མི་རིགས་ཅིག་ཡང་འགྱུར་འདུག་བ། འདི་ལ་བལྟས་ཡོང་ན་ཅིག་ཁྱེད་རང་འབྲེལ་བ་ཡོད་མཁན་མེད་དེ་ཚོ་རྒྱ་ནག་ནང་ཁོངས་ནས་ཅིག་འགྱུར་བ་ཕྱིན། རྒྱ་ནག་ནང་ཁོངས་འགྱུར་བ་དེ་ལ་བརྟེན་ནས་ཅིག་བོད་དང་གྲངས་ཉུང་མི་རིགས་ཀྱི་གནས་སྟངས་དེ་ཚོ་ཡག་ག་འགྲོ་གི་རེད། དེ་འདྲ་བཀའ་མོལ་ག་རེ་ག་རེ་གནང་གི་འདུག་དེའི་སྐོར་ཁྱེད་རང་གི་རྒྱ་ནག་གི་ཤེས་ཡོན་ཅན་ཚོ་འབྲེལ་བ་བྱེད་ཡོང་དུས། ལགས་རེད། ད་རྡོ་རྗེ་ཚེ་བརྟན་ལགས། ངེད་ཀྱིས་རྒྱ་ནག་སྒང་ལ་ཨ་ནི་ཧར་ཝར་མཐོ་སློབ་ནང་ཚོགས་འདུ་ཁག་བདུན་བསྐོངས་ཡོད་རེད། ད་ག་ནང་བཞིན་གོང་ས་མཆོག་2003་དང་2009་ལ་ཆིབས་བསྒྱུར་གནང་བའི་སྐབས་ལ་ཨ་ནི་རྒྱ་ནག་མཁས་དབང་མཉམ་དུ་མཇལ་འཕྲད་བྱས་བྱས་བསམ་ཚུལ་བརྗེ་ལེན་གནང་བྱུང་བ་འདི་ཁྱེད་གསུངས་པ་ནང་བཞིན་བདེན་པ་རེད། ད་རྒྱ་ནག་མཁས་དབང་ནང་ལོགས་ལ་ཁོ་རང་ཚོ་ཁག་འགའ་ཤས་ཅིག་གིས་ད་དཔལ་འབྱོར་ཡར་རྒྱས་ཕྱིན་བྱས་ད་གཞི་རྟེན་བརྟན་པོ་ཡོད་རེད་ཟེར་བཤད་དགོས་ཡོད་རེད། ཡིན་ནའི་ད་ད་ལྟ་འགའ་ཤས་ཅིག་གིས་ད་དམངས་གཙོ་དང་རང་དབང་རྩོད་མཁན། འགྲོ་བ་མིའི་ཐོབ་ཐང་རྩོད་མཁན་མི་འབོར་ཕོན་ཆེན་པོ་ཞེ་དྲག་འགྲོ་གི་ཡོད་རེད་བྱས་བྱས་བཤད་མཁན་ཅིག་འདུག་འདི་ཡོང་དུས་སྐབས་ད་ག་ཕྱོགས་ཕྱོགས་ལ་འགྲོ་གི་ཡོད་མེད་དེ་གསལ་པོ་ཞེ་དྲག་བཤད་ཐུབ་ཡ་མི་འདུག་ད་ལྟ་འདུག་ཁ་ཆེ་རྒྱལ་ཁབ་མང་ཆེ་ལ་བལྟས་པ་ཡིན་པ་ཡིན་ན། གཙོ་བོ་དེ་ད་ལྟ་ངོ་རྒོལ་ཤུགས་ཆེན་པོ་བྱེད་ས་མང་ཆེ་དཔལ་འབྱོར་ཐོག་ནས་ཏོག་ཙམ་ཉམས་ཕྱིན་པ་དང་། མི་མང་ལ་ཅིག་དཔལ་འབྱོར་ཐོག་ནས་ཐོབ་ཐང་ཆ་ཚང་མ་རག་མཁན་འདི་གས་ལ་ངོ་རྒོལ་ཤུགས་ཆེན་པོ་བྱས་བྱས་གཞུང་བརྗེ་པོ་རྒྱག་ཡ་དང་། ད་དཔལ་འབྱོར་ཐོག་ནས་ཕྱུག་པོ་ཡོད་པའི་དཔེར་ན་སའུ་ཏི་ཨ་རེ་བི་ཡ་དང་ཀུ་ཝེ་ཏ་ལྟ་བུ་ལ་ད་རྡོ་སྣུམ་འབེལ་པོ་ཡོད་ཙང་། དཔལ་འབྱོར་དེ་ཤུགས་ཆེན་པོ་ཡོད་ཙང་ཨ་ནི་མི་མང་འདོད་པ་ཁེངས་པ་ལ་ཨ་ནི་ངོ་རྒོལ་བྱེད་མཁན་མི་འདུག་ཨ། རྒྱ་ནག་འདི་ད་ཕྱོགས་གཅིག་ནས་དཔལ་འབྱོར་ཡར་རྒྱས་འགྲོ་གི་ཡོད་རེད་དེ། ཡིན་ནའི་སའུ་ཏི་ཨ་རེ་བི་ཡ་དང་ཀུ་ཝེ་ཏ་ནང་བཞིན་རྡོ་སྣུམ་འབེལ་པོ་ཐོག་ནས་དཔལ་འབྱོར་འདི་འདྲ་འབེལ་པོ་མེད་པའི་གི་ལུང་པ་གསལ་པོ་ཞེ་དྲག་རེད། དེ་སོང་ད་ལྟ་ཨ་ནི་གཅིག་གི་ཕྱིའི་ཚོང་རྒྱབ་བྱས་དཔལ་འབྱོར་ཡར་རྒྱས་བཏང་བྱས་མི་མང་ལ་ཟ་ཡ་བཏུང་ཡ་གོན་ཡ་ཐོག་བཀབ་ཡ་ཅིག་ག་ལང་གང་འཚམ་གནང་ཡ་གི་འབད་བརྩོན་གནང་གི་ཡོད་རེད། ཡིན་ནའི་དཔལ་འབྱོར་ཉམས་པའི་སྐབས་ལ་ད་ཨི་ཇིབ་དང་ཏུ་ནི་ཤི་ཡ་ནང་བཞིན་ཆགས་ཀྱི་མ་རེད་ཟེར་ནས་བཤད་ཐུབ་ཡ་ཡོད་མ་རེད། རྒྱ་ནག་མཁས་པ་མང་པོ་ཅིག་གིས་ག་རེ་ཆགས་ཀྱི་ཡོད་མེད་བཤད་ཐུབ་ཡ་ཡོད་མ་རེད་ཟེར་བཤད་ཀྱི་འདུག་དེ་སོང་ཙང་ཁོང་ཚོ་དཔེ་ཅིག་འགའ་ཞིག་བཞག་དགོས་རེད་ཟེར་ན། རྒྱ་ནག་གི་དཔོན་པོ་དཔོན་ཁག་ཆེ་ཡ་གིས་ཁོ་རང་ཚོ་གི་སྤུ་གུ་ཕྱི་རྒྱལ་གྱི་སློབ་གྲྭ་བཏང་ཡ་དང་། མང་པོ་ཅིག་ཁོ་རང་ཚོ་བཟའ་ཟླ་ཨ་ནི་ཁ་ཚོ་ཕྱི་རྒྱལ་ལུང་པ་གི་མི་སེར་ཞུ་ཡ་དང་། ཨ་ནི་དངུལ་ཡིན་པ་ཡིན་ནའི་ཕྱི་རྒྱལ་གྱི་དངུལ་ཁང་ལ་བཅོལ་ཡ་ལྟ་བུ་གི་འདི་གས་ཀྱི་རྟགས་ག་རེ་སྟོན་གྱི་ཡོད་རེད་ཟེར་ན། འགོ་ཁྲིད་ཁོ་རང་ཚོ་ནང་ལོགས་ལ་ཡིན་པ་ཡིན་ནའི་ཡང་རྒྱ་ནག་རྒྱལ་ཁབ་ནང་ལོགས་ལ་དངོས་གནས་རང་ཡིད་ཆེས་བློས་འགེལ་ཞེ་དྲག་ཨ་ཡོད་ན་བསམ་བསམ་འདི་འདྲས་ཡོད་རེད་ཟེར་མཁན་གྱི་རྒྱ་ནག་མཁས་པ་ནང་ལོགས་ལ་ཡང་བཤད་མཁན་འདུག་འདི་སོང་ཙང་ད་གཉིས་ཀ་ཡོད་བཞག་པ་ཅིག་རེད་ཤག་འདི་སོང་ཙང་ཨ་ནི་གཅིག་བྱས་ན་རྒྱ་ནག་ནང་ལོགས་ལ་ཡང་མི་མང་ནང་ལོགས་ནས་ཏན་ཏན་རང་རང་དབང་མ་འདོད་མཁན་སུ་གང་ཡོད་མ་རེད། རྒྱ་ནག་ནང་ལོགས་སྡོད་མཁན་མང་པོ་ཅིག་ཡོད་ཡོང་དུས་སྐབས་ལ་རང་དབང་དགོས། ང་རང་ཚོ་རང་གི་འདེམས་བསྐོ་བྱས་བཞག་པའི་གཞུང་དགོས་ཀྱི་ཡོད་བྱས་བྱས་དུས་ཏན་ཏན་ཤར་སྲིད་ཀྱི་རེད་བསམ་གྱི་འདུག་ལགས་འོང་། ལགས་སོ། ད་དེ་ནས་ད་1959་ནས་ཅིག་བོད་པ་བཙན་བྱོལ་བ་བརྒྱ་ཆ་99་ལྷག་རྒྱ་གར་ར་གཞིས་ཆགས། རྒྱ་གར་ར་གནས་ཚང་ཡིན་ན་ད་ལྟ་ཡིན་ན་བསྡད་བསྡད་ཡོད་རེད་ལ། ཅིག་ཇི་སྲིད་བོད་དོན་བདེན་མཐའ་དེ་མ་གསལ་བར་དུ་ད་དུང་ཡིན་ན་ཅིག་བཏང་ན་ལོ་ཉུང་ཉུང་ཅིག་ནང་ནས་ད།